ཨོ། ཚ་གྲོང་གླིང་གི་ཚོགས་གཙོ་ར་ཚོགས་མི་ཚང་མ་འཚམས་འདྲི་ཡེད་གི་ཡོད། ད་དེ་དབང་ཁམས་ཕྲུག་ནས་མ་ར་ཞུ་རྒྱུ་ཡིན། ད་ཨ་ཕ་ཨ་ལོ་སྤུན་མཆེད་ཀྱི་རྣམ་ཐར་འདི་དབང་དུ་བཏང་ན། ད་དཀའ་ཆེན་དཀའ་ཆེན་གྱི་སྐོར་འདི་མ་ར་ཅིག་ཞུ་རྒྱུ་དབང་དུ་བཏང་། ད་འདི་ནས་དེ་དབང་བཤད་རྒྱུ་ཡིན་གྱི་ན། སོག་པོའི་དབང་ཟེར་ནས་སོག་པོའི་ཆང་དབང་ཟེར། སོག་པོའི་རྒྱལ་པོ་ར་ཟེར་གོ་གི། ད་ཟེར་གྱི་ན། རྒྱལ་པོ་དབང་སང་ཟེར་ནས་ཁྱོང་ནས་ཚ་ནི་གི་དུ་སི་ག་རྒྱལ་པོ་དབང་སང་ཟེར་གོ་ནོ་འདི་ར་ཨ་ཕ་ཨ་ལོ་བར་གི་འབྲེལ་བ་འདི་མོ་ཟིག་གི་སྐོར་ནས་མ་ར་ཅིག་ཞུ་རྒྱུ་ཡོད་ལ། ད་སྤྱིར་གི་སོག་པོའི་རྒྱལ་པོ་འདི་གདུང་རབས་གི་དབང་དུ་བཏང་ན་བཤད་ཚུལ་འདྲ་མིན་ཡོད་ན་ཐང་། ད་མི་ཤེས་ར། ཨ་ཕ་ཨ་ལོ་སང་གི་གདུང་རབས་28པ་ཀུན་དགའ་དཔལ་འབྱོར་ཟེར་ནས་ད་དེ་མོ་ཟིག་གསུང་འོག་གི། ད་འདི་ཁི་སང་འདི་ཐུགས་བརྟག་རྒྱུ་རེད་པ། ད་རང་གི་ས་བོ་ཟིག་ཤེས་གི་མེད། ད་དེ་ལོ་ཟིག་དཔེ་དེབ་ཟིག་གི་ལ་ཁ་ནས་དཔོན་མོ་བཀྲ་ཤིས་ཚེ་རིང་། སྲས་མོ་བཀྲ་ཤིས་ཚེ་རིང་འདི་དཔོན་རབས་14པ་རེད་ཟེར་ནས་ནི་དེ་མོ་ཟིག་རིག་བཏང་ར། ད་འདི་ན་ཨ་ཕ་ཨ་ལོ་ཁོང་གི་ད་གདུང་རབས་28པ་ཀུན་དགའ་དཔལ་འབྱོར་ཟེར་ཡོད་གི། ད་ཀུན་དགའ་དཔལ་འབྱོར་ཟེར་ན་འདྲ་གི། ད་འདི་རྒྱལ་པོ་དབང་གི་མངའ་ཁོངས་འདི་དག་འདི་ད་འགྱུར་ལྡོག་མང་ང་བྱུང་ཡོད་ནི་རེད། རི་བྲག་ར་རྨ་ཆུ་གི་ལྷོ་རྒྱུད་གི་ད་མཚོ་སྔོན་གི་བཟོ་འདྲ་རྨ་ལྷོ་ས་ཁུལ། ད་དེ་རིང་ནང་གན་རྒྱ་རྨ་ལྷོ་སོག་རྫོང་འདི་དག་འདི་ཡིན་གྱི་ན་ད་ཁིར་ཚང་གི་མངའ་ཁོངས་གི་གཙོ་བོ་རེད། ད་དཔོན་ཚང་གི་གནས་གཞི་འདི་ཡིན་གྱི་ན། དེའི་སྐབས་ཡིན་གྱི་ན་བླ་བྲང་དགོན་པ་ན་ཡོད་ནི་རེད། བླ་བྲང་དགོན་པ་གི་ད་གླིང་སྟོད་དུ་ན་ད་སྐབས་ཡིན་གྱི་ན་ད་དཔོན་ཚང་ཟེར་ནས་བྱུང་ནི་རེད། དེ་ཡོད་ཚོད་དུ་དོག་དུ་ད་ཁིར་ཚང་གི་དཔོན་ཚང་གི་ད་ཕོ་བྲང་ལྟ་བུ་ད་གནས་གཞི་དུ་ན་ཡོད་ནི་རེད། དེ་ཡིན་གྱི་ན། སྤྱི་ལོ་1927པ་གི་སྔོན་ན། ད་བཟོ་གྱི་ན་ཨ་ཕ་ཨ་ལོ་སང་ར་མ་བུ་ཧྥང་གི་མ་ཆི་སང་འདི་དག་འདི་ད་སྟོབས་ཤུགས་འགྲན་རྒྱུ་ཡིན་ནས། ད་འདྲེ་རེ་འདྲེ་ཐོང་བའི་གོ་ནི་སྐབས་འདི་མོ་ཟིག་ད་སྐོར་ཟིག་ཨ་ཕ་ཨ་ལོ་གི་ཕྱོགས་འདི་སི་ར་ད་བླ་བྲང་སང་ཞུ་ནོ་ཡིན་ནས་ཆུང་ནི། ད་དངུལ་ར་ལྷ་སྡེ་ར་ཡིན་ནས་ཆུང་ནི། རྒྱ་མ་ཆི་སང་དབྱིན་ཇི་གོ་ནི་སྐབས་དཔུང་རོགས་ཡོང་བའི་ཆུང་ནི་ཡང་དེ་ཁེ་ནི། ད་ཨ་ཕ་ཨ་ལོ་རྒྱབ་སྐྱོར་ཟེར་ན་འདྲ་གི། ད་ཉི་མ་བླ་བྲང་སང་རྒྱབ་སྐྱོར་ཟེར་ན་འདྲ་གི། འདི་མོ་གི་ཕྱོགས་ཁག་ཟིག་ར་ཡོད་གོ་གི། དེའི་མི་ཚད་གི་ལ་ལ་ཟིག་ཡིན་གྱི་ན་ད་མ་ཆི་སང་གི་ཕྱོགས་ལྷུང་བའི་ཆུང་ནི། ཡང་དེ་མོ་གནས་ཚུལ་ཟིག་ར་ཡོད་གོ་གི། ད་སྐབས་དེ་དོག་དེ་སོག་པོ་མདའ་གཅིག་གི་མགོ་བ་ཆུང་ཆུང་ཟིག་ད་སོག་པོ་སྨན་ཁ་ཟེར་ནི་ཟིག་ཡོད་གོ་གི། སོག་པོ་འདི་མདའ་11ཟེར་ནི་དེ་མོ་ཟིག་ག་དེ་ནི་ད་མདའ་གཅིག་གི། མདའ་11བོ་ནོ་ག་ད་ཐང་ན་མདའ་11བོ་ནང་གི་མདའ་གཅིག་གི། ད་དཔོན་པོ་ཟིག་མགོ་བ་ཟིག་ཆུང་ཆུང་ཟིག་མྱིང་ང་ད་སོག་པོ་སྨན་ཁ་ཟེར་ནས། སྨན་ཁ་ཟེར་ན་ད་སོག་གི་ཚིག་རེད་ཟེར་ནས་དེ་མོ་ར་ཟེར་གོ་གི། ད་བཟོ་གྱི་ན་ཁ་ཁ་ཟེར་ནོ་གི་དོན་དེ་མོ་ཟིག་ཟེར་ནས་དེ་མོ་ཟིག་ས་ཤི་ཚིག་གི་ནི་ཡོད་གི། དེ་ལྟ་ན་ད་སོག་པོ་སྨན་ཁ་ད་དོག་འདི་ཡིན་གྱི་ན། ད་ཨ་ཕ་ཨ་ལོ་སང་ང་རོགས་རམ་མེད་ནས་ཆུང་ནི། ད་རྒྱབ་སྐྱོར་ཡིན་ནས། ད་འདི་དམག་འཁྲུག་ཞིག་ཡིན་སྐོར་ནི་ར། དེ་ནས་ད་ཕྱི་ར་བུད་སོང་ཟིག་ཟེར་ནས། ཕྱི་ར་སོག་པོ་ས་ཆ་དེ་སོང་། ད་མ་ར་བཟོ་གྱི་ན། རྒྱབ་སྐྱོར་གི་ཞིང་ཉི་མ་བླ་བྲང་སང་རྒྱབ་སྐྱོར་གི་ད་བླ་བྲང་གི་ས་གནས་འདི་ཡོང་ནི་རེད། ད་དང་མ་བཟོ་གྱི་ན། ད་ལྟ་ཞིག་བཟོ་འདི་མོ་བལྟས་ནས་འོ་ད་ཚོ་ཉི་མ་ཧ་ཅི་དྲུག་བདུན་འདི་མོ་གི་ཡོང་དགོས་པ། ད་སོག་པོ་ས་ཆ་ག་ནས་ཡོད་ལེ། ད་དེ་རིང་ནི་གན་གྱི་ན། ད་རྨ་ལྷོ་སོག་རྫོང་གི་ཁོར་ཡུག་ག་དོག་ག་ནས་ལས་ཞིང་ཉི་མ་བླ་བྲང་གི་ས་ཆ་འདི་འོང་ན་ཁི་ཚོ་ཚོང་རྒྱག་གི་འོང་ན་ད་ཉི་མ་ལྔ་དྲུག་དྲུག་བདུན། ད་ད་འགོར་གི་དབང་དུ་དེ་ངེས་གཏན་མེད་གི་དེ་མོ་ཡོང་དགོས་ནི་ཟིག་ཡིན་གོ་གི་མོ། དེ་ན་ད་སོག་པོ་སྨན་ཁ་ཅན་པོ་ག་དོག་ག་ཡོང་ངེ་ནི་བླ་བྲང་སང་ད་རྒྱབ་སྐྱོར་རོགས་རམ་ཡིན། དེ་ནས་ཕྱི་ར་ཡ་ར་སོག་པོ་སོང་ནོ་རྫ་ནས་སོག་པོ་མདའ་ཆེན་འདི་དོག་འདི་ད་མ་ཆི་གི་ཕྱོགས་ལ་ལྷུང་ཡིན་ཆེ་བོ་ནི། ད་ཞིག་ད་མ་བུ་ཧྥང་སང་གི་ཁ་རྒྱུག་བཏང་ནོ་ཟེར་གྱི་རེད་པ། དེར་ཀ་ཡིན་གྱི་ན་ད་གཏམ་སྙན་མོ་གང་འཚམ་རེ་བཤད་ནི་རི་མོ་ར། ད་བཟོ་གྱི་ན་བླ་བྲང་སང་རྒྱལ་ཁ་ཐོབ་སོང་ནོ། མ་ཆི་སང་ཕམ་སོང་ནོ་ཅན་པོ་ཨེབ་ཁ་ནི་འགྲོ་དེ་མོ་ཡིན་ནི་ཅི་བོ་ནི། ད་ཁི་ཚོའི་རང་རིགས་ཀྱི་སེམས་ན་གཏམ་སྙན་ཡིན་གྱི་རེད་མོ། གཏམ་སྙན་མོ་གང་འཚམ་རེ་ད་ཡར་སོང་བ་ནི་ཅིག་གཏམ་བཟང་ལྟ་བུ་རེ་བཤད་ནི་རེད་མོ་ར། དཔོན་ཚང་གི་དུ་འཛིན་ནི་བཏང་ངེ་བཞག་བཏང་ངེ་ཟིན། ད་བླ་བྲང་དཔོན་ཚང་སང་གི་ཡིན་གྱི་ན་ སོ་ཁོ་སྨན་ཁ་དེ་འཛིན་གི་ཞིག་འཛིན་བཟུང་ཡིན་ནི་ངག་གི་བཞག་བཏང་ཡིན་ནི། འཛིན་ཆེ་ཡི་དུས་ཐ་ཚོ། ད་འཛིན་མ་ཐུག་ཟིག་འཛིན་ཆེ་ཡི་ཟིག་ར་འཛིན་མ་ཐུག་ག་ཆུང་ནི། ད་བཟུང་གྱི་ན། ཡི་གཞན་པ་ར་ཀ་ད་ལྐོག་སུ་བྲོས་སོང་ནི་རྒྱུ་མཚན་དེ་མོ་ཟིག་རེད་ཟེར་ནས། ད་སོག་པོའི་ནང་དུ་ནས་འདུག་མ་ཐུག་ག་ནི་ད་ཡར་མར་ཙིག་ཟིག་ཅིག་བྲོས་བྱོལ་ལ་འགྱོ་དགོས་ནོ་གི་གནས་ཚུལ་དེ་མོ་ཟིག་བྱུང་བཏང་ཟིག་དུས་དེ་ནས་བཟུང་སྟེ་ད་དཔོན་ཚང་ར། ད་སོ་ཁོ་སྨན་ཁ་འདིའི་བར་འགལ་བ་ད་ཐོལ་སྤྲུལ་དུ་ལངས་བཏང་ནས་དེ་མོ་གནས་ཚུལ་ཟིག་རེད། སྤྱི་ལོ་1934བ་རེད་གོ། དེའི་བཟུང་གྱི་ན་ཤིང་ཕོ་ཁྱི་གི་ལོ་འདིའི་ཧོར་ཟླ་དྲུག་པ་གི་ཚེས་18ཀྱི་ཉི་མ་ཟིག་བླ་བྲང་ཐུབ་བསྟན་ཕོ་བྲང་གི་ཡང་སྟེང་དུ་ན་ད་བཟུང་གྱི་ན་བླ་བྲང་དགོན་པའི་ད་ཀུན་མཁྱེན་རིན་པོ་ཆེ་གི་བླ་བྲང་རེད། ཐུབ་བསྟན་ཕོ་བྲང་གི་སྟེང་དུ་དོག་དུ་ན་གདུགས་རྒྱལ་མཚན་འདྲ་བ་དན་འདྲ་མཆོད་རྫས་ལ་སོགས་པ། རྫས་ལ་སོགས་པ་གི་བྱེ་བྲག་སྣ་ཚོགས་ཚོགས་པ་བཤམས། དེ་མི་ཚད་གི་བཀྲ་ཤིས་ཁྲ་གླིང་མ་བཟོ་འཐེན་ནས་ཆེན་པོ་ན། ད་ཕུན་སུམ་ཚོགས་པ་གི་ཕུ་ཏི་དང་བཅས་ཏེ་ད་ཚོམས་ཆེན་འདོད་དགུ་འཁྱིལ་བ་ཟེར་རྒྱུ་ཟིག་ཡོད་ནི་རེད། དེའི་ནང་དུ་ན་ད་ཀུན་མཁྱེན་ན་བཟོ་གྱི་ན་གོ་མིན་ཏང་ཀྲུང་དབྱང་སྲིད་གཞུང་གི་ཕྱི་ནང་གི་རྒྱལ་ཁབ་ཕན་བདེ་ནི་རྒྱལ་བསྟན་ནི་སྤེལ་མཛད་བཙུན་པ་འཇམ་དབྱངས་བཞད་པ་ཧ་ཏོག་ཏུ་ཟེར་ནས་ཆེན་པོ་ནི་དང་ཞེས་ད་བཀའ་ཤོག་ར་འདི། ཐིའི་ཐམ་ཀ་དུ་གནང་ནི་ཟིག་ཆེ་དང་ཞིག་མགོ་ནས་ཤི་དང་། དེ་དག་དེའི་བཟང་སྟོད་ཀྱི་གསེར་གྱི་ཐམ་ཀ་དེ་དག་དུ། ད་ཁུ་སང་གི་ཕྱི་ག་ཡར་འབུལ་བུ་ནོ་གི་གསོལ་སྟོན་ཟིག་ན་འདྲ་གི། ད་འདི་མཛད་སྒོ་ཟིག་ཆེན་པོ་ཟིག་སྤེལ་ལས་བསྡད་བཏང་ནི་སྐབས་དེ་དག་དེ་ད་སོ་ཁོ་སྨན་ཁ་འདི་དག་འདི། ད་ཀུན་མཁྱེན་རིན་པོ་ཆེ་ར་བླ་བྲང་གི་ཕྱོགས་དེ་ཆེད་ལས་བསྡད་ནོ་རེད་མོ། ད་བཟོ་གྱི་ན་དེ་ར་མཛད་སྒོ་དེ་ཞིག་གི་ཡོང་ཟིག་ཟེར་ནས་ཀུན་མཁྱེན་རིན་པོ་ཆེ་མཇལ། དེ་བཟོ་གྱི་ན་མཛད་སྒོ་དེ་དག་དེ་ཞིག་དེ་དེ་ནས་བསྡད་བཏང་བྱུང་ན། ད་ཞིག་ཨ་ཕ་ཨ་ལོ་གི་ད་དམག་དཔུང་གི་སི་ལིན་པུ་དེ་དག་དེ་ཡོང་བསྡད་ནས་བྱུང་ན། དེ་བཟོ་ནས་ར་བསྡད་ལས་ནི་ད་ཨ་ཕ་ཨ་ལོ་འབྲེལ་བ་ད་ཤིན་ཏུ་ཟབ་མོ་ཡོད་ནི་གནས་ཚུལ་དེ་མོ་ཟིག་རེད་ཟེར་ནས། འགྱོ་ཁ། ཕྱིར་ཁོ་རེ་ཡར་འགྱོ་བའི་ཐ་ཚོ། དཔོན་ཚང་གི་སྒོ་ཁ་བརྒྱུད་ལས་འགྱོ་བའི་ཐ་ཚོ། ད་ནང་འཁོར་ཟིག་གི་བསད་བཏང་ཟིག་ད་ནང་འཁོར་ཟིག་གི་སོ་ཁོ་སྨན་ཁ་དེ་བསད་བཏང་ཟིག་དེ་བསད་བཏང་ན་དགོན་པའི་གྲྭ་བ་རིགས་ཀ་ད་དེ་སྤོ་ལངས་བཏང་ནི། སོ་ཁོ་སྨན་ཁ་འདི་བླ་བྲང་དགོན་པ་སྲུང་སྐྱོབ་བྱེད་མཁན་རྒྱ་མ་ཆུ་སང་ང་ངོ་ཡ་ཡེད་མཁན་ཟིག་རེད་མོ། དེ་བཏང་ན་ད་དགོན་པ་བཀྲ་ཤིས་འཁྱིལ་བ་ཚང་གི་གྲྭ་མང་འདི་དག་འདི། ད་སྤོ་ལངས་ད་ལས་ཐུགས་རྒྱ་བཞེངས་ངེས་ཟེར་གྱི་རེད། ཀུན་མཁྱེན་རིན་པོ་ཆེ་ཆོ་ལོ་གནང་ངེ་ཆེན་མོ་ན་མངའ་གསོལ་ཡེད་གོ་ནོ་གི་མཆོད་རྟེན་དེ་ཡོང་ནོ་གི་འགྲོ་བ་རེད་པས་གཅིག་ན། གཉིས་ན་བླ་བྲང་དགོན་པ་སྲུང་སྐྱོབ་བྱེད་མཁན་གི་དཔའ་བོ་རེད། ཨོ་ད་འདི་མཚོན་ཆ་གི་བླ་མ་དྲངས་ནས་ཆེན་མོ་ན་འདི་ཤེས་ན་བསད་བཏང་ན། གདན་ས་ཆེན་པོ་བཀྲ་ཤིས་འཁྱིལ་བ་ཚང་ཡང་མྱིག་གི་ནང་མ་ཟག་ནི་རེད་ཟེར། གཉིས་ཀྱི་ཡིན་ནི་རེད་འདོད་ལས་ཆེན་མོ་ནི་ད་བཟོ་གྱི་ན། ད་གྲྭ་ཚང་རིན་པོ་ཆེ་གི་ཐུགས་མ་དགྱེས་ནོ་འདིའི་སྟེང་ནས་བཟོ་གྱི་ན། ད་ཐམས་ཅད་པོ་ད་ཁོང་ཁྲོ་ལངས་ད་ལས་ནི། ད་ཙིག་ཟིག་སང་སང་ལོང་ལོང་ཟིག་བཏང་ཟིག་ཟེར་ནས། དཔོན་ཚང་གི་མཐའ་སྐོར་རེ་ཡར་ནང་ད་བྲག་མགོན་པོ་ཡར་ཀ་ན་ཡོད་ནོ་ད་དེ་རྒྱལ་པོ་དབང་གི་དཔོན་ཚང་དེ་དག་དེའི་མཐའ་སྐོར་རེ་ད་ལས་ཆེན་མོ་ནི། རྒྱལ་པོ་དབང་ཀུན་དགའ་དཔལ་འབྱོར་ཟེར་གོ་ནོ་དེ་དག་འདི་གསོད་ཀྱི་ཡིན་ནོ་གི་གནས་ཚུལ་འདི་མོ་ཟིག་གི་ནས་བྱུང་ཟིག་ཟེར་ནས། དེ་ཡི་ཟིག་ར་ར་ཨ་ཕ་ཨ་ལོ་ཞིག་ནོ་སྟབས་ཀྱི་ད་བཟོ་གྱི་ན་ཁ་བརྡ་ཡེ་ནས་ཆེན་མོ་ནི་འདུམ་འགྲིག་ཡེ་ནས་ད་ནས་ཆེན་མོ་ནི་ད་སང་སང་ལོང་ལོང་གི་རྐྱེན་ཙིག་ཟིག་བྱུང་བཏང་ནོ་མ་གཏོགས་ཟེར་ནས། དགོན་པ་ར་དཔོན་ཚང་གི་བར་ར་རིམ་གྱིས་འགལ་བ་བྱུང་ནོ་འདི་དག་འདི་ཕན་ཚུན་འགྲོ་འོང་གི་ནས་ཆད་ལས་ནི་གནས་ཚུལ་ཙིག་ཟིག་ཚབས་ཆེན་གི། ཚབས་ཆེན་གྱི་དབང་ཅིར་འགྱུར་ཅིར་ཟིག་མོ་ར་དེ་ཡིན་ན་ར་ཀུན་དགའ་དཔལ་འབྱོར་གྱི་སེམས་མ་བླ་བྲང་འདི་དག་འདི་ནས་འདུག་མི་ཐུབ་ནོ་ཤེས་ནས་བྱུང་ན་ཧ་ར་རེབ་གོང་གི་ཕྱོགས་དེ་བྲོས་སོང་ཟིག་ཟེར། སྐབས་དེ་དག་དེ་མ་པུ་ཧྥང་གི་འདོད་ཐོག་བབས་བཏང་ནི། ད་འགལ་བ་ཡོད་ན་ད་ཆབ་སྲིད་པ་ཟིག་ན་འགལ་བ་དེ་བེད་སྤྱོད་བྱེད་རྒྱུ་དེ་ད་དེ་ཆབ་སྲིད་པ་རིགས་ཀྱི་བཟོ་གྱི་ན་ད་འགྲོ་ལུགས་དོགས་སུ་དགོས་ནས་ན་ད་ཁི་ཚོ་བྱེད་ཐུབ་ཟིག་རེད་ལ། འགལ་བ་ཟིག་ཡོད་ན་འགལ་བ་དེ་དག་དེ་ད་བེད་སྤྱོད་གཏོང་རྒྱུ་གི་དེ་གོ་སྐབས་དེ་རྙེད་བཏང་ནས་དེའི་སྟབས་ཀྱིས་ད་བཟོ་གྱི་ན་ཐབས་སྣ་ཚོགས་བརྟེན་ནས་ད་ལས་ད་འཇབ་རྒོལ་གྱི་དམག་རིགས་ཟི་ལིང་གི་ཆོ་ལོ་ཟིག་གི་ནས་གནང་བཏང་ཟིག་ཟེར་ནས་རྒྱལ་པོ་དབང་ཀུན་དགའ་དཔལ་འབྱོར་ར། ད་བཟོ་གྱི་ན་ད་གདོང་མཆོང་ལ་སོགས་པ་གི་འདི་མོ་གི་ཟི་ལིང་ཟིག་མ་རེད་དྲ། འཇབ་རྒོལ་གི་ དམག་རི་ཟིག་གི་སྲིད་བློན་གི་ད་གོ་ས་ནི་འདྲ་དེ་མོ་ཟིག་གི་ནས་ཕྱི་ནས་བཞག་བཏང་བྱུང་ནི། མེ་མདའ་ཟིག་ག་ད་མེ་མདའ་ཟིག་ན་ཡང་ཡི་གེ་བྲི་ལ་བོའུ་ཟིག་ག་200་ཙམ་ཟིག་གི་ནས། དེ་ཁེ་ནི་ད་འདི་གཉིས་ཀ་བར་འགལ་བ་ཛ་དྲག་འགྱོ་ཅི་ལ། ད་མེ་མདའ་བཟོ་བྱས་ནས་ཨ་ཏི་གི་འདང་ཆེ་གོ་ཆ་གོ་ནོ་ཀ་དོག་ག་ད་མ་བུ་ཕུང་གི་འགལ་བ་འདི་ཇེ་ཆེ་གཏོང་རྒྱུའི་ཆེད་དུ། དེ་དང་ན་ཨ་ཕ་ཨ་ལོ་སང་གྱིས་ན། སྤྱི་གི་མི་རིགས་གང་དང་གང་ཡིན་ན་འདྲ་གི། དགྲ་གཉེན་གང་དང་གང་ཡིན་ན་འདྲ་གི། ཁིར་སང་གི་བཟོ་གྱི་ན་ད་དཀྱུས་གཅིག་ཏུ་ད་བཏང་སྙོམས་གི་རྣམ་པ་འདི་མོ་གི་མཛད་པ་ཡིན་ནོ་སྟབས་གི། ད་མི་རིགས་བཟོ་གྱི་ན་ཁ་ཆེ་ལ་སོགས་པ་ལ་ཡང་མཐུན་སྒྲིལ་དྲ། ད་ཁོང་སང་གི་མངའ་འོག་ནས་སྲུང་སྐྱོབ་བྱེད་ནི་ཟིག་ཡིན་ནི་མི་ཚད། ད་སོག་པོའི་ཆང་བ་འདི་དག་འདི་བཟོ་གྱི་ན་དང་མ་དགོན་པ་བཀྲ་ཤིས་འཁྱིལ་བ་སང་འདི་ལྡེབས་རིས་གི་ད་རྩ་བའི་སྦྱིན་བདག་ཡིན་ནོ། ད་འདི་འདེབས་རྒྱུ་གི་བ་གི་སྦྱིན་བདག་གི་ཐོག་མ་ཟེར་ན་འདྲ་གི། སྦྱིན་བདག་གི་རྩ་བ་ཟེར་ན་འདྲ་གི། སྦྱིན་བདག་གི་དྲིན་ཆེན་ཟེར་ན་འདྲ་གི། འདི་མོ་ཡིན་ནོ་སྟབས་གི་ད་རེས་བར་འགལ་བ་ཙིག་གེ་ཟིག་བྱུང་བཏང་ན་ར། ཨ་ཕ་ཨ་ལོ་སང་གི་འདི་བཟོ་གྱི་ན་ཐུགས་བཏང་སྙོམས་གི་ངང་ནས་ད་འགྲིག་མཐུན་ཡོང་གི་འཇུག་རྒྱུ་འདི་བ་གི་བཤད་མ་དགོས་པ་རེད། ཁི་སང་གི་མཛད་པ་སྤྱི་གི་དེ་མོ་ཟིག་རེད་མོ། དེ་མོ་ཟིག་ཡིན་ནོ་སྟབས་གི་ད་བཟོ་གྱི་ན། ད་ཞི་མཐུན་གི་སྒོ་ནས་ཟེར་ནས། ད་འདུམ་འགྲིག་གི་རིམ་པ་འདི་དག་འདི་རྒྱུད་ལས་ད་ལས་ཁྱེད་བོ་ནི་མཐུན་སྒྲིལ་དྲ་མཐུན་སྒྲིལ་བཟུང་། དེ་ནས་ཁྱེད་བོ་རིམ་གྱིས་བཟོ་གྱི་ན་ཇེ་ཧྲ་སོང་ནས་མི་ཚད། དེ་ནས་ཀུན་དགའ་དཔལ་འབྱོར་ད་ཕྱིར་ར་བླ་བྲང་ང་ཡོང་ངེ་ད་ལས་ཁྱེད་བོ་ནི། ད་རེ་ཞིག་བླ་བྲང་དཔོན་ཚང་དེ་ནས་འདི་གི་བཞུགས་ཡིན་ན། དེ་མོ་གི་གནས་ཚུལ་གི་ཅི་རེད། ཡང་གནས་ཚུལ་འདི་དག་འདི་ཅིག་ཞི་འཇགས་གི་ངང་ནས་བསྡད་ཅིག་ཟེར་ནས། དེ་ནས་ད་སྤྱི་ལོ་1940་ཐམ་པ་བར། 40་བ་དེ་མོ་ཟིག་ད་རབ་བྱུང་16་པ་གི་ལྕགས་ཕོ་འབྲུག་གི་ལོ་གི་བོད་ཟླ་6་པ་གི་ཚེས་3་། དེ་མོ་ཟིག་གི་ཉི་མ་འདི་དག་འདི་ད་ཀུན་མཁྱེན་རིན་པོ་ཆེ་ལྷ་ལྡན། ད་ལྷ་ས་ནས་དཔེ་ཆ་ར་འདི་གཟིགས་ནས་བྱུང་ནི། ད་ལྷ་ལྡན་གི་ཡིན་ནི་མཛད་པ་མང་བོ་བསྐྱངས་ནས་བྱུང་ནི། ཕྱིར་འཁོར་ནི་གདན་ས་འདི་འབྱོར་དགོས་ནི་སྐབས་དེ་མོ་ཟིག་རེད་ཟེར་ནས། ད་ཀུན་མཁྱེན་རིན་པོ་ཆེ་སྐུ་ཕྲེང་ལྔ་པ་རེད་གོ། ཕྱིར་ར་འབྱོར་དགོས་ནི་སྐབས། དེའི་ཉི་མ་དེ་ཀུན་མཁྱེན་རིན་པོ་ཆེ་ད་ཕྱིར་འཁོར་རེ་གདན་ས་འབྱོར་ན། ད་བཟོ་རྒྱུ་ལྷ་དང་བཅས་པའི་འགྲོ་བ་ཐམས་ཅད་ཀྱི་སྐྱབས་མགོན། ད་བཟོ་རྒྱུ་ཉི་མ་ཤར་ཤར་ཡིན་ནས་ནི་ལྷ་ལྡན་བྱང་གི་མཛད་པ་འཕྲིན་ལས་ཐམས་ཅད་པོ་མཛད་ལས་ཕྱིར་ར་ཡིན་ན་སེམས་ཅན་དགའ་སྤྲོ་ཆེན་པོ་གྱུར་པས། ད་གདན་ས་ཆེན་པོ་དགོན་མ་ལག་སྒྲུབ་སྡེ་དང་བཅས་པ་འདི་ཐམས་ཅད་ཀྱི་བཟོ་རྒྱུ་ན་ད་སེམས་འཕྲེང་ར་ཟེར་རྒྱུ། ད་སྔ་ཕྱི་རིམ་པ་ཡིན་ནས་ཁྱེད་བོ་ནི་དགེ་འདུན་འདུས་པ་རྒྱ་མཚོ་ཁྲི་ཕྲག་གི་བཟོ་རྒྱུ་ན་སེར་སྦྲེང་དང་བཅས་ཏེ། ད་བླ་བྲང་ཐུབ་བསྟན་ཕོ་བྲང་འདི་དག་འདི་ཞབས་ཟུང་གསེར་གྱི་འཁོར་ལོ་དངོས་སུ་བཀོད་བཀོད་ནས་སྐབས་དེ་མོ་ཟིག་ཨོ། ད་ལྟ་མ་ལགས་སུ་གོ་ནར་པ། ད་ཀུན་དགའ་དཔལ་འབྱོར་ཟེར་ནས་ད་རྒྱལ་པོ་དབང་ཀུན་དགའ་དཔལ་འབྱོར་སང་གི་ཡིན་གྱི་ན། ད་དཔོན་ཚང་གི་རང་ཤག་དེ་ནས། ཁི་སང་གི་དཔོན་ཚང་གི་ནང་དུ་དོག་དེ་ནས་ད་ཆང་འཐུང་རྒྱུ་མང་སོང་ནི་ཟེར་གོ་གི། ད་གང་ལྟར་ཀྱང་དེ་ཕྱག་སོང་ནས་སྐུ་གྲོངས་སོང་ནས་ཉི་མ་དེ་མོ་ཟིག་བྱུང་བཏང་ཟིག་ཟེར། དེ་ཡིན་དང་ན་བླ་བྲང་གི་གླིང་དུ་དོག་འདི་ཕྱོགས་གཅིག་ནས་ཀུན་མཁྱེན་རིན་པོ་ཆེ་ད་བཟོ་རྒྱུ་ན་ཕྱིར་འཁོར་རེ་ཆུང་བ་གདན་ས་འབྱོར་ནོ་གི་ད་གསོལ་སྟོན་འདྲ་མཆོད་སྤྲིན་རྒྱ་ཆེན་པོ་རེད། ཕྱོགས་གཅིག་ནས་རྒྱལ་པོ་དབང་མྱ་ངན་ལས་འདས་སོང་ནོ་གི་བཟོ་རྒྱུ་ན་ཡང་འདས་མཆོད་གི་འགོ་འཛིན་དགོས་ནི་གནས་ཚུལ་འདི་མོ་ཟིག་གི་གྱུར་ནོ་སྟབས་གི་ད་ཉི་མ་གཅིག་ག་དགའ་སྐྱོ་གཉིས་ཟེར་ནས་བྱུང་ན་དགའ་རྒྱུ་ཟིག་ར་སྡུག་རྒྱུ་ཟིག་གཉིས་ཀ་བྱུང་ནོ་གི་གནས་ཚུལ་འདི་མོ་ཟིག་གི་ང་བ་སོང་ཟིག། དེ་ན་ད་ཀུན་དགའ་དཔལ་འབྱོར་འདི་དོག་འདི་ད་གྲོངས་སོང་ནོ་འདིའི་རྫ་ནས། ད་ཨ་ཕ་ཨ་ལོ་གི་བཙུན་མོ། ད་བཟོ་རྒྱུ་ན་ཨ་ཕ་ཨ་ལོ་གི་ད་ཁིར་གི་བཙུན་མོ། རྒྱལ་པོ་དབང་གི་བཙུན་མོ་ཀླུ་ཁོ། ཀླུ་ཁོ་ཟེར་ད་ཨ་མ་སང་ཟེར་གྱི་ཟིག་ནོ་དེ་དོག་དེ་ད་ཨ་མ་ཀླུ་ཁོ་དོག་ཡིན་དགོས་ནི་རེད། ད་དེའི་ད་རྒྱལ་པོ་དབང་གི་བྱ་བ་ཐམས་ཅད་པོ་ཨ་མ་ཀླུ་ཁོའི་ཉ་ཡ་བབས་བཏང་ཟིག་མོ། བབས་ནི་ར་རེད། ད་དབང་ཨ་མ་སང་ཟེར་གོ་ནོ་ཨ་མ་ཀླུ་ཁོ་གི་བསྐྱངས་ནི་ར་རེད། རྒྱལ་པོ་དབང་གི་གདན་ས་བསྐྱངས་ནི་ར་ཡང་དོན་གྱིས་ཟེར་སོང་ན་མནའ་མ་ཟིག་ཡིན་དགོས་ནི་ས་གོ། མནའ་མ་མ་གཏོགས་ད་བཟོ་རྒྱུ་ན་འདི་ད་དཔོན་མོ་རྒྱལ་མོ་ཨེ་བ་མ་རེད། ད་རྒྱལ་མོ་རང་གི་རྒྱལ་མོ་གི་མྱིང་བཏགས་ན་ཆོག་ནོ་མ་གཏོགས་གདུང་རྒྱུད་ཀྱི་དབང་དུ་བཏང་ན་ད་དེའི་སྲས་མོ་ཨ་མ་ཀླུ་ཁོ་གི་སྲས་མོ་ཟིག་ད་མྱིང་ང་བཀྲ་ཤིས་ཚེ་རིང་ཟེར་ནས་བྱུང་། ད་ཁྱེད་ཚང་མས་ཤེས་གསལ་ལྟར་དུ་ད་འདི་བཟོ་རྒྱུ་ན་སྐལ་བཟང་ཆོས་ཀྱི་དབང་ཕྱུག་བཟོ་ཟེར་རྒྱུ་ད་སྐད་ཆེན་པོ་གན་གི་ཨ་མ། ད་ཚང་མས་ཤེས་གསལ་ལྟར་དུ་ད་ཆུ་ད་སྐབས་ཀྱི་ད་དབང་དཔོན་མོ་དབང་མོ་བཟོ་ཆེན་པོ་གན་གི་ཨ་མ། ད་མཚན་ན་བཀྲ་ཤིས་ཚེ་རིང་ཟེར་ནས་ད་འདི་མ་བུ་གཉིས་ཀ་ལས་ར་ཁུ་ནས་ལས་སོང་ཟིག། དེ་ལྟ་ན་ད་སྲས་མོ་བཀྲ་ཤིས་ཚེ་རིང་འདིས་ཡབ་ཀྱི་དཔོན་ས་འདི་འཛིན་དགོས་བཏང་ནི་རེད། བཟུང་ན་ད་འདི་དོག་འདི་དཔོན་མོ་བཀྲ་ཤིས་ཚེ་རིང་འདི་ཨ་ཕ་ལོ་སོང་ལྟར་ན་དཔོན་རབས་29པ་ཡིན་ཟེར་ནས་དེ་ཟེར་གོ་གི། ད་དཔོན་རབས་ཟེར་ན་ར་ཆོག་ནི་རེད། འདི་ཚོ་རྒྱལ་རབས་ཟེར་ན་ར་ཆོག་ནི་རེད། ད་དེ་རྒྱལ་རབས་ཡིན་གྱི་ན་རྒྱལ་རབས་ཀྱི་དབང་དུ་བཏང་ན་རྒྱལ་རབས་29པ་རེད། དེ་ན་ད་དཔོན་མོ་བཀྲ་ཤིས་ཚེ་རིང་འདི་དོག་འདི་ཁྲི་ས་བསྐོས་ནས། དེ་ཡིན་ནི་མི་ཚད་ཟེར་ནས། ད་ཞིག་ག་བཟུང་གྱི་ན་ད་དཔོན་མོ་གི་མྱིང་དེའི་སྐབས་དེ་ད་བཟུང་ནོ་མ་གཏོགས་དོན་གྱིས་ད་ཀླུ་ཁོ་ཟེར་གོ་ནོ་ད་ཨ་མ་སང་། ད་མ་ཀླུ་ཁོ་འདི་དོག་འདིའི་དབང་གྱི་རེ་ནས་ཆེ་བོ་ནི་དབང་ཆ་ཆེན་པོ་བཟུང་བ་ནི་རྒྱལ་པོ་དབང་གི་ད་ཆོས་སྲིད་ཀྱི་བྱ་བ་འདི་དོག་འདི་བཟུང་རྒྱ་ཉམས་གི་མ་བྱུང་བ་ནི་ཨ་མ་སང་འདི་ངོ་མ་ཅན་གི་ཡ་མཚན་ཟིག་ཡིན་གི་ཡོད་གི་ཟེར་ནས། ད་དགོན་པ་བཀྲ་ཤིས་འཁྱིལ་བ་སང་ཡིན་གྱི་ན་ར་ཡང་ཅིག་མཐུན་སྒྲིལ་གཏིང་ཟབ་གི་ཡོང་ནི་མི་ཚད། ད་ཨ་ཕ་ཨ་ལོ་གི་བུ། ཧོང་ཝེ་ཡོན་ཟེར་ནས། ཨ་ཕ་ཨ་ལོ་ཁུར་སང་གི་སྐུ་སྲས་མཆོག་ད་མྱིང་ཨ་མགོན་ཟེར་ནི་རེད། ཅེ་བོད་སྐད་ཀྱི་ཨ་མགོན་ཨ་མགོན་ཟེར་གོ་ནོ། ཁུར་སང་གི་ཧོང་གི་སང་གི་རྒྱབ་མྱིང་གི་དབང་དུ་བཏང་ན། ད་ཞིག་ཧོང་ཝེ་ཡོན། ཧོང་ཝེ་ཡོན་འདི་དོག་འདི་ཡིན་གྱི་ན་ཡང་བཀྲ་ཤིས་ཚེ་རིང་གི་གཉིས་ཀ་བཀྲ་ཤིས་ཚེ་རིང་ར། ད་ཨ་མགོན་གཉིས་ཀ་ལོ་གི་ནས་ན་ཟླ་ཡིན་གོ་གི། དེའི་སྟབས་ཀྱིས་ད་བཟུང་གྱི་ན། དཔོན་ཚང་གི་ཁོ་གཉིས་ཀ་ཁྱིམ་ཐབ་འཛིན་འཇོག་གི། འདི་གཉིས་ཀ་བཟུང་གྱི་ན་བཟའ་ཚང་བྱ་འཇོག་ཟེར་གྱི་ར་ཁྱིམ་ཐབ་གི། འདི་ཕྱོགས་འདི་དོག་འདི་རེ་བ་བཏོན། རེ་བ་བཏོན་ནི་ཟིག་ར་ཨ་ཕ་ཨ་ལོ་ཁོང་གི་ར། དེ་འཐད་པ་ཡིན་ནི་ད་ལས་བྱུང་ནི། ད་རྒྱལ་པོ་དབང་གི་དཔོན་ཚང་ར་ཨ་ཕ་ཨ་ལོ་སང་ཁྱིམ་རྒྱུད་འདི་ལྟ་བུ་ཡིན་གྱི་ན། ད་ཟིག་ཡིན་ཟིག་ཉེ་རིང་གཉེན་སྡེབ་ཀྱི་བཀྲ་ཤིས་བདེ་ལེགས་ཀྱི་རྣམ་པ་འདི་མོ་ཟིག་བྱུང་བཏང་ནི་རེད། ཡིན་ནི་རེད་དྲན་འདིའི་ཕྱོགས་ཡར་དུ་བ་མ་བུ་ཕུང་གི་ར། འདིའི་ཕྱོགས་འདི་བཟུང་གྱི་ན། དཔོན་ཚང་ནས་ཡར་ཞུ་ཡས་ཟིག་ར་ར། འདི་ཨ་ཐུར་གི་བར་ཆད་ཆེ་པོ་ཟིག་མ་ཟིག་ཟིག་ཟིག་དེ་མིན་ད་ཁུར་གི་མ་བུ་ཕུང་གི་འཇའ་ཁུར་གི་ཕྱོགས་གི་ད་ཕྱོགས་གཅིག་ལོག་གོ་ནི་ར་མོ་རེད་དྲ་ར་འདི་དོག་འདི་བར་ཆད་ཆེ་པོ་མ་ཟིག་ཟིག་ཟིག་ནི། ད་ཡིན་དང་དེ་ཡིན་དང་ན་ཨ་ཕ་ཨ་ལོ་གི་ར་བཟུང་གྱི་ན། ད་ཕྱོགས་ཡོངས་ནས་འགྲིག་མཐུན་ཡོང་རྒྱུ་གི་ཆེད་འདི་དམིགས་ད་ལས་ཆེ་བོ་ནི། ད་འདི་འཐད་པ་ཡིན་ནི་ཆེ་བོ་ནི་ཁུ་སང་གི་སྐུ་སྲས་རྒྱལ་པོ་དབང་གི་མག་པ། ད་ཕྱིན་བཏང་ནས་གནས་ཚུལ་འདི་མོ་རེད། དེ་ད་ཁོ་ཚོ་ཉན་མ་བུ་ཕུང་གི་ར་དེ་བར་ཆད་མ་ཡིན་ནོ་གི་ངང་དེ་ནས་བདེ་ལེགས་སུ་འགྲུབ་སོང་ཟིག་ཟིག་གཉེན་སྟོན་དུ་གཉེན་སྟོན་བཟུང་གྱི་ན་ར་ད་བླ་བྲང་གི་ས་ཆ་འདི་ནས་གཉེན་སྟོན་བསྒྲུབས། དེའི་སྐབས་དུ་དོག་དེ་མཚོ་སྔོན་ར་ཀན་སུའུ་ཞིང་ཆེན་གཉིས་ཀྱི་དམངས་སྲིད་ཐིང་གི་ཐིང་ཀྲང་ནས་བཟུང་སྟེ་ད་གཉེན་སྟོན་གྱི་གཙོ་བོ་མཛད་ལ་ཟེར་ནས། མཚོ་སྔོན་ཞིང་ཆེན་ཀན་སུའུ། མཚོ་སྔོན་ཞིང་ཆེན་གྱི་དམངས་སྲིད་ཐིང་གི་ཐིང་ཀྲང་ར། ཀན་སུའུ་ཞིང་ཆེན་གྱི་དམངས་སྲིད་ཐིང་གི་ཐིང་ཀྲང་འདི་གཉིས་ཀས་བཟུང་གྱི་ན་གཉེན་སྟོན་གྱི་མཛད་སྒོ་འདིའི་འགོ་འཛིན་ནས་ལ་ཟེར་ནས། དེ་ཡེ་དོན་ཆི་ཟིག་རེད་ཟེར་ན་ད་ཞིག་བཟུང་གྱི་ན། ཀུན་དགའ་དཔལ་འབྱོར་སང་ཡིན་གྱི་ན་དེའི་ད་ལས་ཁུངས་དེ་མཚོ་སྔོན་ཞིང་ཆེན་གྱི་ད་ལས་གནས་དེ་ལྟ་བུ་ན་བྱ་བ་སྒྲུབ་གོ་ནོ་གི་དེའི་རྐྱེན་ནས་ཚབ་གི་ཞིང་ཆེན་གཉིས་ཀྱི་འབྲེལ་ཡོད་སྡེ་ཁག་ར། ད་ཉེ་འཁོར་གྱི་རྫོང་ཁག་མང་ང་ཟིག་གི་སྐུ་མགྲོན་མང་བོ་འདུས་ནས་ད་ལས་ཆེ་བོ་ནི་རྟེན་འབྲེལ་བྱས་ནས་ད་སྟོན་མོ་གཟབ་རྒྱས་ཟིག་གི་ངང་ནས་ཚོགས་ཟིག་ཟེར་ནས། དེ་ནས་ད་བཅིངས་འགྲོལ་ཡེ་ནོ་རྫ་ནས། ཨ་མ་ཀླུ་ཁོ་སང་གི་ཡིན་གྱི་ན་ར་ནུབ་བྱང་དམག་སྲིད་ཨུ་ཡོན་ལྷན་ཁང་གི་མི་རིགས་ཨུ་ཡོན་ལྷན་ཁང་གི་ལས་སྣ་གི་འགན་ཁུར་གི་ནས་ཁུར་མྱོང་ཟིག་ཟེར་ནས། ད་བཟུང་གྱི་ན་ཨ་ཕ་ལོ་སང་གི་བུ། ད་ཧོང་ཝེ་ཡོན་ཟིག་ག་ཨ་མགོན། འདི་བ་སང་གི་ཡིན་གྱི་ན་ར་མཚོ་སྔོན་ཞིང་ཆེན་ཕྱུགས་ལས་ཐིང་གི་ཐིང་ཀྲང་གི་འགན་ན་ར་ཁུར་མྱོང་ཟིག་ཟེར་ནས་བྱུང་ནི། ད་སྤྱི་ལོ་1957གི་ནང་དུ་དོག་འདི་ད་ཨ་མགོན་སང་ཡིན་གྱི་ན་ནད་གི་བར་ཆད་ཟིག་གི་དབང་དུ་གྱུར་རེ་བྱུང་ད་སྐུ་ཚེ་མ་ཟིན་ཟིག་ཟེར། དེ་ན་ད་ཞང་ཉི་མ་བླ་བྲང་སང་ར་རྒྱལ་པོ་དབང་གི་བར་གི་འབྲེལ་འདྲིས་འདི་ཡིན་གྱི་ན་ར་ད་ཅིག་འགལ་རྐྱེན་གི་རྣམ་པ་ཕྲན་བུ་རེ་བྱུང་མྱོང་ཟིག་ར་ར། ད་བཟུང་གྱི་ན་ཁོང་རིགས་གི་ད་སྔ་མ་སྔ་མ་ཀུན་མཁྱེན་རིན་པོ་ཆེ་ནས་བཟུང་སྟེ་ད་འཇུ་ནང་སྐུ་ཕྲེང་དང་པོ་ལ་སོགས་པ་གི་ཁུ་ཚོ་ཐུགས་ཀྱི་སྨོན་ལམ་མ་བརྟེན་ནས་བྱུང་ན། ད་ཕྱིར་འཁོར་ནས་བྱུང་ཡང་འདི་མོ་ཟབ་ཅིང་རྒྱ་ཆེ་བའི་ད་གང་གི་མཐུན་སྒྲིལ་གྱི་རྣམ་པ་བྱུང་ནས་མི་ཚད་རྒྱལ་པོ་དབང་གི་ད་སྐབས་བཞུགས་ནོ་གི་གདུང་རྒྱུད་རིགས་རྒྱུད་འདི་དག་འདི་ཡིན་གྱི་ན་ཡང་ཨ་ཕ་ཨ་ལོ་གི་གདུང་རྒྱུད་ལ་ཡང་གཏོགས་ནས་རྒྱལ་པོ་དབང་གི་གདུང་རྒྱུད་ཡང་ཁྲིམས་མེད་ཡིན་ནས་གནས་ཚུལ་ འདི་ལྟ་བུ་བྱུང་ཡོད་གི་ཟེར་རྒྱུ་ད་དེ་མོ་ཟིག་གི་འདིའི་གནས་ཚུལ་འདི་མཚམས་བཞག་བཏང་ཡིན་ན། ད་སྐབས་ཡིན་གྱི་ན་ར་ད་མི་རིགས་ད་ཆོས་ལུགས་ད་བཟོ་གྱི་ན་འཐབ་ཕྱོགས་གཅིག་གྱུར་གྱི་སྲིད་ཇུས་འདི་ལག་བསྟར་བྱས་ནོ་རྫ་བཟོ་ནས་ཡིན་གྱི་ན་ད་དབང་མོ་ད་སྲས་མོ་དབང་མོ་འདི་བཟོ་ཡིན་གྱི་ན་ར་ཡང་ཆུ་མཚོ་སྔོན་ཞིང་ཆེན་ད་སྲིད་གྲོས་ཀྱི་ཀྲུའུ་ཞི་ལ་སོགས་འོ་ད་དམངས་ཆེན་གྱི་ད་ཀྲུའུ་རེན་འདོགས་སུ་དགོས་ཀྱི་ར་འདི་མོ་ལ་སོགས་འགན་མང་བོ་བཞེས་ཡོད་ནི་རྒྱུ་མཚན་ཡིན་མོ། དེ་ད་ཞིག་བཟོ་གྱི་ན་ཕྱུགས་ལས་ཐིང་གི་ཐིང་ཀྲང་འདི་དག་འདི་གོ་གནས་འདི་བཟོ་ད། ད་ཞིག་སྐུ་སྲས་ཆེ་བ་སྐལ་བཟང་ཐུབ་བསྟན་དབང་ཕྱུག་གི་བཟོ་ར་ཁུར་མྱོང་ནས་གནས་ཚུལ་འདི་མོ་མང་བྱུང་མྱོང་ནི་རེད། དེ་ག་སོང་ན་ད་འདི་བླ་བྲང་དགོན་པའི་ད་ཕུན་སུམ་ཚོགས་པའི་ད་ལོ་རྒྱུས་གི་ད་རྨང་གཞི་ལྟ་བུ་འདི་མོ་ཟིག་ཡིན་ནི་རེད། དེ་ན་ད་དེ་གོང་འདི་མོ་ཟིག་གི་མཚམས་ནས་སྤྱིར་གཏོང་བ་ར་ནང་ཀ་ནས་ལས་ད་རིམ་པ་བཞིན་དུ་ད་ཚུལ་གྱི་འཇར་འགོག་དམག་འཁྲུག་ཟེར་ནི་ཟིག་ནོ་འདི་དག་འདི་སྐབས་ད་ཨ་ཕ་ལོ་གི་མཛད་པ་ཆི་ཟིག་གང་ཟིག་གནང་ནས་ནང་ད་འདི་དག་འདི་རིམ་པ་བཞིན་དུ་ཞུ་དགོས་ཀྱི་རེད། ད་རྒྱལ་ཁབ་ནང་ཁུལ་ནས་ད་གོ་མིན་ཏང་ར་གོ་གུང་མཉམ་འབྲེལ་གི་དབང་དུ་བཏང་ན་འདྲ་གི། ད་རང་རང་ཡང་ཅིག་མཐུན་སྒྲིལ་མི་བཟང་བའི་གནས་ཚུལ་ཟིག་གི་ཡོད་ན་འདྲ་གི། ད་ཕྱོགས་གང་ཐད་ནས་འཇར་པན་བཙན་རྒྱལ་རིང་ལུགས་ཀྱི་ལོ་100ལ་འཁྲུག་པ་བརྒྱབ་ནོ་འདི་དག་འདི་སྐབས་ཨ་ཕ་ལོ་ཡིན་གྱི་ན་ར་རང་ད་མྱོང་ནི་མ་རེད། ད་ཆེ་མ་ར་ཨ་ཕ་ལོ་ང་ཡོག་གི་དམག་འདི་དག་འདི་ད་བོད་དམག་རེད། འདི་ཡིན་གྱི་ན་མ་ར་ཅིག་རྟ་ཞོན་ནས་ནི་བོད་ཁུར་ཡིན་ནི། འོ་ད་ད་ལན་ཤ་སྟག་རྒྱ་ཡིན་ནི་མ་ར་འཇར་འགོག་གི་ཆེད་དུ་རྒྱ་ནང་ཐུར་ཟིག་འགྱོ་རྒྱུ་ན། ད་ཅིག་བཟོ་རྒྱུ་ན་ཚ་གྲང་གི་དབང་དུ་བཏང་ན་ཡང་ཅིག་མ་ནི། ད་སྐད་ཅིག་གི་དབང་དུ་བཏང་ན་ཡང་མ་ནི་ནི་ཚིག་གི་ལ་ཀ་ན་དཀའ་ལས་ཆེན་པོ་བྱུང་བ་གྱུར་ད། བོད་ཡིན་གྱི་ན་ར་ཟེར་ནས། འཇར་འགོག་དམག་འཁྲུག་འདི་དག་འདི་སྐབས་རང་ང་བསྡད་ཚུགས་མ་བསྡད་ཚུགས། འདིའི་ཕྱོགས་འདི་ནུས་པ་ཐོན་ཡོད་གི་མེད་གི་ད་དེ་དག་ཏུ་རིམ་གྱིས་ནང་ཀ་ད་འདི་ནས་མ་ར་བཤད་རྒྱུ་ཡིན་ལ་ཡོང་ཟེར་རྒྱུ་ད་དེ་མོ་ཟིག་གི་མཚམས་ནས་དེ་དགོང་བཀྲ་ཤིས་བདེ་ལེགས་འཇོག་ཨོ་ད་ཚ་གྲོང་གླིང་གི་ཚོགས་གཙོ་ར་ཚོགས་མི་ཡོངས་རྫོགས་འཚམས་འདྲི་ཡེད་གི་ཡོད། ད་ཨ་ཕ་ལོ་སྐུ་མཆེད་གི་ད་རྣམ་ཐར་འདི་མ་ར་ཅིག་ཞུ་རྒྱུ་ཡིན་ལ་ཡོང་། དེ་ནས་ད་དེ་དགོང་ད་ཆི་ཟིག་ཞུ་རྒྱུ་ཟེར་ན་འཇར་འགོག་གི་དབྱིན་ཇི་འདི་དག་འདི་རོགས་སྐྱོར་ཡིན་ནོ་གི་རིམ་པ་དུ་བཤད་ཀྱི་ནི་ད་དགོང་བཤད་ལ་ཞོག་ལ། ད་འཇར་པན་གི་ལོ་100གི་རིང་ཐུ་ལ་ཀྲུང་གོ་བཙན་འཛུལ་ཡོང་ན། ཨ་ཕ་ཨ་ལོ་གི་སྣ་དྲངས་སོང་བ་ནི་མདོ་སྨད་གི་ད་བོད་མི་ཁྲི་མ་འབུམ་པོ་འདི་ར་འཇར་འགོག་གི་ཕྱོགས་འདི་རྒྱབ་སྐྱོར་དྲ་རོགས་རམ་ཡེ་ཡོད་ནི་ཨེ་རེད་ཟེར་ན་ཡོད་ནི་རེད་ཟེར་ནས་ད་ངས་དེ་ཁོ་དེ་མོ་བཤད་ཀྱི་ནི། ད་སྤྱི་ལོ་1937པ་གི་ཟླ་བ་7པ་གི་ཚེས་7ན། ལུའུ་ཀྲུའུ་ཟམ་པ་ཟེར། ལུའུ་ཀྲུའུ་ཟམ་པ་གི་དུས་འགྱུར་བྱུང་། དུས་འགྱུར་ཟེར་ནས་ད་རྒྱ་ནང་ནས་དེ་མོ་ཟིག་བྱུང་ནི་རེད། དེ་བྱུང་ནི་ཟིག་ར་ད་འཇར་པན་བཙན་རྒྱལ་རིང་ལུགས་པ་གི་ཀྲུང་ཧྭ་གི་ཡུལ་ཕྱོགས་ད་བཙན་འཛུལ་ལས་ནས་ད་ལས་བྱུང་ནི། གོ་མིན་ཏང་ར་གུང་ཁྲན་ཏང་ཐུན་མོང་ཟུང་འབྲེལ་གི་སྒོ་ནས་ད་རྒྱལ་ཡོངས་གི་གཡུལ་ས་འདི་དག་འདི་སྐད་ལས་ད་ལས་བྱུང་ནི། ད་ཚང་མས་འདི་ངོ་རྒོལ་ཡེད་ནི་རེད། ད་དགྲ་བོ་བཟོ་གྱི་ན་ད་ངོ་རྒོལ་ཡེད་ནི་རེད་དྲ། སྐྱིད་སྡུག་མཉམ་མྱོང་ཡང་ཡེད་ནི་རེད། གུང་ཁྲན་ཏང་ར་གོ་མིན་ཏང་གཉིས་ཀས། མདོ་སྨད་ཀྱི་ཡུལ་གྲུ་འདི་ནས་ར་འཇར་འགོག་གི་གཡུལ་ས་གི་ལེ་བར་ད་བཟོ་གྱི་ན་སྟོང་ཕྲག་མང་བོ་ཡོད་ན་ར། ད་རྒྱལ་ཡོངས་ཀྱི་རིགས་སོ་སོ་གི་མི་མང་ར། ད་ཡིད་སེམས་གཅིག་ཏུ་འདྲེས་ནས་ད་ལས་བྱུང་ནི། ད་རྒྱལ་གཅེས་ཀྱི་སྤྲོ་བ་མཆོག་ཏུ་རྒྱས་ནས་སུ་དགོས་ནི་རེད། ད་སྐབས་དེ་དག་དེ། ཨ་ཕ་ཨ་ལོ་ཡིན་གྱི་ན་ར། ཉི་མ་གཅིག་མ་ཡིན་པར་དུས་རྒྱུན་དུ་ཚགས་པར་ལྟ་རྒྱུ། ད་གསར་འགྱུར་དྲ་འདི་ལྟ་རྒྱུ། དེ་འཕྲོ་ད་སྒྲ་སྡེབ་འཕྲུལ་ཆས་ཉན་རྒྱུ། དེ་འཕྲོ་ད་ཉི་མ་རེ་རེ་དབྱིན་ཇི་གི་འགྱུར་ལྡོག་ཆི་ཟིག་ཡོད་གི་ཕྱོགས་འདི་ད་ཁི་སང་གི་ར་དོ་སྣང་ཡེད་ནི་རེད་ཟེར་ནས། དེ་ཡིད་ལ་ར་དགོས་རྒྱུ། ད་གོ་མིན་སྲིད་གཞུང་གི་དམག་སྤྱི་ཆེན་མོ་ཟིག་ཡིན་དང་ས་ནས། དེའི་སྐབས་དེ་དག་དེ་འགན་ཁུར་ར་ཡོད་ནི་ཟེར་ནས། ལོ་དེའི་དགུན་ཁ། ད་ལོ་དེ་ཟེར་ན་ད་གོང་ནས་ཞུས་བཏང་མོ། 1937པ་གི་ད་དགུན་ཁ་རེད། དགུན་ཁ་འདི་དག་འདི་ད་བླ་བྲང་དགོན་པ་གི་གཙོ་བོའི་ད་ལས་བྱུང་ནི་དགོན་མ་ལག་108གི་སྐུ་ཚབ། ད་མྱི་ཧ་ར་སི་ར་20འདྲ་འདྲ་ཟིག་རྩ་འཛུགས་ཡེད་ནས་ད་ལས། ད་གཡུལ་ས་གི་དཔའ་བོ་ཧྲག་རྒོད་འདིར་ག་བཟོ་གྱི་ན་འཚམས་འདྲི་ཡི་གེ་ཡང་མ་ར་བཏང་ཟིག་ཟེར། དེ་ཁི་སང་དམག་སྤྱི་ཟིག་གི་འགན་ཁུར། སྲིད་བློན་ཟིག་གི་འགན་ཁུར་གི་སྟེང་དེ་ནས་ད་ཉིན་གོ་ད་སྐུ་ཚབ་མྱི་20། འདི་མོ་ཟིག་ཁི་སང་གི་མ་ར་ངག་ཡིན་ཁྱེད་འོ་ན་འཚམས་འདྲི་ཡི་གེ་རྒྱ་ནང་བརྫངས་ཟིག་ཟེར་ནས། དེའི་སྐབས་སུ་དེ་ཆོའི་འགོ་བ་དེ་སུ་རེད་ཟེར་ན་ ཨ་པ་ཨ་ལོ་ཚང་གི་ད་ནུ་བོ་ཟིག་ཧོང་ཀྲེན་ཅི་ཟེར་ནས། ད་ངག་དབང་ཚུལ་ཁྲིམས་དེ་ཟེར་གྱི་ཡོད་གི། ད་འདི་ཧ་གཅིག་ནས་མ་མི་གཅིག་ནས་ཡང་ཆ་རེ་ཡོད་ལ། ད་དེ་གཅིག་རེད། ད་གོང་ནས་ངས་ཅིག་མང་ཟིག་མཚམས་སྦྱོར་ཡེད་བཏང་ནོ་མ་གཏོགས། ད་འདི་ཅིག་རང་གི་ར་ཡིན་ན་གསལ་བོ་ཟིག་མེད་ཁི་ར། ད་གང་སོང་ན་ར་ཧོང་ཀྲེན་ཅི་ཟེར་གོ་ནོ་དེ་དོག་དེ་ར། བོད་མྱིང་ང་ངག་དབང་ཚུལ་ཁྲིམས་ཟེར་ནས། འདི་དོག་འདི་ཡིན་གྱི་ན་འཚམས་འདྲི་ཚོགས་པ་འདི་དོག་འདི་འགོ་མཛད་ལས་ཆེ་བོ་ན། ད་གོན་རྒྱུ་ར། ད་བཟུང་གྱི་ན། ད་དར་ཆ། ད་དེའི་སྐབས་ཀྱི་བཟུང་གྱི་ན་ཀྲུང་གོ་གི་ད་གོ་མིན་ཏང་གི་དར་ཆ་ར། ད་ཡོད་ནོ་གི་དངོས་པོ། ད་རྒྱུ་ནོམ་པ་མང་ང་ཟིག་གི་གཏང་རག་ཁྱེར་ཡིན་ན། ད་ཐོག་མར་གང་སོང་ཟིག་ཟེར་ན། ད་ཁྲུང་ཆིན་ན་སོང་ཟིག་ཟེར་ནས། ཁྲུང་ཆིན་དེ་དོག་དེ་དེའི་སྐབས་ཀྱི་ད་གོ་མིན་ཏང་གི་རྒྱལ་ས་ཁྲུང་ཆིན་ན་བཙུགས་པ་ནས་སྐབས་དེར་མོ། ད་ཁྲུང་ཆིན་ན་ཐོན་ནི་ཟིག་ར་ཅང་ཅེ་ཧྲེ་ཡང་དངོས་སུ་ཐུག་བསྡད་ལས་ཆེ་བོ་ནི། དེ་ནས་ད་ཁི་ཆོ་ཁག་བགོས་ནས་ཉིན་གུང་20་བོ་དེ་དོག་དེ། ཅང་ཅེ་ཧྲེ་ཐུག་ནོ་རྫ་ནས་ད་བགོས་ནས། ད་ཚོ་གོ་བགོས་ལས་བགོས་ཡེད་ནས་ཟེར་གྱི་རོ་ཁ་ལ་ལོང་བ་མ་སོང་ན། ད་གཡུལ་ས་འདི་རྒྱ་ཆེ་ནོ། ཀྲུང་གོའི་ས་ཁྱོན་ཡངས་ནོ་འདིའི་སྟབས་ཀྱིས་བཟུང་གྱི་ན། ད་ཕྱོགས་གཅིག་ནས་སོང་བ་གོ་ནི་མ། དེ་ན་ད་བཟུང་གྱི་ན། ལ་ལུང་བ་འཚམས་འདྲི་ཡེད་ནས་དེ་རེ་རེ་བཟུང་གྱི་ན་ལག་སྐྱེས་ལ་སོགས་པ་འབུལ་ཡིན་ན་གཡུལ་ས་སོ་སོ་སོང་། ཕྱི་ལོ་གི་སྟོན་ཁ་རོགས་ཟེར་ད། ད་གཟོད་བ་གི་བཟུང་གྱི་ན་ཕྱིར་ར་བླ་བྲང་ང་ཡོང་མ་ཐུབ་ཟིག་ཡ། སྔ་ལོ་གི་དགུན་ཁ་སོང་ཟིག་མོ། སྔ་ལོའི་དགུན་ཁ་སོང་ལོ་གཅིག་གཅིག་མ་འགོར་ནོ་གི། ད་ཕྱི་ལོ་གི་སྟོན་ཁ། ད་འདི་ན་འབྲས་ལྡན་གྱི་དུས་ཟེར་ནས། འབྲས་ལྡན་ཟེར་ན་ད་འབྲས་བུ་སྨིན་ནས་བསྡད་ནོ་གི། ད་བཟུང་གྱི་ན་ལོ་ཏོག་ཟེར་གྱི་ན་འབྲས་བུ་སྨིན་བསྡད་ནོ་གི་དུས་དེ་དོག་ད་སྟོན་ཁ་གོ་དགོས་ནི་རེད། ད་གཟོད་ད་ཕྱིར་ཁོ་རེ་ཆེ་བོ་ད་བླ་བྲང་ང་ཐོན་ཐང་ཟིག་ཟེར་ནས། སྐབས་དེ་དོག་དེ་འགྲིམ་འགྲུལ་སྟབས་མི་ལེགས་གི་མོ། དེ་རིང་ནངས་ཀ་ཆོ་འདི་ལྟ་བུའི་འགྲིམ་འགྲུལ་གང་ནས་ཡིན་གྱི། གཡུལ་འཁྲུག་གི་རྐྱེན་གྱིས་ཡང་ཡར་མར་འགྱོ་རྒྱུ་ཡང་སྟབས་བདེ་རྒྱུ་མ་རེད། དེ་བཀག་འགོག་ར་བར་ཆད་ཡང་ཆེན་པོ་ཡོད་ཀྱི་རེད། དེའི་སྟབས་ཀྱིས་དུས་ཡུན་ཧ་ཅང་ལོ་གཅིག་ལ་ཟིག་འགྱངས་ང་ད་ལས་བྱུང་ད། དེ་ཆེ་ད་དཀའ་བ་བརྒྱ་ཕྲག་མང་བོ་མྱངས་ཟིག་ཟེར་ནས། དེ་ཡིན་གྱི་ན་ད་ཁོང་ཚང་གི་ཨ་ཕ་ཨ་ལོ་ཚང་གི་གཅུང་། ད་ཧོང་ཀྲེན་ཆི་ཟེར་གོ་ནོ་ངག་དབང་རྒྱ་མཚོ་འདི་དོག་འདི་ཡིན་གྱི་ན་ར། གཅིག་ན་དཀའ་སྡུག་མྱངས་ནོ་ར། ད་ངལ་དུབ་ར། དེ་ལ་བརྟེན་ནས་ཆུང་བ་ནད་གཞི་ཡང་ལྗིད་མོ་ཟིག་ཧུག་གི་ཆུང་བ་ན་སྨན་པ་ར་དེ་དག་ཧོང་གི་ཡེ་ཟིག་ར་ར་མ་ཕན་ན་ད་ལས་ཆུང་བ་ན་ད་དགུང་ལོ་ད་28་བར་དེ། དེའི་སྐབས་དེ་བཟུང་གྱི་ན་ཨ་ཕ་ཨ་ལོ་ཚང་འདི་ལོ་28་རེད། དེ་འདི་དོག་འདི་ཡང་དེའི་དོན་དུ་ད་འཇར་འགོག་དམག་འཁྲུག་གི་དོན་དུ་ཟེར་ན་ཆོག་པ་ད་ཚེ་ལས་འདས་སོང་ཟིག་འདི་དོག་འདི་གནས་ཚུལ་གཅིག་རེད། དེ་དང་ནི་ཆེན་མོ་ནི་ད་རང་ཁེ་ཡིན་གྱི་ན། ད་དམག་སྤྱི་ཆེན་མོ་ཟིག་གི་ཡིན་གྱི་ན་དམག་འདི་ཆེ་ལས་ཆེན་མོ་ན་རྒྱལ་ཡོངས་ཀྱི་ས་གནས་སོ་སོ་ན་འཇར་འགོག་གི་ད་བཟུང་གྱི་ན་ཚ་རླབས་འཕྱུར་དགོས་ནོ་སྐབས་འདི་ད་ཚོད་ཚོད་མེད་ལ་ད་དེང་སང་ཅིག་འགྱོ་གི་མེད་ནི་རེད། དེ་ན་ད་ཕྱི་ལོ་1940་ཐམ་པ་གི་ལོ་འདི་དག་དེ་ད་འཇར་འགོག་དམག་འཁྲུག་ཡིན་ནས་ལོ་གསུམ་འགོར་སོང་ནོ་གི་སྐབས་དེར། འཇར་འགོག་དམག་འཁྲུག་གི་འགོ་ལངས་ནས་ལོ་གསུམ་འགོར་སོང་ནོ་གི་ཚན་འདི་དག་འདི་ད་རང་རྒྱལ་གི་ས་ཆ་ཡུལ་གྲུ་སོ་སོ་ན། ད་བཟུང་གྱི་ན་འཇར་པན་གི་དམག་ཤུགས་གི་ལྟེ་གཡོག་ན་ནི་ཡི་ད་ནོ་གི་ད་རང་རང་གི་བ་ཕྱུགས་གི་ཧྲ་ལ་ཡི་གི་ཡོད་ནི་རི་མོ་ར། ཡང་རྐྱེན་ངན་པ་ཟིག་བྱུང་བཏང་ནི་རེད་ཟེར་ནས། ཝང་ཅིན་ཝེ་ཟེར་ནས་བྱུང་ནི་ད་ཅིག་གོ་མིན་ཏང་གི་ངོ་ལོག་པ་ཟིག་ལ། ཝང་ཅིན་ཝེ་འདི་དག་འདིས་དགྲ་བོ་མགོ་བཏགས་བཏང་ནི་རེད། དགྲ་བོ་གང་མགོ་བཏགས་ནི་རེད། འཇར་པན་ན་མགོ་བཏགས་བཏང་ནི་རེད། མགོ་བཏགས་ནོའི་རྫ་ནས་ད་ནན་ཅིན་ནས། ད་ཐག་གི་འདྲ་ཟིག་ལྟ་བུ་གི་སྲིད་གཞུང་ཟིག་རྩ་འཛུགས་ཡེ་ནས་བཞག་བཏང་བྱུང་ནི་སྐབས་དེ་དག་དེ་གོ་མིན་ཏང་ད་དམག་སྲིད་ཀྱི་ལས་ན་འདི་ཐམས་ཅད་པོ་ཟིན་གྱི་ན་བློ་ཕམ་མེད་ནི། ད་ཕམ་ཉེས་བྱུང་གི་ཆེན་པོ་བྱུང་བཏང་ནི་དེ་ན་ད་ཡིད་ནས་ཆད་སོང་ནི། ད་ཙིག་ཟིག་རང་ས་ནས་བཟུང་གྱི་ན་སེམས་ཁུག་གི་ནས་ཉམས་སོང་ནོ་གི་སྐབས་དེ་མོ་ཟིག་ཐེ་ད་གོ་ཟེར་ནས། ད་ནན་ཅིན་བཟོ་ནས་ངོ་མ་ཅན་གི་ད་ནན་ཅིན་དམར་གསོད་ཆེན་མོ་བཟོ་ཟེར་ནས་བྱུང་བ་ན་མྱི་ཁྲི་ཚོ་30་ཐམ་པ་བཟོ་ད་ཉི་མ་གཅིག་གཉིས་ཟིག་བསད་བཏང་ནི་དེ་མོ་གཏམ་རྒྱུད་ཡོད་ལ། ནན་ཅིན་དམར་གསོད་ཆེན་མོ་ཟིག་ད་འདི་ལྟ་བུ་བྱུང་ནི་ཟིག་ན་ད་དཔོན་པོ་ཟིག་ན་ར་ད་ཤ་ཆ་ལས་བྱུང་ཡ་ད་རྒྱལ་ཁབ་ཀ་དོག་ད་མ་ཐུབ་ཚ་ཐང་འདོད་ནས་བྱུང་ནི་དེ་མོ་གི་གནས་སུ་ལྷུང་མྱོང་ནི་སྐབས་དེ་དོག་དེ་ཡིན་གྱི་ན། ཨ་ཕ་ཨ་ལོ་ཁིར་ག་ཡིན་གྱི་ན་ར་མི་ཧྲ་ནི། ད་དེ་མོ་ཟིག་དམག་དཔོན་ཟིག་ཡོད་གི། ད་འདི་ཀན་སུའུ་ཞིང་ཆེན་གི་སྲིད་འཛིན་པ་ཟིག་ད་ཡིན་ནི་ཡིན་ཁ་ཟིག་འདྲ། ཀུའུ་ཀྲིན་ལིན་ཟེར་ནས་བྱུང་། ཀུའུ་ཀྲིན་ལིན་ཟེར་གོ་ནོ་འདི་ཚོགས་འདི། ཨ་ཕ་ཨ་ལོ་ར་གཉིས་ཀ་བར་ན་ཡང་འགལ་བ་ཙིག་ཟིག་ཡོད་ནི་དེ་མོ་ཟིག་རེད། དེ་དག་དུས་ད་ཆི་ཟིག་ཡིན་ཟིག་ཟེར་ན། ཀུའུ་ཀྲིན་ལིན་ཟེར་གོ་ནོ་དེ་དག་དུས་ཨ་ཕ་ཨ་ལོ་གི་དོན་གྲུབ་ཁང་གི་འགོ་བ་ཟིག་ད་དོན་གྲུབ་ཁང་ཟེར་གོ་གི་གཞུང་སྒྲུབ་ཁང་ཟེར་གོ་གི། ཨ་ཕ་ཨ་ལོའི་གཞུང་སྒྲུབ་ཁང་གི་འགོ་བ་ཟིག་ཀྲང་ཅན་ཀྲུང་ཟེར་ནི་ཟིག་གོ་གི། དེ་སྐད་བཏང་ངེ་ད་ལས་ན། ཨ་ཕ་ཨ་ལོ་མི་ཧྲ་ནོ་གི་མི་དཔོན་དེ་ད། ད་ཞིག་གི་བཟོ་གྱི་ན་ཀྲང་ཅན་ཀྲུང་དེ་ཁྱེད་ཨ་ཕ་ཨ་ལོ་འདི་ཁ་ཁོ་ལ་གཏོང་ཟེར། ཨ་ཕ་ཨ་ལོ་ཟེར་ནི་མ་རེད། ད་ཧོང་ཀྲིན་ཆིན་ཟེར་ནི་རེད། ཧོང་ཀྲིན་ཆིན་ན། འཇར་འགོག་དམག་འཁྲུག་རྒྱལ་ཁ་ཐོབ་ནི་རེད་གོ་ཟེར་ནོ། དེ་ཟེར་ཧོང་ཀྲིན་ཆིན་ན་ཁོ་ལ་གཏོང་ཟེར་ནི་རེད། འཇར་འགོག་དམག་འཁྲུག་རྒྱལ་ཁ་ཐོབ་ནི་རེད་ཟེར་གོ་ནོ་དེ་ཆི་ཟེར་ནི་རེད་ཟེར་ན། ཨ་ཕ་ཨ་ལོ་སེམས་གསོ་ཡི་གོ་ནི་ཡིན་ནི་མ་རེད། ཁྱོད་མགོ་ཁ་མི་ཉན་གི། ཁྱོད་འཇར་འགོག་ཞིག་ཁ་མི་ཉན་གི་ར། འཇར་འགོག་དམག་འཁྲུག་རྒྱལ་ཁ་ཟིག་ཐོབ་གི་ཞིག་ར་ཁྱོད་ཆི་གི་ལྟ་ཆེན་པོ་བསྟན་ནི་རེད། འཇར་འགོག་དམག་འཁྲུག་རྒྱལ་ཁ་ཐོབ་རྒྱུ་ཡོད་ནི་རེད་ཟེར་ནོ་ད་ཁྱོད། དེའི་དུས་སུ་ད་ཁྱོད་ཆི་གི་ལྟ་ཆེན་པོ་དེ་ཟེར་བཏང་ནི་རེད། གཏམ་དེ་དག་ཏུ་ཨ་ཕ་ཨ་ལོའི་རྣ་གི་ནང་ཡོང་ནི་ཟིག་ར། གཅིག་ན་ཨ་ཕ་ཨ་ལོ་བརྙས་བཅོས་གོ་གི་པས། ཨ་ཕ་ཨ་ལོ་བརྙས་བཅོས་བཏང་ན་ད་ཁྱོད་ནུབ་བྱང་གི་ད་བོད་ཚིག་གོ་ནི་ཁ་བ་གངས་ཅན། ཁུར་གི་མངའ་འོག་ན་ཡོད་ནོ་གི་དཔའ་བོའི་དམག་དཔུང་དེ་དག་དེ་བརྙས་བཅོས་ནོ་ར་དོན་ཅི་ཞིག་ར་རེད་ལ། དེ་ནི་ད་ཨ་ཕ་ཨ་ལོ་ར་བརྙས་བཅོས་དེ་དག་དེ་མ་ཆག་ད་ལས་ན་ཁོང་ཁྲོ་གི་མེ་ལྕེ་དྲག་ཏུ་འབར་ཟིག་ཟེར་ནི། སྐབས་དེ་དག་དེ་ཅང་ཅ་ཧྲི་གི་རྒྱལ་འབངས་སྲིད་གཞུང་གི་ཀྲུའུ་ཞིའི་འགན་བཞེས་ནས་བྱུང་ནི། རྒྱལ་ཁམས་ཡུལ་གྲུ་ཀུན་ན་འཇར་འགོག་དམག་འཁྲུག་གི་ཞལ་འདེབས་སློང་གོ་ནོ་གི་སྐབས་དེ་མོ་ཟིག་ཡང་ཐུག་ད་གི། སྐབས་དེ་དག་དེ་བླ་བྲང་ནས་ཡང་ད་བསྙེན་བཀུར་ཚོགས་པ་འདི་མོ་ཟིག་བཙུགས་ད་ལས་ཨ་ཕ་ཨ་ལོ་གི་ད་ཞལ་འདེབས་ཡིན་ནི། ད་ཁྱོད་མར་ཟིག་སོང་ཁྱོད་ངོ་མ་ཅན་གི་ད་རྟ་ར་ད་བཟའ་ད་ཤ་དག་གི་རྩམ་པ་ཟིག་ཁྱེར་ཡིན་ནི། ད་འུ་ཆོ་རེ་ཁུར་རྒྱུ་ཡོད་མེད་གཉིས་ཀ་ཡིན་གྱི་རེད། འོ་དེ་ཁེ་ནི་མ་ར་རྒྱལ་ནང་ཟིག་སོང་འཇར་པན་ན་འཁྲུག་པ་རྒྱག་དགོས་ན་དཀའ་རྒྱུ་རེད་མོ། དེ་ན་ད་ཕྱིན་འདི་ནས་ར་ཞལ་འདེབས་ཟིག་བསྡུས་ནས་ད་ལས་བྱུང་ནི་ཡར་ནང་ན་ར་གཉིས་ཀ་འཇོག་གོ་གི་པས། ཀུའུ་ཀྲིན་ལིན་གི་ར་སྐད་ཆ་དཀའ་མོ་ཨ་ཁ་མ་བཤད་གོ་ནོ་རྣ་གི་ནང་ཡོང་གི། ད་བག་གི་བག་གི་ཞིག་བསྡད་བཏང་ས་ར་འགྱོ་རྒྱུ་མ་རེད། བསྡད་བཏང་ན་ཁྲོ་ང་མ་ཟིག་ར་ཡང་རྒྱལ་ཁ་ཐོབ་ནོ་རྫ་ནས་དེ་གི་ར་ཆིག་ཅིག་ཤེས་རྒྱུ་མ་རེད། དེ་ན་ད་བཟུང་གྱི་ན་བླ་བྲང་འདི་ནས་ད་བསྙེན་བཀུར་ཚོགས་པ་ཟེར་ནས་བྱུང་ནས་ཞལ་འདེབས་སློང་ནས་དེ་མོ་གི་ཚོགས་པ་ཟིག་བཙུགས་ད་རེ་བྱུང་ནས་ཚོགས་གཙོ་ཟེར་ཟིག་ཟེར་ན་ཚོགས་གཙོ་ཨ་ཕ་ཨ་ལོ་ཁོང་ག་ཡེ་ཟིག་ཟེར་ནས། སྐུ་ཚབ་ཧ་ར་སི་ར་མྱི་མགོ་40ནས་50ཡས་མས་ཟིག་བསྡུས་ནས་བཞག་བཏང་ཡིན་ན། དེའི་ཁྲོད་དུ་ན་ད་མྱི་སྣ་སུ་སུ་ཟིག་ཡོད་གི་ཟེར་ན། ད་ཨ་ཕ་ཨ་ལོ་ཁུ་སང་གི་བཟོ་གྱི་ན། ད་ནུ་བོ་དབའ་མང་རིན་པོ་ཆེ། ད་ཨ་ལགས་དབའ་མང་སང་དེ་ར། དེའི་ཁྲོད་ད་བླ་བྲང་གི་ཨ་ལགས་ནུ་གི་སང་། དེའི་ཁྲོད་ནས་ད་ཁུ་སང་མངའ་འོག་གི་དམག་དཔོན་ཟིག་ཨ་ཁུ་འཇམ་དབྱངས་ནག་རིས་ཟེར་ནི་ཟིག་ནོ་དེ་དོག་ཏུ། དེའི་ཁྲོད་ད་ཁུ་སང་གི་སྲིང་མོ་ཟིག་གི་དམག་དཔོན་མགོ་ལོག་གི་ཁང་བན་ཆེན་སང་། ཁང་བན་ཆེན་སང་འདི་མོ་ལ་སོགས་པ་ཡང་ཁུ་སང་གི་དེ་བཟོ་གྱི་ན་ཞལ་འདེབས་འདི་ནོ་གི་ནང་དུ་ན་ད་ཚོགས་མི་འདི་མོ་གལ་ཆེན་ཡང་ཡོད་ཟེར། དེ་ན་ད་དེ་ཐམས་ཅད་པོ་ཡིན་ནས་ས་གནས་སོ་སོ་ནས་ཞལ་འདེབས་ཟིག་ད་ཆ་བཞག་གི་བཙན་ཁུ་ནི་ཟིག་བ་གི་རྩ་བ་ཉིད་ནས་མ་རེད་ཨ། དེ་ནས་ད་བཟོ་གྱི་ན་ཞལ་འདེབས་རང་རང་གི་སེམས་གི་ཆེ་ཐོག་ཆུང་ཐོག་ཞེས་ས་གནས་སོ་སོ་ནས་ད་བཟོ་གྱི་ན་ཞལ་འདེབས་ཟིག་བསྡུས་ནས་བཞག་བཏང་ཡིན་ན་ད། དེ་ཁྱེར་ཡིན་ད་ཨ་ཕ་ཨ་ལོ་ཁུར་གི་ཁྱེར་ལས་ནི་མ་ར་ད་ཁྲུང་ཆིན་ན་སོང་ཟིག་ཟེར། གོ་མིན་ཏང་གི་ད་དེ་ཐ་ཚོ་གི་ཀྲུང་དབྱང་སྲིད་གཞུང་དེ་ན་བཙུགས་ནི་ཁྲུང་ཆིན་གི་ས་ཆ་ད་དེ་སོང་ད་ལས་བྱུང་ན་ད་འདི་དོག་འདི་ཆི་ཟིག་གོ་གི་ཟེར་ན་ད་སྐབས་དེ་དོག་དེ་ཨ་ཐུར་གི་དགོས་མཁོ་ཡོད་ནོ་གནམ་གྲུ་རེད། གནམ་གྲུ་ལྕགས་བྱ་རེད། ལྕགས་བྱ་ཟེར་ནི་ལ་ལ་གི་གནམ་གྲུ་ཟིག་ག་དེ་དང་ན་ད་གནམ་གྲུ་30ཐམ་པ་ཉོས་ནས་བཞག་བཏང་ད་འཇར་འགོག་དམག་འཁྲུག་ག་ཞལ་འདེབས་པ་འབུལ་ཟིག་ཟེར། གནམ་གྲུ་རེ་རེ་སྒོར་ཁྲི་ཚོ་གསུམ་རེ་བྱིན་ཟིག་ཟེར། ད་དེ་རིང་གི་སྒོར་མོ་དེ་དེ་རིང་ནང་གི་སྒོར་མོ་ཁྲི་ཚོ་གསུམ་ལྟ་བུ་ཟིག་ཡིན་ནི་མ་རེད། དངུལ་སྒོར་ཡིན་ནི་རེད། ཞེ་གི་རིན་ཐང་ཆེ་ནི་རེད། ད་སྒོར་མོ་གཅིག་གི་ཟོག་ལུག་བཟོ་འགུག་རྒྱུ་ན་བཟོ་རྒྱུ་ན། ད་སྒོར་མོ་གཅིག་གི་ད་ལུག་ཟིག་ལུག་ཟིག་གི་སྒོར་མོ་ཁུར་ཟིག་ཆེ་ཁུར་ར། ད་ཟོག་བཟོ་རྩ་ཡ་བཟོ་ན་སྒོར་མོ་གཉིས་རེ་གསུམ་རེ་མི་འདའ་མི་ཁུག་ནི་སྐབས་དེ་མོ་ཡིན་དགོས་ཁུར་ར། ད་སྒོར་མོ་ཁྲི་ཚོ་གསུམ་རེ་འདི་ལས་བྱུང་ན། ད་བཟོ་རྒྱུ་ན་འབུམ་ཕྲག་དགུ་ཟེར། སྒོར་མོ་འབུམ་ཕྲག་དགུ་གི་འགྲོ་སོང་བཏང་ཡ་ད་ལས་བྱུང་ནི་ད་གནམ་གྲུ་30ཐམ་པ་འདི་ད་འཇར་འགོག་དམག་འཁྲུག་ད་ཞལ་འདེབས་འབུལ་ཟེར་ན་རོགས་རམ་མེད་ཟིག་ཟེར། ཅང་ཅེ་ཧྲི་གི་ཀྲུང་དབྱང་གི་སྦྱོང་བརྡར་གླིང་གི་སྦྱོང་བརྡར་འཛིན་གྲྭ་ནས། ཅང་ཅེ་ཧྲི་ཁུར་ག་ཡིན་གྱི་ན་དགའ་ཡི་ད་ལས་བྱུང་ནི་ཁི་ཆོ་མཇལ་འཕྲད་གནང་ཐལ་ཟེར་ནས། མཇལ་འཕྲད་གནང་སོ་གི་ས་གནས་གང་ཟེར་ན་ད་ཀྲུང་དབྱང་སྦྱོང་བརྡར་གླིང་གི་ སྦྱོང་བརྡར་འཛིན་གྲྭ་དེ་མོ་ཟིག་གི་ནང་ནས་ད་ཁི་ཆོ་མཇལ་འཕྲད་གནང་ཐལ་ཟེར་ནས། ད་ཁྱེད་ཆོའི་བ་ཀོ་བཟོ་རྒྱུ་ན་རྒྱལ་གཅེས་གི་ཀུན་སློང་རྣམ་པར་དག་པ་རེད་ཟེར་ད་ལས་ཁྱེད་འོ་ན་བཟང་བསྟོད་ཀི་ནས་ཡེ་ཐལ་ཟེར། སྐབས་དེ་དག་དེ་ད་བཟོ་རྒྱུ་ན་ཀྲོའུ་ཧྲུའུ་ཧྲན་ཟེར་ནས་ཅིག་ཀྲོའུ་ཧྲུའུ་ཧྲན་ཟེར་ནས་ཁྱེད་འོ་ན་འདི་དཔོན་པོ་མཐོན་པོ་ཟིག་ཡིན་གོ་གི། དེའི་སྐབས་ཀྱི་གོ་མིན་ཏང་གི། ད་འདི་ང་ས་ཆ་མེད་ཀི་ར་དེ་གི་ནས་ད་བཟོ་རྒྱུ་ན་མཇལ་འཕྲད་ཡེ་སོ་ན་ཡོད་གི་ཟེར། ཁྲུང་ཆིང་གི་འབྲེལ་ཡོད་སྲིད་གཞུང་གི་ནང་དུ་ནས་ར་ཡིན་གྱི་ན་ཁི་ཆོ་བསུ་བ་ར་སྟོན་མོ་ཡང་རྒྱ་ཆེན་པོ་ཡེ་བཏང་ཐལ་ཟེར་ནས། ད་དེའི་སྐབས་སུ་ཉིན་གུང་སུ་སུ་ཡོད་གི་ཟེར་ན། ཧོ་ཡིན་ཆིན་ཟོ་ཟེར་གོ་ནོ། ཀྲང་ཀྲི་ཀྲུང་ཟོ་ཟེར་གོ་ནོ། ཝུའུ་ཀྲུང་ཤིན་ཟོ་ཟེར་གོ་ནོ། འདི་མོ་ལ་སོགས་པ་གི་ཡང་ཅིག་ད་མྱི་སྣ་གལ་ཆེན་མང་ཟིག་གི་ནས་གསོལ་སྟོན་དེའི་ཐོག་ཕེབས་ཡོད་གི་ཟེར་ནས། སྐབས་དེ་བཟོ་རྒྱུ་ན། ཧོ་ཡོ་ཙུང་ཟེར་གོ་ནོ་འདི་དག་འདིས་ཁྲུང་ཆིན་གྲོང་ཁྱེར་གི་ཧྲི་ཀྲང་གི་འགན་བཞེས་ཡོད་གི་ཟེར་ནས། ད་གསོལ་སྟོན་བྱ་མི་ཆེན་པོ་ནི་དེའི་ཐོག་དེ་ནས་བཟོ་རྒྱུ་ན་འགོ་འཛིན་ཡིན་ནོ་དེ་རེད་ཟེར་ནས། དེ་ཡིན་གྱི་ན་ཁི་ཆོ་མགྲོན་ཁང་ནང་མཉམ་དུ་བཅའ་ཡི་ད་ལས་དེ་ནས་ཡང་དགའ་དགའ་སྤྲོ་སྤྲོ་ཡེ་ཐལ་ཟེར། སྐབས་དེ་དག་དེ་ད་ཁྲུང་ཆིང་གི་ཕྱོགས་དེ་ན་ཡོད་ནོ་གི་སློབ་གྲྭ་ཆེན་མོ་མ་ཟོ་གི། དེ་རིགས་ཀ་ཡིན་གྱི་ན་ར་ད་ཧོང་ཀྲུང་ཆིན་སི་ལིན་ཟེར་གོ་ནི་ན། ད་ཧོང་སི་ལིན་ཟེར་ན་འདྲ་གི། ཨ་པ་ཨ་ལོ་ཆེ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 ་ཅོ་འདི་དག་འདི་སང་གདན་འདྲེན་ཞུས་ད་ལས་ཆེན་པོ་ན། དེ་རེ་རེ་སོང་བའི་ཆེན་པོ་ནི་ད་དགེ་སློབ་ཐམས་ཅད་ལ་རང་ཅག་མདོ་སྨད་གངས་ཅན་པ་རིགས་ཀྱི་འཇར་འགོག་གི་རྒྱལ་གཅེས་ཀྱི་བསམ་པ་འདི་མཚོན་ནུས་ཆེད་དུ་ད་ཁི་ཆོ་དྲིལ་བསྒྲགས་ཀྱི་རྣམ་པ་ཡིན་ནས་ཆེན་པོ་ནི། ད་ང་ཚོ་བོད་ནང་ར་བ་གི་བཟོ་རྒྱུ་ན་འཇར་འགོག་འདི་ལུས་གི་སེམས་རོགས་མི་ཐུབ་ན་ར་སེམས་ན་རོགས་ཡེད་གི་ཡོད་ཟེར་ནོ། རྒྱུ་ནོར་འདི་མོ་ཟིག་གི་ད་བཟོ་རྒྱུ་ན་སྒོར་མོ་དཀར་པོ་འབུམ་ཕྲག་90། ད་འབུམ་ཕྲག་9་དོག་ར་ཁྲི་ཕྲག་90། འདི་མོ་ཟིག་གི་ཡིན་གྱི་ན་རོགས་རམ་ཡེ་ལ་ཟེར་ནས་ཆེན་པོ་བྱ་ཞོར་གི། ད་སློབ་གྲྭ་ཆེན་མོ་ན་ཡོད་ནོ་གི་ན་གཞོན་སྐོར་འདི་དག་འདི་མི་རབས་རྗེས་མ་རེད་མོ། འདི་ཐམས་ཅད་གི་རྣ་ཡ་ཡང་ཁྱབ་བསྒྲགས་ཡེ་ནས་ཆེན་པོ་རྒྱལ་ཡོངས་བ་ཙིག་ཟིག་ཅིག་ཅག་ནི་ཟིག་བྱ་ཐུབ་སོང་ང་ཟིག་དེ་ན་དེ་ལ་བརྟེན་ནས་ཆེན་པོ་ནི་གནས་ཚུལ་འདི་དག་འདི་ཡིན་གྱི་ན། ད་དེའི་སྐབས་ཀྱི་ཚགས་པར་སོ་སོ་གི་སྟེང་བཀོད་ལས་ན། རྒྱལ་ཡོངས་བ་བ་བཀོད་བཟོ་གྱི་ན་ཁྱབ་བསྒྲགས་ཡེ་ཐུབ་སོང་ནས་མི་ཚད་རྒྱལ་སྤྱི་གི་ཐོག་ནས་ཡང་བག་ཆགས་ཟིག་བཟང་ང་ཟིག་བཞག་ཡིན་ཆེན་པོ་ནི་རྡོ་ལ་རི་མོ་བརྐོས་པ་ལྟ་བུའི་རྣམ་པ་ཟིག་གི་ཅི་རེད། བོད་གི་རོགས་ཡེ་བཏང་ང་ཟེར་ནོ་གི་རྣམ་པ་དེ་མོ་ཟིག་གི་ནས་ད་བཟོ་གྱི་ན་བསྒྲགས་ཐུབ་སོང་ང་ཟེར་ནས། རྒྱལ་འབངས་སྲིད་གཞུང་གི་ར་ད་ཐུགས་དགྱེས་ནས་ད་ལས་ཆེན་པོ་ནི་ད་སྤྱན་གཟིགས་གནང་ནས་མི་ཚད་ཟེར། ད་ཀུན་མཁྱེན་ལྔ་པ་ཆེན་པོ་དེའི་དུས་སུ་དང་པོ་ཞིང་ང་མ་ཕེབས་གོང་གི་སྐབས་དེ་ནི་རེད། ད་ཀུན་མཁྱེན་རིན་པོ་ཆེ་བསྟན་པའི་རྒྱལ་མཚན་སང་ཡིན་གྱི་ན་ར་བོད་སོག་ཨུ་ཡོན་ལྷན་ཁང་གི་ཨུ་ཡོན་གི་ནང་ར་ཡར་ཡར་འཐེན་ནས་ནི་བསྐོ་བཞག་ཡེ་བཏང་ཐལ་ཟེར་ནས། གོ་གནས་གི་ནས་དེ་ག་སྤྲད་བཏང་ཐལ་ཟེར་ནས། ཨ་པ་ཨ་ལོ་ཡིན་གྱི་ན་དམག་དོན་གྲོས་ཞིབ་ཁང་གི་ཧྲོ་ཅང་ཟེར་ནས་ཆེན་པོ་ནི་ད་གྲོས་ཞིབ་པ་ཟེར་ནས་ཆེན་པོ་དེ་མོ་ཟིག་གི་འཐུས་ཐབས་ཁ་ཟིག་གི་ནས་བྱིན་བཏང་ཐལ་ཟེར། ཨ་པ་ཨ་ལོ་ད་བཟོ་གྱི་ན་དམག་དོན་གྲོས་ཞིབ་ཁང་གི་ད་ཧྲོ་ཅང་གི་གོ་གནས་བྱིན་བཏང་ན། དེའི་སྐབས་ཀྱི་གྲོས་ཞིབ་ཁང་གི་ཡོན་ཀྲང་དོ་སུ་རེད་ཟེར་ན་ད་ལུང་ཡིན་ཟེར་ནས་ཆེན་པོ་ནི་དེ་མོ་ཟིག་རེད་ཟེར་ནས། དེ་དག་དེའི་འགན་འཁུར་ཡོད་གི་ཟེར་ནས། དེ་བཟོ་གྱི་ན་དེ་བཏང་ན་དེ་དག་དེའི་ར་དགོན་པ་བླ་བྲང་དགོན་པ་འདི་ཡིན་གྱི་ན། ནོན་པའི་རྒྱལ་སྲུང་ཟེར་ནས་ཆེན་པོ་ནི་དེ་མོ་ཡང་བཟོ་གྱི་ན་ད་སྒོ་བྱང་ཟིག་བཙལ་ཟིག་གི་ནས་བྱིན་བཏང་ཐལ་ཟེར་ནས། རྒྱུ་ནོན་པ་འབུལ་ནོ་གི། ད་རྒྱལ་སྲུང་རྒྱུ་ནོན་པ་འབུལ་ད་ལས་རྒྱལ་ཁབ་སྲུང་སྐྱོབ་ཡེད་ནོ་གི། ད་བྱ་དགའ་རེད་པ། བྱ་དགའ་ཟེར་ན་འདྲ་གི། ད་སྒོ་བྱང་ཟེར་ན་འདྲ་གི། ད་རྒྱ་གི་ཙི་པན་ཟེར་གོ་ཀ། དེ་མོ་ཟིག་ད་ནོར་འབུལ་རྒྱལ་སྲུང་ཟེར་ནས་རྒྱུ་ནོན་པ་འབུལ་ད་ལས་རྒྱལ་ཁབ་སྲུང་སྐྱོབ་ཡེད་ནི་རེད་ཟེར་ནས་ཆེན་པོ་ནི་དེ་མོ་ཟིག་བྱང་བུ་ཟིག་གི་ནས་བྱིན་བཏང་ཐལ་ཟེར་ནས། ད་དེ་ཤེས་ནི་ཟེར་གྱི་ན་ཡང་གདན་ས་རང་ང་ད་ཞིག་བཟོ་གྱི་ན་ད་ཁྱེར་ཡོང་རྒྱུ་ཟིག་ཡོད་གི་ཟེར་ནས། ད་སྐབས་ཡིན་ན་ར་བླ་བྲང་དགོན་པ་ན་ད་ནོར་འབུལ་རྒྱལ་སྲུང་འདི་དག་ནི་ཡོད་གི་ཟེར་གོ་གི། དེ་ནས་ད་གནམ་གྲུ་འབུལ་ནོ་གི་བྱ་བ་འདི་དག་འདི་གནམ་གྲུ་འདི་འབུལ་རྒྱུ་གི་འཆར་གཞི་ཨ་པ་ཨ་ལོ་ལ་སོགས་པ་སྐུ་ཚབ་ཚོགས་པ་འདི་མ་ར་འགྱོ་བའི་ཐ་ཚོ་དེ་འཆར་གཞི་དེ་ཡོད་གི་ཡོད་གི་ར་ཡོད་ན་ར་ད་ཁིར་ཀ་སྐད་གཏོང་ནི་ཟིག་ལ། འོ་འཇར་འགོག་རྒྱལ་ཁ་ཐོབ་ནོ་ཁོ་ཐག་ཡིན་ནི་རེད་ཟེར་ནས་ཆེན་པོ་ནི་ཀུའུ་ཀྲེན་ལིན་ཟེར་ནི་ཟིག་ག་ཁིར་ཀ་སྐད་བཏང་ནས་ཆེན་པོ་ནི་ཨ་པ་ཨ་ལོ་མི་ཧྲ་ནི་ཕྲག་དོག་ཅན་ཟིག་གོ་ཀ། འདི་དག་འདི་རང་ཁེན་གྱི་ན་ད་གོང་རིམ་གི་དབང་དུ་བཏང་ན་བརྒྱུད་རིམ་འདི་བརྒྱུད་ལས་ནི་ཀུའུ་ཀྲེན་ལིན་ན་བཤད་བཏང་ཡིན་ནི་དེ་གས་སོང་བས་ད་འབུལ་དགོས་ནི་ཡིན་གོ་ཁི་ར། ཨ་པ་ཨ་ལོ་གི་ར་ཟེ་ཟེ་མི་ཟེ། གནམ་གྲུ་འབུལ་རྒྱུ་གི་དོན་དག་འདི་དག་འདི་ཀུའུ་ཀྲེན་ལིན་ན་མ་བཤད་ཟིག་ཟེར། མ་བཤད་ར་ད་ལན་ ཐད་ཀར་དུ་སོང་བའི་ཆུང་ནི་ཅང་ཅེ་ཧྲི་ར་གོ་མིན་ཏང་གི་བཟོ་གྱི་ན་ད་སྲིད་གཞུང་ཀྲུང་དབྱང་ཨུ་ཡོན་ལྷན་ཁང་དེ་དག་དེ་ཐད་འབུལ་བཏང་ནི་སྟབས་ཀྱི་ད་བཟོ་གྱི་ན། ད་ཁུ་ཁྲིན་ལིན་དེ་དག་འདི་དེའི་སྐབས་དུ་དག་དེ། ཀན་སུའུ་ཞིང་ཆེན་གྱི་སྲིད་གཞུང་གི་ཁྲི་འཕང་མཐོན་པོ་གི་ཐོག་ན་ད་ཡོད་རུང་བ་ར། ད་གནས་ཚུལ་གྱི་ཟུར་ཙམ་ཟིག་མ་ཤེས་ད་ལས་ནི་བཟོ་གྱི་ན་མགོ་ནི་འགྲོ་འཁོར་གི་ཞིག་ནོ་འདི་དག་འདི་གཞན་དབང་གི་དྲ་རྒྱ་ཚུད་སོང་ནི་ནི་འདྲ་ཟིག་ར། ད་དྲ་རྒྱ་འདི་ཨ་ཕ་ལོ་གི་ཁུར་གི་མགོ་སྐོན་བཏང་ནི་ནི་འདི་མོ་ཟིག་གི་རྣམ་པ་གི་གྱུར་ཡོད་གི་ཟེར་ནས་བྱུང་ནི། དེ་ནས་བཟོ་གྱི་ན་ཁ་ཁོང་གི་ནས་མི་འདྲ་བ་ཟིག་སར་སོང་བ་ཟེར་རྒྱུ་གནས་ཚུལ་དེ་མོ་ཟིག་རེད། ད་འདི་དག་འདི་ཤེས་ནི་ཟིག་གི་ཤེས་རྒྱུ་རེད། ད་བོད་སྤྱི་ན་ར་ཤེས་ནི་ཡོད་རྒྱུ་རེད་ད། ད་མི་ཤེས་ནི་ཟིག་གི་མི་ཤེས་ནི་ར་མང་རྒྱུ་རེད། གནས་ཚུལ་འདི་དོན་ངོ་མ་གི་བཤད་ལ་སོང་ན་ད་ཨ་ཕ་ལོ་གི་བོད་གི་ཚབ་ཡིན་ནི་ཟེར་ན་ར་ཆོག་གི། ད་དེ་ལྟ་བུའི་ནི་ཆུང་ནི་འཇར་འགོག་གི་དམག་འཁྲུག་འདི་དག་འདི་ད་རོགས་རམ་ཟིག་འདི་མོ་རྒྱ་ཆེན་པོ་ཟིག་ཡེད་བཏང་ཟིག་འདི་དག་འདི་བཟོ་གྱི་ན་དེའི་སྐབས་བ་བལྟས་ནས་སོང་ན། ད་སྐབས་བ་དེ་རིང་སོང་ན་ཅང་ཆེ་པོ་ཡིན་གྱི་མ་འདྲ། དེའི་སྐབས་བ་དེ་ནས་སོང་ན་ངོ་མ་ཅན་གི་བསམ་བློ་གི་གྲངས་ཤིག་ན་འདྲ་གི། ད་རིག་གནས་གི་སོང་ན་འདྲ་གི། ད་ཕྱོགས་གང་ཐད་ནས་གཞན་ན་དོ་ཟླ་མེད་ནས་སྐྱེས་བུ་དམ་པ་ཡིན་ནོ་འདི་དག་འདི་མཚོན་ཐུབ་ནི་རེད་ཟེར་རྒྱུ་དེ་དག་དེ། ད་འཇར་འགོག་གི་གནས་ཚུལ་འདི་མོ་ཟིག་མ་གཏོགས་བཤད་རྒྱུ་མེད། དེ་ནས་ད་བཟོ་གྱི་ན་རང་གི་ས་གནས་འདི་ནས་ཨ་ཕ་ལོ་ཡིན་གྱི་ཁུར་གི་མངའ་ཁོངས་འདི་ནས་ད་དེ་ཐ་ཚོ་ཆོ་འོ་ལེན་གྱི་ན་ད་ལྕགས་ཡིན་ནས་ཟེར་རྒྱུ་ནི་རེད། དེ་མོ་ཡང་ཡོད་ནི་རེད། སྤྲུལ་ཡིན་ནས་ཟེར་རྒྱུ་ཡོད་ནི་རེད། ད་རྩྭ་ས་རྩོད་གླེང་ལ་སོགས་པ་མི་མཐུན་པའི་ཉེར་འཚེ་རང་གི་རང་གི་ནང་ལྕགས་ཀྱི་འཁོར་ལོ་བསྐོར་རྒྱུ་གི་གནས་ཚུལ་འདི་མོ་འདི་མོ་ཡང་མང་མང་ཡོད་ནི་རེད། ད་དེ་ཁག་ཡོད་ནི་མ་རེད། དེ་སྐབས་ཡིན་གྱི་ན་ད་ཅིག་བཟོ་གྱི་ན་བཤད་ནི་མེད་ནི་སང་གི་ཞི་ལུ་ཟེར་ནོ། ཞོན་ནི་མེད་ནི་སང་གི་ཡི་གེ་ཟེར་ནི་ཁྱེད་འོ་ནི་དེ་ན་ད་འོ་སིལ་བུར་འཐོར་ཡིན་ན། ད་རྒྱལ་སྤྱིའི་ཆ་ལས་ན་ད་སིལ་བུ་ཡིན་ནི་ཁྱེད་འོ་ན་བདག་པོ་མེད་ལ་ཁ་འཐོར་གི་དབང་དུ་གྱུར་བསྡད་ན། ད་འདི་དག་འདི་གཅིག་གྱུར་གི་འགོ་བ་མེད་སོང་ནི་རེད། དེ་དང་ན་ད་འདི་ལྟ་བུ་གི་ངང་བ་འབྱོར་ར་འབྱོར་ནི་རེད། སོང་བ་ར་སོང་བའི་ད་ལས་ཁྱེད་འོ་ན་ད་དེ་མོ་གི་གནས་ཚུལ་མང་ཡོད་ནི་རེད། དེའི་ཕྱོགས་ནས་ཡིན་གྱི་ན་ཡང་ཨ་ཕ་ལོ་གི་ནུས་པ་ལ་བརྟེན་ནས། འདི་ཐམས་ཅད་པོ་འདུམ་འགྲིག་ཡིན་ནོ་གི་རིམ་པ་ཟེར་རྒྱུ། ད་ལྷག་པར་དུ་ཁོ་རང་ཉིད་ཀྱི་མངའ་ཁོངས་ཀྱི་སྟེང་འདི་ནས་ད་བཟོ་གྱི་ན། ད་མཛད་རྗེས་བླ་ན་མེད་པ་བཞག་ཡང་མང་ཚོགས་མང་བོ་ཞི་བདེ་གི་ལམ་མ་བཀོད། ད་བཟོ་གྱི་ན། བྲོས་སོག་པ་ཁམས་ཚིག་གི་གནས་ཚུལ་མང་ང་ཟིག་གི་སྡུག་བསྔལ་དེ་ལས་གྲོལ་གི་བཞུགས་ནོ་གི་རིམ་པ་འདི་མོ་རེ་བཟོ་ཡང་ཞུ་རྒྱུ་ཡོད། ད་འདི་ཚོ་ནང་ཀ་ད་རིམ་པ་བཞིན་དུ་ཅིག་བཤད་ནས་ཡོང་ཟེར་རྒྱུ་དེ་མོ་ཟིག་ཡིན། ད་བཤད་རྒྱུ་ཧོང་གི་མང་སོང་ན་ཡང་ཉན་ན་མི་འདོད་དྲ། ཙིག་ཟིག་ཉུང་སོང་ན་ཡང་ཙིག་ཟིག་ཉན་རྒྱུ་སྤྲོ་བ་ཡོད་ནི་ཅན་པས། ད་འོང་ཙིག་ཟིག་ཅིག་མང་གི་ཞིག་ར་ཟེར་དགོས་ནི་ར་ཡོད་རྒྱུ་ཡོད་ཁི་ར། ད་ཁ་སང་དེ་རིང་ང་ཅིག་ཡང་ཁོམ་པ་ཅིག་ཅིག་ཅིག་མེད་གི། ད་ནི་ཁ་ནང་ཉིན་ཅིག་ཁོམ་གི་བཟོ་ཞིག་ར་ཡང་ཙིག་རེ་ཅིག་མང་ང་ཡིན་ནི་ནི་བཤད་ན་ར་ཆོག་གི། གང་ལྟར་ཀྱང་ད་འདི་མ་ར་མཛད་རྗེས་འདི་ང་མ་ཐུབ་ཡིད་ཆོ་ཡེ་ཟེར་རྒྱུ་དེ་མོ་ཟིག་ཡིན། བཀྲ་ཤིས་བདེ་ལེགས། ཨོ། ད་ཁྱོད་ཚ་གྲོང་གླིང་གི་ཚོགས་གཙོ་ར་ཚོགས་མི་ཡོངས་རྫོགས་འཚམས་འདྲི་ཡེད་གི་ཡོད། ད་དེ་དབང་གི་ཆ་འདི་ཡང་ད་ཨ་ཕ་ལོ་སྐུ་མཆེད་གི་རྣམ་ཐར་འདི་མ་ར་ད་ཙིག་ཟིག་ཞུ་རྒྱུ་ཡིན། ད་ཁུ་སང་གི་ད་རྒྱལ་ནང་གི་གནས་ཚུལ་ལྟ་བས་ན་འདི་མོ་རེད། དེ་ནས་ད་རང་གི་ས་གནས་གི་ད་ཁུ་སང་གི་ཞང་ཉི་མ་བླ་བྲང་སང་གི་མངའ་ཁོངས་གི་བཤད་ལས་འགྱོ་རྒྱུ་ན་ཡང་ད་འབྲོག་སྡེ་ལ་སོགས་པ་ད་ཞིང་ཕྱུགས་གཉིས་གི་ལྷ་སྡེ་ར་མི་སྡེ་མང་ང་ཡོད་ནི་རེད། དེ་དང་ན་ད་འབྲོག་པ་རྩྭ་ཐང་འདི་དག་འདི་དུས་སྐབས་དེ་བ་གི་ཅིག་བཟོ་རྒྱུ་ན་ད་གཏན་འཇགས་ར་འདི་ཅིག་ས་མཚམས་ཆུ་མཚམས་གསལ་བོ་མིན་ནོ་གི་སྟབས་གི་ད་རྩོད་གླེང་མང་ང་ཡོད་ནི། ད་ཉི་ཤུ་སྐྱེ་འཇིག་གི་གནས་ཚུལ་ད་ཧོང་གི་ཡོད་ནོ་གི་གནས་ཚུལ་དེ་མོ་ཟིག་ཐུག་ད་ཡོད་ནི་རེད། ཞིང་ལས་ས་ཁུལ་གི་བཤད་ལས་ཡོད་རྒྱུ་ན་ད་འབྲོག་པ་ས་ཆ་དེ་ན་ད་འདི་ཅིག་བཟོ་རྒྱུ་ན་ཁྱད་པར་ཆེན་པོ་ཡོད་ནི། འབྲོག་པ་གི་དེ་ར་ཟིག་ཡོད་ནི་མ་རེད། ཞིང་ལས་ན་ར་ཡང་ཞིང་ཚིགས་ལ་སོགས་པ་ཡང་ཙག་ཙིག་ཡོད་ནི་རེད། དེ་ནས་ད་བཟོ་རྒྱུ་ན་ཞིང་ལས་ཡིན་རྒྱུ་ན་ད་ས་ཞིང་གི་ད་ཁུར་གི་བཟོ་རྒྱུ་ན་ཞིང་ཚིགས་ར་ཟེར་རྒྱུ། ད་ནང་མ་ར་འདི་མོ་གི་བར་མཚམས་ཡང་ཅིག་གསལ་བོ་ཡོད་ནི་རེད། དེའི་སྟབས་ཀྱི་འབྲོག་པ་གི་དེ་མོ་ཟིག་ནི་མ་རེད། འབྲོག་པ་རྩྭ་ས་འདི་དག་འདི་ཡིན་རྒྱུ་ན། ད་གང་ལྟར་ཀྱང་རི་མཚམས་ར་ལུང་མཚམས་ཆུ་མཚམས་གི་དགེ་ནས་ད་ལས་ཆུང་བ་ནི་ད་སོ་མཚམས་དུ་གསལ་བོ་ར་ངེས་པ་མེད་ནོ། ད་དེ་རིང་ནི་གན་རྒྱུ་ན་ད་དེ་རྒྱལ་ཁབ་གི་བཟོ་རྒྱུ་ན་ད་ཐག་གི་ཆ་ལས་ཆུང་བ་ནི་ད་འདུམ་འགྲིག་མང་ང་ཡེ་བཞག་ནི་སྟབས་གི་ས་ནི་རེད་དྲ། ད་འབྲོག་པ་འདི་ཡང་གནས་གཅིག་ནས་འདུག་རྒྱུ་ཟིག་ར་མ་རེད་མོ། ད་རེ་འགྱོ་ན་ག་གི་ག་གི་ལ་ལུང་བ་ནས་ད་སྤོར་གི་འདུག་གོ་ནོ་ར། ལོ་རེ་རེ་གི་ཁུར་གི་བ་གི་ཅིག་དབྱར་དགུན་སྟོན་དཔྱིད་གི་ད་མཚེར་ས་འདི་འདྲ་སུ་ཡང་མི་གཅིག་ནོ། དེའི་སྟབས་དེ་ནས་ད་རྩོད་གླེང་གི་གྱོད་གཞི་ཟིག་ད་མི་ཉུང་བ་ཟིག་བྱུང་གི་བསྡད་ནི་རེད། ད་གཅོད་འདུམ་གི་བྱ་བ་འདི་དག་མཛད་རྒྱུ་འདི་དག་འདི་ཡིན་གྱི་ན། ད་ཨ་ཏི་གི་གལ་ཆེན་ཡིན་ནི་རེད། ད་སྔོན་ཆད་གི་དབང་སྒྱུར་གྲལ་རིམ་གི་སྐབས་དེ་ཚོ་ཡིན་གྱི་ན་ཡང་མི་ལ་ལ་ཟིག་གྱོད་གཞི་འདི་དག་འདི་བསླངས་ན་འགལ་བ་གི་ཕུང་བོ་འདི་ཇེ་ཆེ་བུད་སོང་ན་ཁིར་ཚོ་ཡང་ཞིག་རྒྱུ་ནོམ་པ་ཟ་རྒྱུ་གི་ད་གོ་སྐབས་རག་གོ་ནི་འདྲ་མ་དེ་མོ་གི་གནས་ཚུལ་ཡང་ཡོད་ནི་ཟེར་གོ་གི། དེ་ན་ད་བོད་གི་གྱོང་གུད་དྲ་སྡུག་བསྔལ་འདི་དག་འདི་འདིའི་སྟེང་ནས་ད་ཕུང་བ་བཞག་རེ་བྱུང་བ་རྩ་སི་རྩོད་གླེང་ད་གྱོད་ཆེན་མང་ང་ཟིག་ཡོད་ནོ་འདིའི་ནང་ནས། ད་བར་ཨ་ལོ་ཁོང་གི་ཡིན་གྱི་ན་ཡང་ད་ཅིག་ཅིག་ཆེ་སེ་ཆེ་སེ་སྐོར་ཟིག་འདུམ་འགྲིག་ཡིན་ནོ་གི་གནས་ཚུལ་དེ་མོ་ཟིག་ཅིག་བཤད་ཡོང་། སྤྱི་གི་བཤད་ལས་སོང་ན་ད་ཁོང་རིག་ག་དངོས་སུ་མ་ཡིན་ན་ར་ཁོང་རིག་གི་བཀའ་བ་ཡོད་ད་ལས་ཆེ་བ་ན་ད་འདི་བཟོ་གྱི་ན་འདུམ་འགྲིག་ཡེད་གི་ཞིག་ནོ་གི་གནས་ཚུལ་ད་འདི་མོ་མང་ང་ཡོད་ནི་རེད། ཡོད་ནི་རེད། ད་དེའི་ནང་གི་ཉུང་ཤས་ཟིག་བྱས་ནས་སོང་ན་ཟེར་གྱི་རེད། ད་བླ་རུང་དགོན་པ་ར་རྨེའུ་དཔོན་ཚང་གི་བར་ད་རྐང་ཚ་དགོན་པ་འདི་དག་འདི་རྩ་ལས་ད་རེས་ཆེ་བོ་ནས་ཡང་གྱོད་གཞི་ཟིག་བྱུང་ནས་གནས་ཚུལ་ཟིག་ཡོད་ནི་རེད། ད་རྨེའུ་དགོན་པ་འདི་དག་འདི་ཡིན་གྱི་ན་སྔན་ཆད་བླ་རུང་དགོན་པ་གི་དགོན་མ་ལག་བརྒྱ་ར་བརྒྱད་ཀྱི་སྐྱབས་ཡིན་ནས། བརྒྱ་ར་བརྒྱད་ཀྱི་བྱ་བ་བརྩི་ནས་དེ་མོ་ཟིག་ཡིན་གོ་ཁི་ར། ད་ཀུན་མཁྱེན་འཇམ་དབྱངས་བཞད་པ་ཟིག་ཡིན་གྱི་ན་སང་གི་སྤྱིའི་སྐུ་ཚབ་ཡང་བླ་རུང་དགོན་པ་སང་གི་བསྐོས་ནས། ད་དགོན་པ་དེའི་བཟོ་གྱི་ན་སྐུ་ཚབ་ཡིན་ནས་ཆེ་བོ་ན། ད་ལས་སྣ་ལ་སོགས་པ་གི་ནས་བསྐོ་བཞག་ཡེད་ཀྱི། ལོ་གསུམ་རེ་གི་ནང་ནས་ཡང་བརྗེ་སྤོར་ཡེད་ཀྱི། དགོན་པའི་མངའ་འོག་ཏུ་གཏོགས་ནོ་གི་ལྷ་སྡེ་ཚོ་བ་གཉིས་འདི་དག་འདི་ཡང་ད་བཟོ་གྱི་ན་བླ་རུང་དགོན་པ་གི་ད་མི་སྡེ་ཡིན་ནོ་གི་གནས་ཚུལ། དེ་འཕྲོ་ད་རྨེའུ་དཔོན་ཕྲུག་མགོན་པོ་བྱམས་གི་ཨ་ཕ་ཟིག་ད་མགོན་པོ་ཚེ་རིང་ཟེར་དགོས་ནི། དེ་རྒྱ་མྱིང་ཟིག་གི་ནི་ཡོད་གི། ཡང་པོ་ཡིན་ཟེར་ནས་ཆེ་བོ་ནི་དེ་མོ་ཟིག་བཟོ་གྱི་ན་ཧ་བ་གཉིས་ཡོད་གོ་གི། དེ་དག་དེ་ད་དེ་བླ་རུང་སང་གི་བཀོད་སྒྲིག་ཡེད་གོ་ནོ་ར་དབང་སྒྱུར་ཡེད་གོ་ནོ་དེ་ཇུས་གཏོགས་ནི་འགྲོ་ཡེ་ནས་བསྡད་ལས་ནི། ད་བླ་རུང་དགོན་པ་ར་བར་གི་ད་ཞི་མཐུན་མ་བྱུང་བ་ད་ལས་ཆེ་བོ་ནི་དམག་དྲངས་ནས་ཆེ་བོ་ནི་རྨེའུ་དཔོན་ཚང་ང་བཟོ་གྱི་ན་དབྱིན་ཇི་ད་འཐབ་འཁྲུག་རྒྱག་ནོ་གི་གནས་ཚུལ་ཡང་ཡོད་ནི་རེད། རྫ་ནས་ཡིན་གྱི་ན་ད་འབངས་རིགས་གི་བར་འདུམ་ཡེད་ནས་ད་ལས་ཆེ་བོ་ནི་འཁྲུག་མཚམས་བཞག་ནོ་གི་གནས་ཚུལ་ལ་ཡོད་ནི་རེད། དེ་བཟོ་གྱི་ན་ཕྱོགས་གཉིས་ཀའི་རིམ་པ་བཞིན་དུ་གོང་ལ་གཏུག་བཤེར་ཡེད་ནས་བསྡད་བཏང་ཡིན་ན་ཀན་སུའུ་ཞིང་ཆེན་གི་ད་དམག་སྤྱི་ཟིག་ལུའུ་ཧུན་ཐོ་ཟེར་ནི་ཟིག་གོ་ཁོ་ཀ། དེའི་འདི་ན་སོང་བ་ད་ལས་ཆེ་བོ་ད་གཏུག་བཤེར་ཡེད། དེ་ནས་ད་ལུའུ་ཧུན་ཐོ་ཟེར་གོ་ནོ་དེ་དག་དེ་ཡིན་གྱི་ན་ར། ད་བཟོ་གྱི་ན་ལན་ཧྲིན་ཏོ། ལན་ཧྲིན་ཏོ་ཡིན་ཟེར་ནི། ལན་ཧྲིན་ཏོ་ཡིན་ཟེར་ནི་ཟིག་ར། ད་ཡང་སི་ཟེར་ནི་དེ་མོ་ཟིག་གཉིས། ཀ་ཅི་གྲོང་སོང་ཕེ་ཅིན་ཀྲུང་ར་མ་ཀོ་ལང་ལ་སོགས་མ་ལང་ར་ཧ་ར་སི་ར་དབྱིན་འདུམ་པ་གཉིས་ཟིག་མང་ང་ཟིག་ད་གོང་མའི་སྲིད་གཞུང་གི་ཡར་མངགས་ཡོང་ཆེ་བོ་ནི། ད་སྔན་ཆད་ཀྱི་ལོ་རྒྱུས་ཀྱི་ཕྱི་ལམ་རིང་མོ་དེ་དག་དེའི་ནང་ནས་ད་གོང་རིམ་ར་དཔོན་པོ་དབྱིན་འདུམ་མ་ཡོང་ནོ། འདིར་ཀ་བཟོ་གྱི་ན་བཟའ་བཏུང་ཕུན་སུམ་ཚོགས་པ་ཡང་འགྲོ་གྲོན་གཏོང་དགོས་ནོ་གི་གནས་ཚུལ་དེ་མོ་ཡིན་ནི་རེད། ད་དངུལ་ར་རྒྱུ་ནོམ་པ་གི་འབྱོར་གི་ཡང་མང་བོ་གཏོང་དགོས་ནོ། ད་ཁི་ཟུར་ཀི་བཟོ་གྱི་ན་ཨམ་ཕྲག་ནང་དུ་དོག་འདི་ད་སྒོར་མོ་མང་ང་འཇུག་དགོས་ནོ་གི་གནས་ཚུལ་དེ་མོ་ཡོད་ནི་རེད་དྲ། དེ་ཡིན་ན་ར་ད་འོང་འདོད་ཐོག་མ་སོང་བ་ཙམ་མི་ཆེ་འོང་ན་ད་ཉེས་ཆད་གཅོད་ཀྱི་ནི་འདི་མོ་ར་ཡོད་ནི་ར། ད་དེ་མོ་ཡིན་ནོ་སྟབས་ཀི་བཟོ་གྱི་ན། དོན་དག་འདི་དག་འདྲི་མི་འདྲི་བ། ད་རེ་ཞིག་འདི་དག་འདི་མི་རུང་བ་བཞིན་དུ། དེ་མོ་ཟིག་གི་གནས་སུ་ཁྱེར་ནོ་སྟབས་ཀི་རེབ་ཐང་དེ་དག་དེ་ཡིན་གྱི་ན། ད་ཡང་ཨ་ན་མ་ན་དེ་དང་དེ་ལྟ་བུ་ཡིན་ནི་རེད། ད་ནོམ་པ་ཡང་མང་ང་རྫོང་དགོས་ནི་རེད། འདི་སྟེང་ནས་ཁིར་ཟོ་བ་ཀུ་ཅིག་བཞེས་པ་བཞེས་ཆུ་ལ་སོགས་པ་ཡར་འགྱོ་མར་འགྱོ་ད་འགྲོ་སོང་འགྲོ་གྲོན་མང་ང་ཕན་ཚུན་གི་གཏོང་དགོས་ནོ་གི་ད་གྱོང་ཁ་ཡང་ཆེན་པོ་ཡོད་ནི་རེད། ད་དྲང་བཞག་ར་ཡིན་ནི་མ་རེད། ད་དེའི་སྐབས་ཀྱི་ད་ཡིན་རྒྱུ་དཔོན་ངན་འགྲིག་ག་ར་མོ། དཔོན་ངན་འགྲིག་ག་ཡིན་བཏང་ན་དེ་བཟོ་གྱི་ན། དེ་མ་གཞི་ཁི་ཟིག་ནོམ་པ་ཟ་རྒྱུ་དེ་མ་གཏོགས། གཞན་ན་བཟོ་གྱི་ན་བློ་མ་བབ་ན་ཉེས་ཆད་གཅོད་རྒྱུ་གི་དབང་ཆ་ཡོད་ནི་རེད། དེ་མ་གཏོགས། ད་འབངས་མི་སེར་དྲ་འདིའི་བར་གི་བཟོ་གྱི་ན་གྱོད་གཞི་འདི་གནོད་འཚེ་ཆེ་ནོ་འདི་དག་འདི་འདུམ་འགྲིག་ཡག་པ་ཟིག་ཡོང་རྒྱུ་གི་ཕྱོགས་དེ་དག་དེ་ཧོང་གི་འདང་རྒྱག་ནི་མ་རེད། དེའི་སྟབས་ཀྱིས་ད། བོད་འབངས་རིགས་གི་བཟོ་གྱི་ན་ཁི་ཆོ་དངུལ་ད་འདི་མོ་བ་གི་བཟོ་གྱི་ན་སྒོར་མོ་དཀར་པོ་ས་ཡ་1་འདྲ་མ་ཟིག་འདི་མོ་ཟིག་པད་ཚིག་ས་ཡ་1་ཟིག་ན་ཆི་ཟིག་སྤྲད་སྤྲད་ཚིག་ར་དོན་དག་འདི་དག་འདི་འགྲུབ་མ་ཐུབ་པ་ནི་བཟོ་གྱི་ན་བཏང་སྙོམས་གི་ཡིད་ལ་བཞག་བཏང་ཟིག་ཟེར་ནས་ད་བ་གི་ཅིག་དེ་མོ་འདུམ་འགྲིག་ཟིག་ཡག་པ་ཟིག་ཡེད་མ་ཐུབ་ཟིག་ཐ་མ་སྔ་མ་བླ་རུང་དགོན་པ་ལ་ཡི་གེ་ཟིག་བཏང་ཡིན་ད་ལས་ཆེ་བོ་ན། ད་ཆི་ཁེ་བཤད་ལོག་གི་ཟེར་ན། ད་གཟི་ཚིག་ཟིག་ད་ཨ་ཐུར་གི་ཅིག་ཅོ་འདྲི་གི་དེ་མོ་ཟིག་བཤད་བཏང་ཟིག་ཡ། རྐང་ཚ་དགོན་པ་འདི་སྔན་ཆད་ལྟར་བླ་བྲང་དགོན་པ་གཏོགས་པ་ཟེར། ད་གཟོད་འདི་ནི་འདིའི་ཆང་འཇའ་རྒྱུ་ར་འཇའ་དུ་ལ་སོགས་པ་གི་སྔ་མ་གི་དཔེ་མ་གཏོགས། ད་གཟོད་འདི་ན་མེད་ཅེ་ནས། དེ་མོ་ཟིག་ཟེར་ནས་བྱུང་ནི་བླ་བྲང་ང་ཡང་བླ་བྲང་ང་ཁམས་ཟིག་བཤད་བཏང་ནི། རྨེ་བའི་དཔོན་པོ་ཡང་པོ་ཡིན་ཟེར་གོ་ནོ་དེ་དོག་དེ། ད་མགོན་པོ་ཚེ་རིང་ཟེར་ནས་ད་འོ་མྱང་དེ་ཟོ་ག་དེ་དོག་དེ། ཧ་ར་བསྐུར་ནོ་ཡིག་ཆ་གཉིས་ཀ་མི་འདྲ་གི། ད་རྨེ་བའི་དཔོན་པོ་ཕྱི་ནོ་གི་ཟི་ཡིག་གི་སྟེང་ན་ཡང་པོ་ཡིན་དེ་དོག་འདི་རྐང་ཚའི་དགོན་པ་གི་ད་སྐུ་ཚབ་ཡིན་ནོ་སྟབས་ཀྱི་ཡོང་སྒོའི་ཆ་ནས་བླ་བྲང་དགོན་པ་ར་གཉིས་ཀའི་བཟོ་རྒྱུ་ན་བགོ་བཤའ་ཡི་ད་ལས་བྱུང་ནི། ད་གི་ནས་ནི་དེ་དགོས་ཟེར་ནས་བྱུང་ནི་ད་ཁྱད་དེ་ལ་སོགས་པ་དེ་ཐམས་ཅད་པོ་ད་ཆ་མཉམ་དགོས་ཟེར་ནོ་གི་དེ་མོ་ཟིག་གི་དོན་པ། དེ་ལྟར་ན་ད་ཡིག་ཆ་འདི་གཉིས་ཀ་ཡིན་གྱི་ན་གྱོད་གཞི་ཇེ་ཆེ་གཏོང་བྱེད་ཅིག་མ་གཏོགས་འདུམ་འགྲིག་ཡོང་བྱེད་ཅིག་གི་སོང་ནི་མ་ཁ་ཅིག་གི་ནང་གི་གཏམ་གཉིས་རེད། དེ་ཡིན་དང་ན་ད་ཡུན་རིང་མ་སོང་བ་དེ་ལས་བྱུང་བའི་ཡང་པོ་ཡིན་འདྲ། ཨ་པ་ལོ་གཉིས་ཀྱི་འབྲེལ། ད་ཁི་གཉིས་ཀྱི་འབྲེལ་བ་ཡིན་ནི་དེ་ལས་བྱུང་ནི། ད་མ་ཚི་གི་སྲོག་ཏུ་ལྡོག་སྟེ་ངོ་རྒོལ་ཡེད་རྒྱུ་མ་གཏོགས་ད་ཡིན་འདུམ་ཡེད་རྒྱུ་གི་རེ་བ་མེད་ནོ། དེ་ལྡོག་སྟེ་ཤེས་སོང་ནི་རེད། ད་བ་ར་སྐྱབས་བྱེད་དུས་ནས་བྱུང་བའི་འགལ་བ་ཧིན་གོ་ནོ་དེ་ནས་ཚུལ་དུ་ཤེས་སོང་ནི་རེད། དེ་ན་ད་རྨེ་བའི་དཔོན་པོ་ར་ཨ་པ་ལོ་གཉིས་ཀ་ཡིན་གྱི་ན་ར་ད་ཁི་གཉིས་ཀའི་འབྲེལ་བ་འཛིན་རྒྱུ་ཡིན་ནས་བྱུང་ན། གལ་ཏེ་དེ་ལས་ལྡོག་ན་ཟེར་ནས། ད་འགལ་བའི་ཕུང་བོ་གི་འགྱུར་འགྱུར་ནོ་འདི་དག་འདི་བ་གི་མར་མ་གི་བ་དེའི་སྟེང་དུ་ནས་ད་སོན་གྱི་ན་ཁི་གཉིས་ཀའི་འགྲིག་གི་ཞིག་ནས་བྱུང་ན། འདི་དག་འདི་ཡིན་གྱི་ན། ད་དཔོན་པོ་གཉིས་ཀ་ཡིན་གྱི་ན་ཁི་གཉིས་ཀའི་སེམས་ཤུགས་ཀྱི་སྟེང་ནས་ཕྱི་ཐེངས་གི་ད་འདུམ་འགྲིག་ཡིན་ནས་བྱུང་ན། རང་གི་གྲངས་ཤིག་ནས་རང་གི་སྐེ་རགས་རང་གི་བསྡམས་མེད་ཟེར་ནས་བྱུང་ནོ། དེའི་ལོག་སོང་ནོ་གི་གནས་ཚུལ་རེད། ད་འདི་ཚོ་སྟེང་ང་དེ་ག་རྨེ་བའི་དཔོན་པོ་གི་ཡིན་གྱི་ན་ར། ད་བསམ་ཤེས་ཧོང་གི་ཅི་ཡོད་ནི་ད་ཨ་པ་ལོ་གི་ར་བསམ་ཤེས་བྱས་ནས་ནི་ད་གཞན་གི་མི་རིགས་ཟིག་གི་ད་རང་ག་ཕན་མི་ཐོགས་ནོ་གི་འདིའི་གནས་ཚུལ་འདི་དག་འདི་གཞིར་བཞག་ཡི་ད་ལས་བྱུང་ད་འདུམ་འགྲིག་ཡག་པ་ཐོབ་སོང་ནོ་དེ་དག་དེ་རེད། ད་ཁི་གཉིས་ཡིན་གྱི་ན་དེ་ལྟར་ར་འདུམ་འགྲིག་གི་ཡི་གེ་ལ་སོགས་གི་ནས་བཞག་ཡི་ད་ལས་ནི་ད། དེ་ལས་འགལ་སོང་ན། ད་བཟོ་གྱི་ན་སུ་དང་སུ་ཡིན་ན་འགན་འཁུར་དགོས་སུ་གི་དེ་མོ་གི་བཟོ་གྱི་ན། ད་ཡིག་བཞག་ལ་སོགས་པ་ཡང་ཚ་ཡ་བྱས་ནས་དེ་མོ་ཡིན་མྱོང་ནས། དེའི་འཕྲོ་ནས་ཞི་ཙང་ར་ད་བསམ་ས་གི་གྱོད་གཞི་འདི་མོ་ཟིག་ཡོད་ནི་རེད། ད་བསམ་ས་གི་ཕྱོགས་གི་གྱོད་གཞི་ཟིག་ར་ད་ཞི་ཙང་ར་བསམ་ས་གཉིས་ཀ་རེད། དེ་ན་ད་སྤྱི་ལོ་1934་བ་གི་སྐབས་དེ་མོ་ཟིག་ཨ་པ་ཨ་ལོ་ནན་ཅིན་ནས་ཕྱིར་ར་ལན་གྲུ་ཐོན་དུས་ཐ་ཚོ། ད་ཀྲུའུ་ཧོ་ལང་ཟེར་གོ་ནོ་ད་ལན་གྲུ་གི་དཔོན་པོ་དེ་ཡིན་གྱི་ན། ད་ཁིར་ག་ཆི་ཟེར་གི་ཟེར་ན་འོ་ཡིན་ན་ཚོ་བ་གཉིས། ད་ཨ་པ་ཨ་ལོ་ང་ཁོང་ཡིན་ནི་རེད། འདི་གཉིས་ཀ་འོ་ཡིན་ན་ཚོ་བ་གཉིས་ཁྲིད་ད་ལས་བྱུང་ནི་ད། ད་འཐབ་འཁྲུག་རྒྱག་གོ་ནོ་གི་གཞུང་རེད་ཟེར་ནས། ཁྲོ་སོང་བའི་བསྡད་བཏང་བྱུང་ནི་འདིའི་གནས་ཚུལ་འདི་རྩད་གཅོད་ཅིག་ཡིན་ནི་ད་ལས་ནི་དབྱེ་འདུམ་ཟིག་ཡེད་བཏང་ནི་དེའི་གནས་ཚུལ་དེ་ཁོ་ཡར་ཞུ་ཡེད་དགོས་ཟེར། ད་སྙན་སྒྲོན་ཡེད་དགོས་ཟེར་ནས་དེ་ཤེས་ནི་བཀའ་བབས་ཐལ་ཟེར་ནས། དེ་ནས་ཨ་པ་ཨ་ལོ་ཕྱིར་ར་བླ་བྲང་ཡོང་བའི་ད་ལས་ནི་རྩད་གཅོད་ཅིག་ཡེད་རིས་ཐ་ཚོ། ད་བསམ་ས་གི་འགོ་བ་ལྷ་མོ་སྐྱབས་རེད། བསམ་ས་འགོ་བ་ལྷ་མོ་སྐྱབས་ཟེར་ནས་བྱུང་ནི། ད་དེ་རིང་ནི་གན་གྱི་ན། ཀླུ་ཆུ་རྫོང་གི་མངའ་ཁོངས་འདིར་ལ། ད་ཞི་ཙང་འགོ་བ་འདི་དོག་འདི་ཡིན་གྱི་ན་ཐང་ལུའི་འགོ་བ་ཟེར་ནས། ད་ཐང་ལུའི་འགོ་བ་ཟེར་ནས་མྱིང་ལྕགས་ཟིག་ཡོད་ག་དེ་ཅིག་བློན་པོ་ར་སྐུ་འཁོར་དམག་མི་དང་བཅས་པ་ཡིན་ནས་ཡོད་ནོ་འདི་དོག་འདི་དེ་རིང་ནི་གན་གྱི་ན་རྨ་ཆུ་རྫོང་གི་མངའ་ཁོངས་རེད་པ། ད་ཞི་ཙང་འགོ་བ་ཐང་ལུའི་འགོ་བ་འདི་གཉིས་ཀ་བར་འགལ་བ་ཡོང་བའི་བསྡད་བཏང་བྱུང་ནི་ད་གནས་ཚུལ་འདི་ལྟ་བུ་ཟིག་གི་ལུང་མང་ཚོགས་ཀ་བ་གི་བཟོ་གྱི་ན་ད་ཤུགས་རྐྱེན་ལ་སོགས་པ་མང་ང་བྱུང་ནོ། ཡིན་དང་ན་ད་ཤོག་པ་འདི་གཉིས་ཀྱི་ད་ཁི་གཉིས་ཀྱི་རྩོད་གཞི་ཡིན་གྱི་ན། ད་རྒྱ་ཁྱོན་ཡངས་ཤིང་རྒྱ་ཆེ་བའི་ད་རྩྭ་ཆུ་འཛོམས་ས་གི་ས་ཆ་ཆེན་པོ་ཟིག་རྩོད་གོ་གི་ཟིག་ལྗོན་ཤིང་གི་ཚང་ཚིང་འཁྲིགས་ནོ་གི་ས་ཆ་མཛེས་ཤིང་ལྟ་ན་སྡུག་པ་ཡིད་དུ་འོང་བ་ཉམས་དགའ་བ་འདི་མོ་གི་བཟོ་གྱི་ན། ཨ་མྱེས་ཏཱ་རེ་ཟེར་གོ་ནོ་ས་ཆ་དེ་དོག་དེ་ད་ཁི་གཉིས་ཀྱི་རྩོད་གོ་ནི་གནས་ཚུལ་དེ་མོ་ཟིག་ད་ཞི་ཙང་འགོ་བ་ར་ཐང་ལུའི་འགོ་བ་འདི་དོག་འདི་ཡིན་གྱི་ན་མཚོ་སྔོན་གི་མ་བུ་ཧྥང་ང་། ཞི་ཙང་འགོ་བ་ཟེར། ཞི་ཙང་འགོ་བ་ཟེར་ན་ཐང་ལུའི་འགོ་བ་འདི་ཉི་གཅིག་ར་ཐང་ལུའི་འགོ་བ། འདི་དོག་འདི་ཡིན་གྱི་ན་མཚོ་སྔོན་གི་མ་བུ་ཧྥང་དེ་འགོ་དག་ད་ལས་ཆེ་བོ་ན། དེ་བལྟས་ནས་ཆེ་བོ་ད་ཧ་རུ་པོ་བཟོ་ཉིན་ན་དྲག་གནོན་གི་བྱ་བ་ཡེད་གོ་ནོ། ད་བསམ་ས་ཕྱོགས་འདི་དྲག་གནོན་ཡེད་གོ་ནོ་གི་གནས་ཚུལ་དེ་མོ་ཟིག་གི་ཁྱེར་བསྡད་གི། དེ་ན་ད་སྤྱི་ལོ་1933པ་གི་སྐབས་འདི། ད་ལུའུ་ཏ་ཁྲང་ཟེར་ནས་ཁྱེར་འོང་ན་དེ་མོ་ཟིག་ཡོད་ལ། ད་ནང་བཤད་བཟོ་གྱི་ན་ཀླུ་ཆུ་ནས་ཧ་ར་ཆོ་ནས་ར། ད་དེ་ནས་མན་ཤིང་གི་ཕྱོགས་གར་ག་ན་དབང་གྱི་ནས་ཁྱེར་འོང་ན། ད་ལུའུ་ཏ་ཁྲང་ཟེར་ནས་དམག་དཔོན་ཟིག་ད་དེ་སྐབས་ཀྱི་དམག་དཔོན་ཟེར་ན་མ་ཟེར་ན་ཆོག་པ་རེད། ད་ཅིག་གོང་ཟིག་ནས་གོ་མིན་སྲིད་གཞུང་གི་ཁིར་ཀ་ཅིག་སི་ལི་ཡན་ཟིག་གི་མྱིང་ཟིག་བྱིན་ནས་ཆོག་ནས་དོན་གྱི་ཆ་རེ་སོང་ན་མོ་ང་ཁོ་ན་དམག་མང་བ་མེད་ནས་ད་ཆོག་པ་སྐྱེས་མ་ལ་སོགས་པ། ད་མྱི་ངན་པ་མང་བོ། ད་ཁིར་ཀ་བསྡུ་སྒྲིག་ནས་འགྲོ་ཡིན་ནས་ཁྱེར་འོང་ན་མང་ཚོགས་ད་གནོད་འཚེ་གཏོང་དགོས་ནས་དེའི་ས་ཆ་དེ་དོག་ཏུ་མང་ང་ཟིག་བ་གི་ཅིག་ཁིར་གི་དབང་གྱི་ནས་བཏང་ནས་དེ་མོ་ཟིག་ནང་ཤིང་གོ་ཟིག་ཤི་བཏང་ཡ་ད་ཚང་མའི་སེམས་ན་ཡོད་ན་ཐང་། དེ་ན་ད་ལུའུ་ཏ་ཁྲང་ཟེར་གོ་ནོ་དེ་དོག་དེ་སྐྱ་དམག་ཐོན་གཅིག་ངག་ད་བཏང་ཁྱེར་འོང་ན་བ་ཙི་གི་རྒྱུད་ལ་སོགས་པ་བཟུང་ནོ་གི་རྫ་ནས། བསམ་སེ་འགོ་བ་ལྷ་མོ་སྐྱབས་ལུའུ་ཏ་ཁྲང་གི་དམག་རུ་དེ་དོག་དེ་རྒྱབ་རྟེན་བཅོལ་ད་ལས་ཁྱེར་འོང་ན་ཕྱོགས་གཉིས་ཀའི་རྒྱབ་རྟེན་ཡེ་སོང་གྱི་ན། ད་གཅིག་གི་རྒྱབ་རྟེན་གྱི་ན་ལུའུ་ཏ་ཁྲང་རེད། གཅིག་གི་རྒྱབ་རྟེན་གྱི་ན་མ་པུ་ཧྥང་རེད། ད་འདི་གཉིས་ཀ་འཐབ་རྩོད་ཀྱི་རྦ་རླབས་དྲག་ཏུ་འཕྱུར་ནོ་གི་ནས། སོང་གྱི་ན་འཐབ་འཁྲུག་ར་ཧེ་འཁྲུག་ཞེ་གི་མང་ང་རྒྱབ་བཏང་ནས་དེ་མོ་ཟིག་གི་གནས་ཚུལ་དེ་ན་ད་ཕྱི་ལོ་1933པ་གི་ཟླ་བ་8པ་འདི་མོ་ཟིག་ད་ལུའུ་ཏ་ཁྲང་གི་ཁུ་ཁེ་ཅི་བཟོ་ཟེར་ནས་ཁྱེར་འོང་ན་དམག་རུ་ཐོན་གཅིག་གི་དཔུང་འདི་ཁྱེར་ལས་ནི་ཞི་ཙང་། ད་ཞི་ཙང་ཚ་འདི་ད་ཞིག་བཟོ་རྒྱ་ཐང་ལུའི་འགོ་བ་གི་ཕྱོགས་འདི་གཞོམ་གི་འདི་དོག་འདི་རྒྱག་གི་ཡོང་ཟེར་གོ་ནི་ར། འདི་རྒྱག་གོ་ནོ་ག་བ་ཡིན་ཁྱེར་འོང་ན་ད་ལུའུ་ཏ་ཁྲང་གི་དེ་མོ་ཟིག་ཟིག་ད་ངག་རྒྱུ་གང་ཟིག་ན་ཁུ་ཁེ་ཅི་ཟེར་གོ་ནོ་འདི་དོག་འདི་ར་ཡིན་ནས་དམག་ཐོན་གཅིག་ངག་ཟིག་ཟེར་ནས་ཐང་ལུའི་འགོ་བ་གི་འབངས་གི་སྣེ་དྲངས་ད་ལས་ཁིར་གི་མངའ་འོག་གི་བོད་དམག་གི་སྣེ་དྲངས་ད་ལས་ཁྱེར་འོང་ན་གདོང་གག་ནི་རི་བྲ་ར། གི་ཀོའི་ཐ་ཚོ་ད་བཟོ་གྱི་ན་ཐོན་ཀྲང་ཀུ་ཁེ་ཅི་ཟེར་གོ་ནོ་དེ་དོག་འདི་བསད་བཏང་ཟིག་ཟེར་ནས། ལུའུ་ཏ་ཁྲང་གི་ངག་ཡོང་ནོ་གི་ཀུ་ཁེ་ཅི་ཟེར་གོ་ནོ་དམག་དཔོན་འདི་དོག་འདི་ཐང་ལུའི་འགོ་བ་གི་ཕྱོགས་གི་བོད་དམག་དེ་དོག་དེ། བསད་ནས་མི་ཚད་ཧ་ཅིར་ད་བཟོ་གྱི་ན། ཐོན་ཀྲང་ཀུ་ཁེ་ཅི་གི་མངའ་འོག་གི་དམག་ལན་གཅིག་ལན་གཅིག་དེ་མོ་ཟིག་ད་བཅོམ་བཏང་ཟིག་ཟེར་བསད་བཏང་ཟིག་ཟེར་ནས། ཞི་ཙང་དགོན་པ་དེ་རིགས་ཐ་ཚོ་ད་བཟོ་གྱི་ན། ད་འཇིག་སོང་ཟིག་དམག་འཁྲུག་དེ་ལ་བརྟེན་ནས་ཁྱེར་འོང་ན་ཞི་ཙང་དགོན་པ། ད་ཞི་ཙང་དགོན་པ་འདི་དོག་འདི་ཡང་ཆག་འཇིག་གི་གནས་སུ་ལྷུང་སོང་ཟིག་ཟེར་ནས། ལུའུ་ཏ་ཁྲང་གི་ད་ཁིར་གི་ངག་ནོ་གི་ཀུ་ཁེ་ཅི་དམག་དཔོན་འདི་བསད་བཏང་ནོ་ཤེས་ནི་ཟིག་ར། ད་དམག་རྒྱལ་དཔུང་འདྲ་མོ་ཁ་སྣོན་ཡེ་ནས་ད་ལས་ཁྱེར་འོང་ན། ད་དེ་སྐྱིན་པ་ལོག་རྩིས་ཡེ་ནས་ཁྱེར་འོང་ན། ད་དམག་འཁྲུག་གི་གྲ་སྒྲིག་གི་གོ་གི། དེའི་གནས་ཚུལ་དེ་ཛ་དྲག་ཆེ་ནོ་གི་གནས་སུ་ལྷུང་བའི་ཟླ་བར་ཐ་ཚོ་གྱོད་འདུམ་ཡེ་ཅོ་གི། ད་ཁེ་མཁོ་བྱུང་ནོ་དབང་གི་ཨ་པ་ཨ་ལོ་ཡིན་གྱི་ན། ད་ཞིག་གཡུལ་ས་དེ་དོག་དེ་རྩད་གཅོད་ཡེ་གི་དངོས་སུ་ཕེབས་ཟིག་ཟེར། དངོས་སུ་ཕེབས་པའི་ད་ལས་ནི། ད་ཟི་ལིང་གི་ཁིར་སང་གི་ད་གོ་གནས་གྱི་ན་ཟི་ལིང་གི་ཚུལ་དུ་ཀྲུའུ་ཧྲུའུ་ལང་ཟེར་གོ་ནོ་དེ་དོག་དེ་ཡར་སྙན་ཞུ་ཡེ་ནས་ཁྱེར་འོང་ན་འདི་གནས་ཚུལ་འདི་དེ་མོ་ཟིག་རེད་ཟེར། དེ་ཟེར་ནི་ཟིག་ར། ད་ཀྲུའུ་ཧྲུའུ་ལང་ཟེར་གོ་ནོ་འདི་དོག་འདི། ཐེན་པོ་ཧྲན། ཐེན་པོ་ཧྲན་སྐབས་དེ་ཞིང་ཆེན་སྲིད་གཞུང་གི་ཨུ་ཡོན་འདྲ་ཞིང་ཆེན་གི་ཡུས་ཅིན། ཞི་ཡུས་ཅིན་ཟེར་ནི་གོ་ཞི་ཡུས་ཅིན་གི་ཅིན་ཀྲང་གི་འགན་གི་ནས་ཁུར་ཡོང་ནི་གནས་ཚུལ་དེ་མོ་ཟིག་རེད། དེ་དོག་དེ་ད་བཟོ་རྒྱུ་བྱ་བ་དེ་དོག་དེ་རྩད་ཞིབ་ཆེན་མོ་ད་འགན་ཁུར་བསྡད་བཏང་ཁྱེར་འོང་ན་ཕེ་ཅིན་ཀྲིན་ཟེར་ནི་ཟིག་ར་མ་བྱུང་ཟེར་ནི་ཟིག་ལ། དེ་དོག་དེ་གྱི་ན་རྩད་ཞིབ་ཆེན་མོ་གཞོགས་འདེགས་བྱེད་ཆོག་གི་ཚུལ་དུ་ད་ཨ་པ་ཨ་ལོ་གི་རོགས་པ་ངག་བསྡད་ནས་ཁྱེར་འོང་ན་ཐག་གཅོད་ཡེད་ཆོག་བཀའ་བབས་ཟིག་ཟེར། སྐབས་དེ་དོག་དེ་ཐེན་པོ་ཧྲན་ཟེར་གོ་ནོ་དེ་དོག་དེ་རྩད་ཞིབ་ཡེད་ཆོག་ཆེད་དུ། ད་ཁི་ཆོ་ད་ཞིག་གི་གོང་ནས་ངག་ནོ་ག་ཆོ་འགན་ཁུར་གཙོ་བོ་ད་ཚོགས་གཙོ་ད་ཐེན་པོ་ཧྲན་ཡིན་ནས་ཁྱེར་འོང་ན། བླ་བྲང་གི་ས་ཆ་འདི་ཡོང་བའི་ད་ནོ་གོ་ནི་ཟིག་ར་ཟེར་ནས་ཨ་པ་ཧ་ལོ་ཧི་ན་ཡེ་ས་སོང་ད་ཁོ་མོ་གནས་ཚུལ་དེ་དོག་དེ་ན་ལ་མ་གོ་ནི་ཟིག་ར་ཨ་པ་ཧ་ལོ་ཁིར་སང་གྱི་ན་ར་ཤིན་ཏུ་དགའ་སྤྲོ་འཕེལ་ལེ་ད་ལེ་ནི་ལེ་བར་བཅུ་ཕྲག་གི་ས་གི་ད་མ་ར་ཅིག་གཏེར་ལུང་ར་བར་ཞིག་ག་ཐུར་ཟིག་ད་བསུ་མ་ཡེ་གི་སོང་ནས་ཟེར་ནས་ལེ་བར་བརྒྱ་ཕྲག་ཡིན་ན་ཆོག་གི། ད་བླ་བྲང་ནས་མ་ར་བཅུ་ཕྲག་ཡིན་ནི་རེད། སྐབས་དེ་དོག་དེ་ཀུན་མཁྱེན་རིན་པོ་ཆེ་གི་ནས་ད་བཙུན་པ་རྒྱ་མཚོའི་ཚོགས་དང་བཅས་པ། ད་རྫོང་དཔོན་ཏིན་ལུང་ ཟེར་གོ་ནོ་ར། བླ་བྲང་གི་བསང་ཆུ་རྫོང་གི་རྫོང་དཔོན་ཟིག་ཏིན་ལུང་ཟེར་ནི་ཟིག་ཡོད་ནོ། དེ་མི་ཚད་གི་ད་འདི་ད་བཟོ་རྒྱུ་ན་ཀུན་མཁྱེན་རིན་པོ་ཆེ་བཞུགས་ནི་སྐབས་ཡིན་ནི་རེད། ཀུན་མཁྱེན་རིན་པོ་ཆེ་ཁིར་སང་གི་ནི། ད་དགེ་འདུན་པ་བརྒྱ་ཕྲག་གི་སྐོར་རེ་ནས་ཁྱེར་འོང་ན་ད་ཞིག་བཟོ་རྒྱུ་ན་ཏིན་པོ་ཧྲན་དུ་ལྡོག་སྟེ། ཅི་ཟེར་ཟེར་ན་འདྲ་གི་སྣེ་ལེན་གི་ཕེབས་ཟིག་ཟེར་ནས། དེ་འཕྲོ་ད་ཁིར་སང་ཀུན་མཁྱེན་རིན་པོ་ཆེའི་སྐབས་དུ་ལྡོག་སྟེ་བོད་སོག་ཨུ་ཡོན་ལྷན་ཁང་གི་ཨུ་ཡོན་གི་འགན་བཞེས་ཡོད་ནི་སྐབས་དེ་མོ་ཟིག་རེད་མོ། ད་དེའི་སྐབས་དེ་བོད་སོག་ཨུ་ཡོན་ལྷན་ཁང་གི་ཨུ་ཡོན་གི་འགན་བཞེས་ཡོད་ནི་གཞན་པ་ཟིག་སྐལ་བཟང་ཚེ་རིང་ར། ད་དེ་མོ་ཡིན་ནི་ཁྱེར་འོང་ནི་ད། ད་སྐྱ་སེར་ཧར་སེར་སྟོང་ཚོ་གཉིས་ལོག་དེ་མོ་ཟིག་གི་ད་སྣེ་ཁྲིད་ལས་ད་ལས་ཁྱེར་འོང་ནི། ད་མ་ར་གཏེར་ལུང་ད་སེ་སང་གི་ད་ལྟའི་དགོན་པ། ད་གཏེར་ལུང་ཡིད་དགའ་ཆོས་འཛིན་གི་ས་ཆ་དུ་དོག་དེ་ཧེ་བའི་ད་ལས་ཁྱེར་འོང་ནི། ད་བསང་དང་ད་བཟོ་རྒྱུ་ན་མཆོད་སྤྲིན་ཡང་རྒྱ་ཆེན་པོ་ལྟ་རེ་ཁྱེར་འོང་ནི། ད་བྱ་ཐུབ་ལ་སོགས་པ་རྒྱལ་བའི་ཁྱེར་འོང་ནི། ད་གོང་ནས་དཔོན་པོ་ཆེན་པོ་ཐོན་བཏང་ནི་རེད། བོད་སོག་གན་གི། བོད་སོག་ལས་ཁུངས་ཀྱི་ད་མི་སྣ་ཆེན་པོ་ཟིག་ཐོན་བཏང་ནི་སྟབས་ཀྱིས་ད་ཅི་ཟེར་ལ་ཟེར་ནས། སྐུ་ཞབས་ཏིན་པོ་ཧྲན་དུ་ལྡོག་འདི་ཧེ་བའི་ད་ལས་ཁྱེར་འོང་ནི། ད་བཟོ་རྒྱུ་ན། ད་ཨ་ཕ་ཨ་ལོ་ར་ཏིན་ལུང་ར། འདི་གཉིས་ཀ་རྩད་གཅོད་བྱེད་ནོ་གི་གཙོ་དཔོན་གི། རྩད་གཅོད་བྱེད་ནོ་གི་ད་བློ་འདོན་པ་ད་ཨ་ཕ་ཨ་ལོ་ར་ཏིན་ལུང་འདི་གཉིས་ཀ་བསྐོས་ནི་མི་ཚད། འདི་བསྐོས་ནི་ཡིན་ནོ་མ་ར་ཁྱབ་བསྒྲགས་ཡེ་བཏང་ཁྱེར་འོང་ནི། ད་རྩད་ཞིབ་ཀྱི་ཕྱོགས་དུ་ལྡོག་སྟེ། ད་ཨ་ཕ་ཨ་ལོ་ར་འདི་གཉིས་འགན་ཁུར་ཟིག་ཟེར་ནི། ད་ཨ་ཕ་ཨ་ལོ་གི་ཟེར་གྱི་ན། ཆིབས་ཁ་གཙོས་གི་ཕྱོགས་དུ་ལྡོག་སྟེ་ཧ་ར་བརྒྱུད་རེ་ད་ལས་ཁྱེར་འོང་ནི། རྩད་གཅོད་དང་ཞིབ་དཔྱོད་ཡིན་ནོ་གི། ད་རྫ་དེ་ནས། ཉེ་རིང་ར་ཕྱོགས་རིས་ཙམ་ཡང་མེད་ལ་ད་ལས་ནི་རྒྱུ་འབྲས་ཀྱི་སྒོ་ནས་ད་གྱོད་གཞི་འདི་དག་འདི་སློང་མཁན། གྱོད་གཞི་འདི་དག་འདི་སློང་མཁན་འདི་དག་འདི་ཉེས་ཆད་དྲག་པོ་བཅད་ནས་མི་ཚད། དེ་ནས་བཟུང་གྱི་ན་ཉེས་ཆད་དུ་བཅད་པའི་དངུལ་གྱི་ནང་གི་ར་མང་ཤོས་ཟིག་ཡིན་གྱི་ན་ཕྱིར་སྐོར་རེ་ཁྱེར་འོང་ནི་ཞི་ཙང་དགོན་པ་མེད་པར་བཏང་བཞག་གི་མོ། ཞི་ཙང་དགོན་པ་འདི་ཞིག་གསོ་ཡི་གཅིག་གི་ཕྱོགས་དུ་ལྡོག་སྟེ་བཏང་ནི་ཡིན་ཟེར་ནས། དེའི་མི་ཚད་གི་ད་ཁི་ཆོས་རྩོད་གོ་ནོ་གི་ས་གཞི་ཆེན་པོ་ཨ་མྱེས་ཏ་རེ་གི་ནགས་ཚལ་བཀྲ་ཟེར་གྱི། ད་དེའི་ས་གཞི་ཡོད་ས་རྫོགས་པ་ཞིང་ཆེན་གི་དོ་དམ་ཡིན་ནས། གནས་སྐབས་ཀྱི་ཁུ་གཉིས་ཀྱི་ཕན་ཚུན་གཉིས་ཀྱི་གཅིག་ར་མི་དབང་ནོ་ཡིན་ནས་བྱུང་ན་ཨ་མྱེས་ཏ་རེ་གི་ད་ས་ཆ་འདི་དག་འདི། ཞིང་ཆེན་གྱི་དོ་དམ་ཡེ་བཏང་ནས་བྱུང་ན། མི་མཐུན་པའི་སྤྱོད་ངན་འདི་དག་འདི། བཟོ་གྱི་ན་དེའི་རྩ་ནས་ལ་ད་མ་བྱུང་བ་ན་འདུམ་འགྲིག་ཐུག་སོང་ཟིག་ཟེར་ནས། རེབ་ཐང་འདིའི་གྱོད་འདུམ་ལ་ཕྱོགས་ལྷུང་ར་བ་ཀོ་བཟོ་གྱི་ན་ཉེ་རིང་ཆགས་སྡང་རྩ་བ་ནས་མེད་ནོ་སྒོ་ནས་ནོམ་པ་ཡང་སྐར་མ་གང་ར་མ་བསད་ད་ལས་དེ་སྐབས་དེ་ད་དཔོན་པོར་གི་ནོམ་པ་ཟ་ནར་དྲ་ར་ད་བཟོ་གྱི་ན་ཕྱོགས་ལྷུང་ར་སྒྲོ་སྐུར་དྲ་ནོམ་པ་ཟ་རྒྱུ་གི་འདི་མོ་གི་བ་གི་དྲི་ཙམ་ཡང་མེད་ཟེར་ནས། དེའི་མི་ཚད་གི་གྱོད་ཞིབ་པ་ར་ད་ལས་བྱེད་པ་ད་ཐམས་ཅད་གི་ཁུར་གི་འགྲོ་སོང་ཡང་མ་ལངས་ད་ལས་བྱུང་འགྲོ་སོང་ཡང་གོ་མིན་གི་ད་སྲིད་གཞུང་གི་ད་མི་སྣ་དེ་རིགས་གི་དང་དང་རེ་རང་རང་སོ་སོ་གི་ཕུད་དགོས་ནོ་གི་བཀའ་ནན་མོ་བ་ད་ལས་བྱུང་བློ་མཐུན་ཏིན་ལགས་གི་ད་བ་འཇོན་གྱི་བཀའ་ཕབ་པ་ལྟར་དུ་ད་གྱོད་འདུམ་འདི། གྱོད་འདུམ་འདི་འདི་ཤེས་འདུམ་འགྲིག་ནི་མི་ཚད། ད་བཟོ་གྱི་ན་འདི་མོ་གི་གྱོད་འདུམ་སྔ་ན་བྱས་མ་མྱོང་ནས། དེ་མོ་གི་གནས་ཚུལ་འདི་ཕྱོགས་སོ་སོ་གི་བ་ཀ་བཟོ་གྱི་ན་སྐྱེ་བོ་མང་བོ་གི་རྣ་ལམ་ཁྱབ་ཡོང་ནོ་གི་འདི་མོ་ཟིག་གི་གནས་ཚུལ་གི་ཅི་རོ་གི་ཟེར་ནས། ཨོ་ད་ད་འོང་མང་ཡོད་གི། ད་དེ་གོང་འདི་མོ་ཟིག་གི་མཚམས་འཇོག་པ། ད་ནང་ཁ་བཟོ་རིམ་གྱིས་བྱ་ལ་ཡོང་ཧོང་གི་མང་སོང་ན་ཡང་། ད་ཚང་མས་ཉན་ན་ར་འདོད་གི་མེད་གི། ད་འདི་བཟོ་གྱི་ན་ར་ཅིག་ཅིག་མཚོ་སྔོན་གི་ཕྱོགས་ར་ས་ཆ་དེ་རྒྱུས་མངའ་མེད་ནོ་ཅན་པས་ཧོང་གི་དེ་མོ་ཟིག་ཉན་ན་འདོད་ཀྱི་མ་རེད། ད་ཡང་ད་ཞིག་བཟོ་གྱི་ན་བསམ་ས་གི་ཕྱོགས་ར། དེ་ནས་བཟོ་གྱི་ན་ཞི་ཙང་གི་ཕྱོགས། ད་འགོ་བ་ལྷ་མོ་སྐྱབས་ར་ཐང་ལུའི་འགོ་བ་གི་ད་ཕྱོགས་གི་མངའ་ཁོངས་དེ་རུ་དེ་བཟོ་ནས་ཡིན་གྱི་ན་ད་རྒད་པོ་བསམ་ཤེས་ཀ་ར་འདི་འདི་ལས་ལྷག་གི་ཁུར་ག་ཡང་བཟོ་གྱི་ན་གྱོད་དོན་དེ་ཞིབ་ཆ་ར་ད་འདི་གནས་ཚུལ་རྒྱུས་ལོན་མང་ཡོད་ཀྱི་རེད། ད་ལྟ་ཐམས་ཅད་པོ་བཟོ་གྱི་ན་ཨ་ཕ་ཨ་ལོ་ཚང་གི་དངོས་སུ་སོང་ནོ་འདི་དག་འདི་གནས་ཚུལ་ལ་ཉན་ན་ཡང་འདོད་ནས་ད་ཅིག་དེ་མོ་གི་གནས་ཚུལ་ཅི་ཡོད་ཀྱི་རེད། དེ་སྟབས་ཀྱིས་ད་འདི་ཙམ་ཟིག་ཞུས་བཏང་ཡིན་ན་ད་དེ་ནས་ནང་ཀ་ད་རིམ་གྱིས་ཆི་ཟིག་རེད་དྲ་ར་ད་གཙང་དགོན་པ་ར་བླ་བྲང་གཉིས་ཀྱི་བར་ར། ད་མཚོ་སྔོན་གྱི་གཙང་དགོན་པ་འདི་ར་བླ་བྲང་གཉིས་ཀྱི་བར་ར་ཡང་བྱུང་ནོ་གི་འཁྲུག་རྩོད་ཡོད་ནི་རེད། ད་འདི་ཐམས་ཅད་པོ་རིམ་གྱིས་བྱ་ལ་ཡོང་ཟེར་རྒྱུ་དེ་མོ་ཟིག་ཡིན། བཀྲ་ཤིས་བདེ་ལེགས། ཨོ་ཚ་གྲོང་ལངས་སོ། བཀྲ་ཤིས་བདེ་ལེགས། ད་མདང་དགོང་ཁ་འཕྲོ་ནས་མ་ར་ཅིག་ཞུ་རྒྱུ་ཡིན། མདང་དགོང་གི་ཁ་འཕྲོ་དེ་ཡིན་གྱི་ན། ད་མང་ཚོགས་སུ་དགོས་ནི་རེད། ད་ས་གནས་གི་ཨ་ཕ་ལོ་ཁོང་ག་ན་འདྲ་གི་ད་འདི་བྱང་ཉི་མ་བླ་བྲང་ཚང་གི་མངའ་ཁོངས་གི་ལྷ་སྡེ་མི་སྡེ་འདིའི་ བར་ཡིན་ན་འདྲ་གི། ད་ས་གནས་ཕན་ཚུན་གི་ད་མི་མཐུན་པའི་གྱོད་གཞི་འདི་མོ་མང་ཟིག་ཁིར་ཚང་གི་འདུམ་འགྲིག་ཡིན་ནོ་སྐོར་དེ་མོ་ཟིག་ན་འཇོག་དགོས་ནི་ཡོད་ནི་རེད། ད་ཡིན་ད། ད་གཙང་དགོན་པ་ར་བླ་བྲང་དགོན་པ་གཉིས་ཀྱི་བར་གྱི་བྱུང་ནོ་གི་འཁྲུག་རྩོད་དེའི་སྐོར་དུ་ཞིག་བཤད་ཀྱིན། ད་གཙང་དགོན་པ་ཟེར་གོ་ནོ་འདི་དོག་འདི་གཙང་བན་དྲི་ཏ་གི་གདན་ས་རེད། ད་སྐབས་ཡིན་གྱི་ན་མཚོ་སྔོན་ཞིང་ཆེན་གྱི་རྭ་རྒྱ། ད་ཐུན་ཏེ་རྫོང་ཟེར་གོ་ཀ། བོད་སྐད་ཀྱི་འབའ་རྫོང་ཟེར་གོ་ནོ་འདིའི་མངའ་ཁོངས་ད་ཡིན་ཁ་ཟིག་རེད། ད་མདང་དགོང་ར་ཙི་གེ་ཟིག་སྐོར་ལོག་ཟིག་བཤད་ལས་ཟིག་ཨེ་ཡོད་ལ་འདོད་གི། ངས་ད་བསམ་སེ་འགོ་བ་ལྷ་མོ་སྐྱབས་ར། ད་ཞི་ཙང་འགོ་བ་ཐང་ལུ་འགོ་བ། ཞི་ཙང་ཐང་ལུ་འགོ་བ། འདི་གཉིས་ཀྱི་ནང་གི་ད་བསམ་ས་ད་ཞིག་ཀླུ་ཆུ་མངའ་ཁོངས་ཡིན་ཁ་ཟིག་རེད། ཞི་ཙང་འདི་ད་འདི་ར་ཀླུ་ཆུ་གི་མངའ་ཁོངས་ད་ཡིན་དགོས་ས་གོ་གོ་ར། ད་ངས་མདང་དགོང་རྨ་ཆུ་གི་མངའ་ཁོངས་དེ་མོ་ཟིག་ད་ཟེར་བཏང་ཁ་ཟིག་ཡིན། ད་དེ་མོ་ད་ཡིར་ཟིག་མི་སྐྱོན་གི་ར། ཡང་འདི་ཅིག་སྒྲ་བཟོ་ཕབ་གི་ད་བ་ཚ་ནས་ཡང་ཅིག་མ་ཐག་རྒྱུན་འཛིན་འདྲ་མེད་བ་སོང་ན་མི་འགྲིག་གི་འདུག་གོ་ནས། ད་འདི་དང་ས་ཀ་ཟིག་ཤེས་གི་མེད། འདི་ས་ཤི་ཙིག་ཡིན་ནི་ཡིན། ད་ཐང་ལུའི་འགོ་བ་གི་མངའ་ཁོངས་ཞི་ཙང་དེ་ར་ཧ་ཅི་ར་ཀླུ་ཆུ་རྫོང་གི་མངའ་འོག་དེ་ཡིན་གཏོང་འདུག་གི། དེ་ན་ད་འདི་ད་ཞིག་གི་བཟོ་གྱི་ན་གཙང་དགོན་པ་འདི་དོག་འདི། ད་དེ་རིང་ནངས་ཀ་གན་གི་འདི་ཆུ་རྨ་ལྷོ་སོག་རྫོང་གི་མངའ་འོག་ནས་ནང་། ད་འབའ་རྫོང་གི་མངའ་འོག་ནས་འགོ་ནས་ར་ད་ས་བོ་ཟིག་བཤད་ཐུབ་གི་མེད། ད་དེ་མོ་ཟིག་རེད། ད་གཙང་བན་དྲི་ཏ། འདི་གཙང་བན་དྲི་ཏ་ཚང་གི་མཆོག་སྤྲུལ་རིན་པོ་ཆེ་གི་སྔ་ཕྱི་བར་གི་ད་གི་ཚང་གི་ཞབས་ཕྱི་ར་ཟེར་གྱི་འདི་མོ་རིགས་ཀུན་གྱི་ན་བླ་བྲང་དགོན་པའི་དབུས་ཕྱོགས་ཀྱི་མཇལ་བ་སྐོར་ཡིན་རྒྱུ། བླ་བྲང་དགོན་པ་ཚང་གི་ཡིན་ནོ་གི་ད་ལྷ་ས་གི་མཇལ་བ་ཡར་ར་འགྱོ་གོ་ནོ་འདི་མོ་མང་ཟིག་གི་རྒྱུ་ནོར་དུ་དོག་ཏུ་ད་འཕྲོག་བཏང་ནི་རེད། དེ་བརྟེན་ནས་ཁྱེད་ནི་ད་ཕན་ཚུན་གཉིས་བར་ད་མི་མཐུན་པའི་ཡོ་ལང་གི་ད་བཟོ་གྱི་ན་འཁྲུག་པ་བྱུང་བས་ན། བླ་བྲང་དགོན་པའི་ལྷ་སྡེ་དངུལ་ར་ལྷ་སྡེ་ར་གཙང་ཨ་རིག་གི་བར་འདི་དོག་འདི་ད་ཡོ་ལང་ཟིག་མང་ང་ཟིག་བྱུང་བས། ད་ཕན་ཚུན་ན་འཁྲུག་ད་ལས་ཁྱེད་ནི་མྱི་70་ཙིག་ཤི། ད་དེ་ནས་བཟུང་སྟེ་ད་ལོ་མང་ཟིག་གི་བར་དུ་གྱོད་གི་ཡོ་ལང་འདི་དོག་འདི་བར་མ་ཆད་ལ་བྱུང་བཏང་ནོ་གནས་ཚུལ་ཡིན་ནི་རེད། དེ་དུས་སུ་ཡིན་གྱི་ན་ཀུན་མཁྱེན་ལྔ་པ་རིན་པོ་ཆེ་བཞུགས་ནོ་སྐབས་ཡིན་ནོ་སྟབས་ཀྱིས། ཀུན་མཁྱེན་ལྔ་པ་རིན་པོ་ཆེ་འདི་བ་སང་ཡར་ལྷ་ས་ཕེབས་གོ་ནོ་དུས་སུ། ཀུན་མཁྱེན་ལྷ་ས་ཕེབས་གོ་ནོ་དུས་སུ་ཡིན་གྱི་ན་དངུལ་ར་ལྷ་སྡེ་རྒྱུ་ལས་འགྱོ་བོར་ཐ་ཚོ། གཙང་བན་དྲི་ཏ་གི་མཆོག་སྤྲུལ་རིན་པོ་ཆེ་ཁི་སང་ཧེ་བའི་ད་ལས་ཁྱེད་ནི་ཕྱག་འཚལ་ཡིན་ནི་ད་ལས། ད་ཀུན་མཁྱེན་ཚང་ང་འདིའི་གནས་ཚུལ་འདི་ཐམས་ཅད་པོ་བཟོ་གྱི་ན། གཙང་སྤྲུལ་སྐུ་ཚང་གི་འདི་བཟོ་གྱི་ན་འགྱོད་བཤགས་ཡིན་ནི་རེད། རེད་དྲ་ད་ལྷ་སྡེ་གི་བར་གི་འགལ་བ་འདི་དོག་འདི་སེལ་རྒྱུ་དཀའ་མོ་ཡིན་དང་ནི། དེའི་སྐབས་དུ་དོག་དེ་བརྟེན་ནས་ནི་ཀུན་མཁྱེན་རིན་པོ་ཆེ་གི་ར་བཟོ་གྱི་ན་བགྲོ་གླེང་གི་ཚུལ་དུ་ད་གསུང་བཤད་མང་ང་གནང་། གཙང་དགོན་པ་བླ་བྲང་དགོན་པའི་ཆོས་སྡེ་ཡིན་ནོ། ལོ་རེ་རེ་བཞིན་དུ། ད་ཞིག་བཟོ་གྱི་ན། བླ་བྲང་ཚོགས་ཆེན་ན་ད་མང་ཇ་ལན་རེ་རྒྱག་དགོས་ནི་མི་ཚད་ཕོགས་རེ་གི་ནས་གཏོང་དགོས་ཟེར་ནས་ད། དེ་བཤད་གཏོང་ར་སྔ་མ་ད་ཞིག་བཟོ་གྱི་ན་ཆོམ་རྐུན་འགྲིག་གི་དབང་ཅི་རེ་ཁྱེད་ནི་ལྷ་ས་གི་ད་མཇལ་བ་ཟེར་གོ་ནི་རེད། འདི་དོག་རིགས་གི་ལག་གི་རྒྱུ་ནོམ་པ་འཕྲོག་ད་རྒྱུ་ནོམ་པ་འཕྲོག་ནོ་འདི་དོག་འདི་ཕྱིར་ར་སྐྱིན་ཚབ་རྒྱག་མི་དགོས་ཟེར་ནོ། ད་བླ་བྲང་དགོན་པ་གི་ལྷ་སྡེ་གཙང་དགོན་པ་ཡིན་ནོ་འདི་དོག་འདི་ཁས་ལེན་དགོས། ད་མང་ཇ་རེ་བསྐུར་དགོས། དེ་ཕྱིར་ར་ད་འདི་ད་ཞིག་བཟོ་གྱི་ན་འཕྲོག་ནོ་གི་ཆོག་པ་དུ་སེམས་འདེ་ན་ར་ད་ཕལ་ཆེར་ས་བོ་ཟིག་ལྷང་བའི་ཡོད་ཀྱི་མིན་ནི་རེད། དེ་ལྟ་གི་ད་ཕན་ཚུན་བདེ་ཞིང་ད་ཚུལ་མཐུན་དུ་གནས་ཐུབ་ཀྱི་རེད་ཟེར་ནས་ཁྱེད་ནི་ཁི་སང་གི་དུ་གསུང་ནོ་ལྟར་ར། ཡང་། ད་ཞིག་བཟོ་གྱི་ན་འགྲིག་མཐུན་གྱི་རྣམ་པ་ཡོང་རྒྱུ་གི། ད་བླ་མ་གཉིས་ཀས་དེ་མོ་གི་བཟོ་གྱི་ན་ལམ་ཁ་ཟིག་བཙལ་ཟིག་ཀུན་མཁྱེན་རིན་པོ་ཆེ་གི་མཆོག་སྤྲུལ་ད་གཙང་བན་དྲི་ཏ་ཚང་གི་མཆོག་སྤྲུལ་རྣམ་པ་གཉིས་ཀས་འདི་མོ་ཟིག་གི་བླ་མ་བཞག་ཟིག་མོ་ར། ཨ་ལགས་གཙང་ཚང་ང་མ་པུ་ཧྥང་གི་ད་ཞིག་གྱི་ན། ད་དབང་སྒྱུར་འགྲོ་ད་ནི་མགོ་འདོགས་སོགས་ནི་ད་མཚོ་སྔོན་གི་ཕྱོགས་ཡིན་དང་ས་ནས་བཟོ་གྱི་ན་མ་པུ་ཧྥང་འདི་དོག་འདྲེན་མགོ་བཏགས་བཞག་ནོ་སྟབས་ཀྱིས། མ་པུ་ཧྥང་གི་ཡང་ཨ་ལགས་གཙང་ཚང་གོ་གནས་གོ་གནས་ཟིག་ར་མ་ཟིག་བྱས་ནས་ཁྱེད་ནི་གནས་ངེས་མེད་ཀྱི་རྒོལ་རྡུང་བ་གི་ཟི་ལིང་གི་ད་ཅིག་ཆོ་ལོ་འདྲ་མ་དེ་མོ་ཟིག་གི་མྱིང་ཟིག་བཏགས་ཡིན་བཞག་ནི། དེ་མོ་ཟིག་ཡོད་ནོ་སྟབས་ཀྱིས། ད་ད་རེས་ཡིན་གྱི་ན་དོན་དག་དེ་དག་དེ་ཐག་གཅོད་བྱས་བཏང་ན། མ་པུ་ཧྥང་ཡང་ད་ཞིག་དགའ་རྒྱུ་མ་རེད་ཟེར་ནས། ད་ལྡོག་ཕྱོགས་འགྱོ་རྒྱུ་རེད་ཟེར་ན། དེ་ཡིན་ནོ་སྟབས་ཀྱིས་ད། བང་མི་30་ལྷག་བཏང་ཡ་དེ་ལས་ནི། ད་གཙང་རིན་པོ་ཆེ་ཟི་ལིང་འབྱོན་དགོས་ཟེར་ནས་བཀའ་ཕབ་བཏང་ཟིག་ད་དེ་གཉིས་ཀས་བཟོ་རྒྱུ་ན་ད་མ་པུ་ཧྥང་གིས་བལྟས་ན་འདི་གཉིས་ཀས་ངན་འབྲེལ་གོ་ནི་ཟིག་རེད་ནི་རེད། ཨ་ཟེ་མང་ཚོགས་ཀྱིས་བལྟས་ན་བླ་མ་གཉིས་ཀ་ཐུགས་མི་ངོ་ཡང་སི་ཐི་ནས་ད་ལས་ཆེ་བོ་ན་འདི་འགྲིག་མཐུན་གྱི་ལམ་འཇོག་གོ་ནི་རེད། ད་མ་པུ་ཧྥང་ཁིར་ཀ་ཆི་ཟིག་གོ་ནི་རེད། ཨ་ཆུ་བར་གི་འགལ་བ་དེ་ཁིར་ཀས་བེད་སྤྱོད་གོ་ག་འུ་ཆོ་བར་ནས་འགལ་བ་ཡོང་ན་དགའ་རྒྱུ་རེད། འགལ་བ་མ་ཡོང་ན་འགྲིག་མཐུན་ཡོང་ན་ཁིར་ཀ་དགའ་རྒྱུ་མ་རེད། དེའི་སྟབས་ཀྱིས་ད་བཟོ་རྒྱུ་ན་ཅིག་སྔ་ན་མྱིང་ཟིག་ཨ་ཧ་མ་དེ་མོ་ཟིག་གི་ནས་དག་བཞག་ནོ་རྐྱེན་གྱིས། ད་གཙང་སྤྲུལ་སྐུ་སང་མ་པུ་ཧྥང་ཐོག་བཏང་ནི་རེད། དོན་ཅི་ཟེར་སོང་ན། ཁྱེད་བཟོ་རྒྱུ་ན་བླ་བྲང་སང་བཟོ་འགྲིག་མཐུན་ཡིན་ནི་ཅན་པོ་རེད། དེའི་སྟབས་ཀྱིས་ད་བཟོ་རྒྱུ་ན་བང་མི་ཟེར་ནས་བྱུང་བ་ན་ད་འཛིན་བཟུང་བྱེད་མཁན་འགྲུལ་པ་ཕལ་ཆེར། མ་པུ་ཧྥང་གི་བང་མི་ཟེར་ནས་དམག་མི་འདྲ་མ་དེ་མོ་ཟིག་30་ཐོག་ཟིག་མངགས་ཡོང་བྱུང་བ་ན། གཙང་རིན་པོ་ཆེ་སང་གཙང་གི་སྤྲུལ་སྐུ་སང་ཟི་ལིང་ཡོང་དགོས་ཟེར་ནས་བྱུང་བ་དེ་ཁའི་བཀའ་བབས་བཏང་ཟིག་ཟེར་ནས། དེ་ན་གཙང་རིན་པོ་ཆེ་སང་ཟི་ལིང་ཕེབས་བཏང་ན། ད་སྤྱང་ཚང་ནང་ལྷུང་སོང་ཁ་ནི་མི་དར་མོ། དེ་མོ་གི་དཔེ་གི་ལོག་འགྱོ་ནི་སྟབས་ཀྱིས། ད་ཁིར་སང་གི་ཁོ་འགྱོ་དགོས་རྒྱུ་རེད་ཟེར་ནས་བྱུང་ན་ཕེབས་རྒྱུ་ཡེ་ཟིག་ཟེར། ཡེ་ཟིག་ར། དགོན་པ་གི་འདུས་ཚོགས་རྒྱ་མཚོ་གི་ད་ཁིར་སང་ཕེབས་གི་མ་ཟིག་ཟེར་ནས་གཙང་དགོན་པ་གི་ད་དགེ་འདུན་པ་གྲྭ་ཚང་རིན་པོ་ཆེ་གི་ད་འདུ་ཚོགས་ཡིན་ནས་བཟོ་རྒྱུ་ཡར་ལངས་ལྟ་བུ་ཟིག་ནས་ད་རེས་བྱུང་ན་ད་ཞིག་ཕེབས་གི་མ་ཟིག་ནས་ར། ད་ཟི་ལིང་ནས་མངགས་འོང་ནོ་གི་མྱི་30་བོ་དེ་དག་དུས། ད་ཙིག་ཟིག་ད་གཙང་རིན་པོ་ཆེ་སང་བཙན་པོ་ནས་ཆི་ཆོག་གི་དེ་མོ་ཟིག་གི་སྦྱོར་ངན་འགྲོ་བརྩམས་ནི་ཟིག་ར། འོ་ད་གྲྭ་ཚང་རིན་པོ་ཆེ་ཁྲིད་ད་ལས་ཁྱེར་འོང་ནི། མྱི་30་བོའི་ནང་གི་ཚ་བ་ཚ་ཕྱེད་བསད་བཏང་ཟིག་ཟེར་ནི། ད་དེའི་ཚ་བ་ཚ་ཕྱེད་བྲོས་སོང་ཟིག་ཟེར། དེ་ཡིན་ནི་ཟིག་ར་ད་མ་པུ་ཧྥང་གི་བཟོ་རྒྱུ་ན་དམག་གི་ཐོན་བཞི། འདི་མོ་ཟིག་ཡར་རྒྱ་ཁོང་ང་གི་བསྡད་བཏང་ཁྱེར་འོང་ནི་ད་གཙང་དགོན་པ་ར། ད་གཙང་གི་ལྷ་སྡེ་འདི་ཐམས་ཅད་པོ་གཙང་ཨ་རིག་ཟེར་རྒྱུ་འདི་དག་འདི་དྲག་གནོན་ཡིན་ནི་ད་ལས་ཁྱེར་འོང་ན། གཙང་སང་གི་གྲྭ་མང་མང་བོ་སྣེ་ཁྲིད་ལས་ནི་བྲོས་ཟིག་བྲོས་ཟིག་ར། ད་ཁོང་གི་ཕྱག་མཛོད་གཉིས་ད་མཚོན་འོག་ཤོར་སོང་ཟིག་ཟེར་ནས། གཙང་རིན་པོ་ཆེ་སང་གི་ཕྱག་མཛོད་གཉིས་བསད་བཏང་ཟིག་དེ་མིན་ནོ་གྲྭ་མང་ཆེ་ལས་བྲོས་ཟིག་དེའི་རྫ་ནས་ད་གཙང་བན་ཁྲི་ད་སང་གི་སྤྲུལ་སྐུ་ར་ཟེར་རྒྱུ། ད་བཟོ་རྒྱུ་ན་འདི་མོ་ཧ་ར་བྲོས་ནས་ཤོར་སོང་ནོ་ཅན་པོ་དེ་དག་འདི་བླ་བྲང་དགོན་པའི་ལྷ་སྡེ་གི་ཁོངས་སུ་ཧ་ར་བྲོས་ནས་ད་ལས་བྱུང་ན། ཧ་ར་བླ་བྲང་གི་མངའ་ཁོངས་དེ་དག་དེ་ཐོན་བཏང་ཟིག་ཟེར་ནས་མ་པུ་ཧྥང་གིས་ཀུའུ་ཀྲིན་ལིན་ཟེར་ནས་ཟིག་ཀུའུ་ཀྲིན་ལིན་ཟེར་ནས་ཁིར་གི་མངའ་འོག་གི་ད་མྱི་ཟིག་གཏུག་བཤེར་ཡེད་རྒྱུ་ཚུལ་དུ། ཡར་གོང་མ་སང་སི་གོ་ནི་རེད། ད་གོ་མིན་ཏང་གཏུག་བཤེར་ཡེད་ནས་བྱུང་བ་ནི། ཧོང་ཀྲུན་ཆིང་གི་ད་གྱོད་གཞི་བླངས་ཡེད་ནས་བྱུང་བ་ནི་དབྱེན་སྦྱོར་ཡེད་ཐང་ད་ཟེར་ནས། ད་ས་ཆ་ཡོངས་སུ་རྫོགས་པ་ཧོང་ཀྲུན་ཆིང་གི་ད་བཟོ་རྒྱུ་ན། ངན་སྐུལ་ཡེད་ད་ལས་བྱུང་བ་ནི་ཟིང་འཁྲུག་བསླངས་བཏང་ད་ཟེར་ནས། བྲོས་བྱོལ་ལ་སོང་ནོ་ཡིད་སྐྱོར་བར་ཀ་ད་སྙིང་རྗེ་གི་སྐྱང་གོ་གི་ཟེར་ནས། ཁོའི་དགྲ་བོ་ར་ཀ་ཁིར་གི་ཅིག་སྙིང་རྗེ་གི་སྐྱང་གོ་གི་ཟེར་ནས་ཡར་ར་དེ་ཁེ་ན་ད་མང་ཟིག་བཤད་ལས་བྱུང་བ་ནི་གོང་ང་ཁ་རྒྱབ་བཏང་ཟིག་ཟེར། གོ་མིན་ཏང་སྲིད་གཞུང་ང་ཁ་རྒྱབ་བཏང་། སྤྱིར་གི་བཤད་ན། མཚོ་སྔོན་གི་ཕྱོགས་འདི་ནས་ད་མྱི་ཟིག་གི་ནག་ཉེས་ཟིག་བཟོས་བཏང་ན་ར་ཨ་ཕ་ཨ་ལོ་གི་མངའ་ཁོངས་འདི་དག་འདི་ཐོན་བཏང་ན་མ་པུ་ཧྥང་གི་དེ་བཟོ་རྒྱུ་ན་ཞབས་ཏོག་ཕོག་ནི་མ་རེད། དེ་མོ་ཡོད་ནི་རེད། ང་ཚོ་ས་གནས་འདི་ཚོ་ཡིན་གྱི་ན། ང་རང་ཉིད་ཚོ་གི་ཕ་ཡུལ་འདི་ཚོ་ཡིན་གྱི་ན་ད་མཚོ་སྔོན་འདྲ། ད་ཀན་ལྷོ་གཉིས་ཀྱི་བར་གྱི་ས་མཚམས་ཁོ་ན་ཟིག་རེད། འདི་ནས་ཧ་ར་བླ་བྲང་དགོན་པ་འགྱོ་རྒྱུ་ན་ར། ད་སྤྱི་ལེ་40་རྩ་གྲངས་ཟིག་ནས། འདི་ནས་སུ་ཁོ་རེ་རོང་བོ་དགོན་པ་ཡོང་ན་ར། ད་སྤྱི་ལེ་ཡང་40་རྩ་གྲངས་ཟིག་ནས་ད་ཨ་ཐུར་གི་དཀྱིལ་ཐིག་ཟིག་ན་ཡོད་ནི། དེ་མོ་ཟིག་ཡིན། དེ་སོང་ན་ང་ཚོ་ས་གནས་འདི་ཡིན་གྱི་ན་ར་ད་དེའི་སྐབས་ཀྱི་ཅིག་རྒྱལ་མཚམས་ལྟ་བུ་དོག་སེ་ཉན་རྒྱུ་མ་རེད་དྲ། ད་སྲིད་དབང་སྒེར་གཅོད་གི་དབང་དུ་བཏང་ན་འདི་བཟོ་གྱི་ན། ད་ས་མཚམས་ལྟ་བུ་ཟིག་ནི་སྟབས་ཀྱི་ང་ཚོ་ཡིན་དེ་ཐོན་བཏང་ན་ར་མ་པུ་ཧྥང་གི་བཟོ་གྱི་ན་ད་གནོད་པ་ཆེན་པོ་མ་ཐུབ་ནི། ང་ཚོ་ས་གནས་འདིར་ཧ་ཅང་གནོད་འཚེ་བ་གི་རྩ་བ་ནས་མ་ཐུབ་ས་གི་ས་དེ་མོ་ཟིག་རེད། དེ་བཏང་ན་ད་མཚོ་སྔོན་གི་ཕྱོགས་ནས་བྲོས་བྱོལ་ལ་ཡོང་ནི་ཟིག་ན་སུ་དང་གང་ཡིན་ན་ར་ཨ་ཕ་ཨ་ལོ་གི་ ཁིར་ཚང་གི་མངའ་ཁོངས་བ་བྲོས་བྱོལ་ལ་ཐོན་བཏང་ན་རྒྱུན་དུ་སྤྱང་གྲུང་འདི་དག་འདི་གཤིས་ཀ་ལྟ་བུ་ཟིག་གྱི་ན་ཕྱག་སྲོལ་ལྟ་བུ་ལམ་ལུགས་ལྟ་བུ་འདི་མོ་ཟིག་གི་ཅི་རེད་ལྟ་བུ་ནི་རེད། ཨ་ཕ་ཨ་ལོ་ཁི་སང་གི་ར་ཟེར་གྱི་ན་ད་སོ་སོ་ཅི་དགའ་ཡིན་ནི་ན་ས་གནས་དེ་ནས་འདུག་གི་ཞིག་ནས་མི་ཚད་དེ་ཐེ་གཏོགས་ཟིག་ཙིག་ཟིག་ཡེ་མ་མྱོང་ནས་ད་ཁིར་ཟོ་རིག་གི་ཚོང་ལས་གཉེར་ན་འདྲ་གི། ད་ཞོར་ལས་ལྟ་བུ་ད་དེ་སྐབས་ཡང་ཙིག་རེ་གཉེར་སྲོལ་ནི་མ་མཐའ་བ་གི་ཟེར་གྱི་ན། རྩྭ་ཤིང་ནགས་གསུམ་ཚོ་འདི་མོ་ཐིག་ནས་ད་ལས་བྱུང་ནི། དེ་ཤེས་ནི་ཁི་ཟིག་ཁ་ཟེ་ནས་ནི། ད་དེ་སྐབས་བ་ཟིག་ཅིག་འགྲུལ་བ་ཟིག་གི་ས་གནས་གང་ཡིན་སོ་ནས་སྟོད་རྒྱ་གར་སྨད་རྒྱ་ནག་ནས་བླ་རུང་དགོན་པ་འདི་བླ་རུང་ཚོང་ར་འདི་ཚོ་ཡིན་གྱི་ན་ད་མི་རིགས་སྣ་ཚོགས་ཀྱི་ནས་ཡོང་གི་འདུག་ས་ཡིན་ནི་རེད་མོ། དེ་རེ་རེ་ན་ར་སྣ་ལྟ་ར་ཁ་ལྟ་ཏག་ཏག་བལྟས་ནས་ཡོང་གི་འདུག་སྟབས་ཀྱི་རྩྭ་ཐིག་ནས་བཞག་ན་ར། ཡང་བླ་རུང་དགོན་པའི་ས་གནས་དེ་ཐོན་བཏང་ན་རྩྭ་བཙོང་ཡིན་ནི་ཆེ་བོ་ན་དེ་ཁ་ཁི་ཟེ་ཁ་སོ་ཐིག་ནས་ད་འབུ་ཅི་ཆ་མ་ལ་སོགས་པ་ཡིན་ན་འདྲ་གི། ཨོང་བ་བ་ཡི་མ་ཡིན་ན་འདྲ་གི། དེ་ལ་སོགས་པ་ཉོ་ཚོང་གི་རྣམ་པ་དེ་ར་ཡོད་ནི་རེད། བ་གི་མེད་ནི་ཟིག་ན་ར་ཁིར་ཀ་ཁ་སོ་སོ་ཡོད་ནི། ད་ཁིར་ཟིག་རང་གི་ད་བཟོ་གྱི་ན་ཆ་མེད་གཉིས་ཀ་ཡོང་ནི་རེད་ཀ། སྟོད་ལ་ཐོག་གི་ནང་ཐིག་ནས་རྩི་རྐྱང་སྐྱེ་བོ་ཁ་སོགས་ཡིན་ན་ཁ་ཟེ་ནི་ཡན་ཟེ། དགོན་པ་བཀྲ་ཤིས་འཁྱིལ་བ་སང་གི་གསེར་གི་ཐེག་པ་ཐོན་བཏང་ན། མྱི་ཟིག་བ་གི་ཅང་ངེ་ཤི་སོང་ནི་ཟིག་ར་ལྟོགས་ངེ་ཤི་སོང་ནི་ཟིག་མེད་ཅེ་ནས། ད་དགོན་པ་བཀྲ་ཤིས་འཁྱིལ་བ་སང་ར་ད་བཟོ་གྱི་ན་ཀུན་མཁྱེན་འཇམ་དབྱངས་བཞད་པ། མཁན་པོ་རྣམ་པ་གསེར་ཁྲི་རྣམ་པ་བཞི། མཁན་པོ་རྣམ་པ་བརྒྱད། དེ་ནག་ཅན་ན་500 3009་འདི་མོ་ཟིག་གི་བ་གི་སྐུ་དྲིན་གི་ད་འདི་ནས་ཅང་ངེ་ཤི་སོང་ནི་ཟིག་ར་ལྟོགས་ངེ་ཤི་སོང་ནི་ཟིག་མེད། འདི་ཡོང་ན་ཁ་སེ་འགྱོ་ཟེར་ནས། དེ་ཟེར་ནས་བཤད་ཚུལ་ལ་ཡོད་ནི་དྲ། དོན་གྱི་ཨ་ཕ་ཨ་ལོ་གི་བཟོ་གྱི་ན་མགོན་སྐྱོབ་པའི་ད་ལས་བྱུང་བ་ནི་སུ་དང་གང་ཡིན་ན་ར་གནས་དེ་ཐོན་བཏང་ན་སྐྱབས་ནི་རི་མོ་ར། ད་གཙང་ཕྱོགས་འདི་དོག་འདི་རྒྱབ་བཏང་ནོ་འདིའི་ད་ཤོར་མ་ཡོང་ནོ་འདི་ད་མ་བུ་ཕུང་གི་ག་ར་གོང་རིམ་གཏུག་ཤི་རེ་ནས་བྱུང་བ་ནི་ཁོའི་དགྲ་བོ་ཐམས་ཅད་པོ་གན་གི་བ་གི་བཟོ་གྱི་ན་མགོན་སྐྱོབ་པའི་གོ་ཁ་ཟེར། ད་ལྟ་ཁོ་འཇིན་ཚིག་ནི་ཡིན་ཅན་པོ་ཡིན་ནི་ཆུང་བ་ན་ད་ཞིག་བ་བཟོ་གྱི་ན་ཡ་ར་ཀུའུ་ཀྲིན་ལིན་སུ་གོ་ནོ་དུ་དོག་ཏུ་གཏུག་ཤི་ར་ཧང་། ཀུའུ་ཀྲིན་ལིན་གི་བྲོས་སུ་བ་སྐུང་ན་མི་ཆོག་ཟེར་ནི་ཆུང་བ་ན་ད་ཡ་ར་ཞིག་ནོ་གི་ཞིག་སོ་ནི་ཀ་བ་ཡི་ད་ལི་ཆུང་བ་ན་ཀ་ནན་མོ་བ་ཡི་ད་ལི་ཆུང་བ་ན་ཨ་ཕ་ཨ་ལོ་གི་ན་ར་ད་གཙང་གི་ཕྱོགས་ནས་ཤོར་མ་བྲོས་ཡོང་ནོ་དེར་ཀ་བྲོས་སུ་ལ་ཡོང་ནོ་ར་ཀ་སྐུང་ན་མི་ཆོག་ཟེར་ནི། མི་སེར་བྲོས་བྱོལ་བ་ལྟར། མི་སེར་གི་ནང་གི་མི་སེར་བྲོས་བྱོལ་ལ་ཡོང་ནོ་བྲོས་ནས་ཡོང་ནོ་དེ་དག་ཏུ་སྲོག་ཐར་བཏང་ན་མི་ཆོག་ཟེར་ནས། གཅིག་ཀྱང་བ་གི་སྲོག་བསྐྱབས་ན་མི་ཆོག་ཟེར་ནས། དེ་མོ་ཟེར་ད་ལས་བྱུང་ནི་དེའི་སྐབས་ཀྱི་ཤོར་མ་ཟིག་ཡིན་གྱི་ན་ར་ལག་གི་རྒྱུ་ནོར་ཐམས་ཅད་པོ་འཕྲོག་བཏང་ཟིག་གསོད་མང་བོ་བསད་བཏང་ཟིག་ཉེས་བཟང་དུ་བཟང་ཡིན་ནོ། ཉེས་བཟང་དུ་བཟང་ཡིན་དང་གཙང་ཨ་རིག་རྒྱ་གི་རྒྱབ་ནོ་ཟེར་ནས་བྱུང་བ་ན་དེའི་ཤོར་མ་ས་ཆ་ཁྱབ་སོང་ནས་ང་ཚོའི་ས་གནས་འདིར་འདི་ཚོ་ན་ར་གཙང་ཨ་རིག་གི་ཤོར་མ་ཁར་ཁར་ཡོད། དེའི་སྐབས་འདི་ནས་ད་བཟོ་གྱི་ན་གཞི་ནས་འགྲོ། དེ་བཞིན་དུ་འདི་ནས་བསྡད་བཏང་ནོ་ཤམ་པོ་ནང་ན་གཙང་ཨ་རིག་གི་ཤོར་མ་རེད་ཟེར། གཙང་ཨ་རིག་འདི་བ་གི་ཁ་ཐོར་གི་ཐོར་གི་བཏང་བཏང་ནས་གནས་ཚུལ་དེ་མོ་ཟིག་རེད་མོ། དེ་ཐམས་ཅད་པོ་ལག་ན་ཁབ་ཟིག་ར་མེད་ལ་ནི། ད་མཚོན་ཆ་ཟིག་ར་དེ་མོ་ཟིག་ཁབ་ཙམ་ཟིག་མེད་ནི་ཟིག་གི་རྒྱ་མ་ཆི་ཚང་ཆི་ཟིག་ངོ་ཡ་ཡི་ད་ཡིན་ན་ར་ད་བསྡད་ན་མི་ཆོག་ཟེར་ནས་ད་སྐུང་ན་མི་ཆོག་ཟེར་ནས་བྱུང་། ད་སྐུང་གི་ར་བཀའ་བ་ཡོད་ནས་བྱུང་ན། ད་བཟོ་གྱི་ན་ཡུལ་གྲུ་སོ་སོ་དེ་ལྟ་བུའི་ཅིག་བཟོ་གྱི་ན་ཡིག་ཆ་འདྲ་འབྲི་གི་ནས་སྐྱེ་མེད་ན། ད་དེ་མོ་ཡིན་ནས་བྱུང་ན་འཇིགས་སྐུལ་ཡེ་ཟིག་ཟེར་ནས། ད་དེ་མོ་གི་གནས་ཚུལ་ཨ་ཕ་ཨ་ལོ་ར་ཙིག་ཟིག་ཅིག་གནོན་ཤུགས་ནི་མོ་མང་བོ་སྤྲད་ལས་ན་དེ་མོ་ཡེ་ཟིག་ཟེར་ནས། དེ་ཤེས་ན། མ་ར་ཁོ་ར་མོ་བཙན་པོ་བབ་ན་ཨ་ཕ་ཨ་ལོ་སང་གི་ཕྱིར་ཆི་ཟིག་ཟིག་ཟེར་ན། འདི་ཤེས་ནི་ཤོར་མ་གཏོགས་ཡུལ་གྲུ་སོ་སོ་ན་ཡོད་གི་ཟེར་ནས། ཁོའི་མངའ་ཁོངས་གི་བླ་རུང་གི་ཁོག་པ་འདི་ཁུ་རུ་མ་རེད་ཟེར་ནོ། ས་གནས་སོ་སོ་ན་ཡོད་གི་མེད་ཀ་ཡོངས་སུ་རྫོགས་པ་ངས་ཆི་ཟིག་བཀག་དུ་མེད་གོ་ནས་ཟེར་ནས། ཆི་ཟིག་ཁ་འཐོར་དགུ་འཐོར་གི་བཏང་བཏང་ན། དེ་ངས་དེ་བཀག་དུ་མེད་བཅུག་གི། ད་བཟོ་གྱི་ན། དེ་བ་གི་བཟོ་གྱི་ན་ད་སྟོབས་ཤུགས་མེད་གི་པས། དེ་བྱེད་ཐུབ་མེད་གི་པས། ངས་དེ་བ་གི་བཟོ་གྱི་ན་བདག་ཏུ་མེད་ནས་ཐེ་གཏོགས་ཡེ་ནས་བྱུང་བ་ན་དེ་ར་ཡེད་གི་མེད་ད་ར་ཕྱིར་འཁོར་རེ་བྱུང་བ་ན་དེ་བཟུང་གི་བཟུང་གི་ཆི་ཆོ་པོ་ཆོ་གི་དེ་མོ་གི་ཐབས་ཤེས་ར་མེད་ཟེར་ནས། དེ་ཤེས་ནི་གནས་ལུགས་བཤད་ནི་ཟིག་ར། མ་བུ་ཕུང་གི་ཧྲག་དམག་ཐོན་ནི་གཅིག་ངག་ནས་བྱུང་བ་ན་དགའ་འགྱུ་ཉི་ག་སོང་བཏང་ཟིག་ཟེར་ནས། གཞུང་ཁ་ཞ་ཙི་གི་ལུང་བ་ནས་ལས་ཡང་འབངས་སྟོང་ཕྲག་དུ་མ་དམག་གི་ནང་བསྡུས་ནས་དེ་ལས་དམག་ག་མི་འགྱོ་ན་འགྱོ་དགོས་ཟེར་ནས། ཞ་ཙི་ལུང་བ་དེ་ཡང་ནང་གི་གཞུང་ཁ་གི་མངའ་ཁོངས་འདི་ནས་དམག་དེ་ཡིན་ནས་བྱུང་ན་དམག་སྟོང་ཕྲག་ཆ་གཅིག་ད་ཨ་ཕ་ལོ་འཇིགས་སྐུལ་ཡིན་ནས་བྱུང་ན་ཁྱེད་གཙང་གི་མྱི་དེར་ཀ་མགོན་སྐྱོབ་པའི་བཏང་ན། ཡོང་ནས་ཁྱོད་རྒྱག་རྒྱུ་ཁ་འདྲ་མ་ཟིག་ནས་ད་གན་རྒྱ་ཉི་ག་ཟིག་ཡོད་གི། ད་གན་རྒྱ་ཉི་ག་གང་ནས་མི་ཤེས་གི་ར། ད་ས་གནས་དེ་མོ་ཟིག་གི་ནས་བཟུང་བ་ད་ལས་བྱུང་བ་ན་དེ་ཤེས་ནི་གཡུལ་བཤམས་མེད་ནི་འཐབ་འཁྲུག་རྒྱག་རྒྱུ་གི་གྲ་སྒྲིག་གོ་གི་ཟིག་ནས། དེ་ཡིན་དང་ན་ཨ་ཕ་ཨ་ཁུ་ལོ་གི་ཕྱོགས་གི་ར་དམག་མི་ཧྲག་གོ་བསྡུས་ནས་བཞག་བཏང་བྱུང་ནི། ཕྱོགས་གཅིག་ནས་ཡར་ཞིང་ཆེན་ན་ཡར་ཞུ་ཡིན། འདི་ད་ཞིག་ད་ལན་ཀྲུའུ་གི་ཀན་སུའུ་ཞིང་ཆེན་གི་ད་སྲིད་གཞུང་ཡར་ཡར་ཞུ་ཡིན་ནི་མི་ཚད། ཞིང་ཆེན་སྲིད་གཞུང་གི་ར་ཁུལ་དང་པོའི་ཏུའུ་ཁྲ་ཀྲུན་ཟེར་ནས་བྱུང་། ཏུའུ་ཁྲ་ཀྲུན་ཡོན་ཟེར་ནས་ཚབ་གི། དེ་མོ་ཟིག་ཧུའུ་ཀོང་མིན་ཟེར་ནས། དེ་མོ་ཟིག་ཁོ་གི་དམག་སྤྱི་ཟིག་དེ་དོག་ད་ཨ་ཕ་ལོའི་རྒྱབ་སྐྱོར་ར་ད་བཟོ་རྒྱུ་ན། རོགས་དམག་བཀའ་བབས་པའི་ངག་ཡོང་ཟིག་ཟེར་ནས། དེ་དོག་ཏུ་མཚོ་སྔོན་དྲ་ཀན་སུའུ་ཞིང་ཆེན་གཉིས་ཀྱི་ཕན་ཚུན་བཟོ་རྒྱུ་ན་གྱོད་ཡིན་ནོ་མཛད་ནས་སོ་སོ་ནས་དམག་རུ་ད་ཕྱིར་འཐེན། དམག་འཁྲུག་གི་ད་བར་རྐྱེན་འདི་དོག་འདི་འཁྲུག་ལོང་འདི་དོག་འདི་ཟློག་ཐུབ་སོང་ང་ཟེར་ནས། འཁྲུག་པ་དངོས་སུ་རྒྱག་མ་དགོས་ཟེར་ནས་གོང་ནས་ངག་ཡོང་ནོ་གི་ད་ཞིག་ཧུའུ་ཀོང་མིན་ཟེར་ནོ་དེ་དོག་དེ་བཟོ་རྒྱུ་ན་ད་རྒྱལ་ཁོངས་དུ་ཐོན་ནི་ཟིག་ར་མ་པུར་ཧྥང་ར་ཙིག་ཟིག་དེ་ཅིག་སྐྲག་ཡིན་ནི་དཔའ་འདྲ་མོ་ཞུ་མེད་ད་ལེ་ཟེར་ནས། ད་མཚོ་སྔོན་དྲ་ཀན་སུའུ་ཞིང་ཆེན་གཉིས་ཀྱི་འགོ་ཁྲིད་ཞིང་ཆེན་སྲིད་གཞུང་གཉིས་ཀྱི་ཡང་ཕན་ཚུན་ན་གྱོད་ཡིན་ནི་ད་ལེ་བྱུང་ནི་ད་དམག་རུ་ཕྱིར་འཐེན་ནས་ཐུག་སོང་ང་ཟེར། དེ་དོག་དེ་གཅིག་རེད་ཟེར་ནས། ད་གཙང་ཨ་རིག་རྒྱ་གི་རྒྱ་མཚོ་འདི་དོག་འདི་ད་ཁུ་ཚོ་ས་གནས་ན་ལོ་རྒྱུས་ར་འདི་མོ་ཡིག་ཆ་ཡོད་ཀྱི་རེད། འདི་འདི་མོ་ཙམ་ཟིག་གི་བ་གི་དག་ནི་ཟིག་མ་རེད། འདི་ཤེས་གི་གཙང་ཨ་རིག་འདི་ད་མ་པུ་ཧྥང་གི་གཅིག་གཅིག་གི་བཙན་གནོན་འདྲ་ཕམ་ཁ་ད་སྡུག་ལས་མང་བོ་བསྐུར་བཏང་ནས་གནས་ཚུལ་ཡོད་གི། དེ་དེ་མོ་ཟིག་རེད། དེ་དེ་ཡེ་དོན་པོ་ཆི་ཟིག་རེད། མ་པུ་ཧྥང་གི་ཁུར་གི་ང་གཡོག་ནི་འགྲོ་ཡིན་ནི་ཁུར་ག་མགོ་བཏགས་བཞག་ནོ་ད་ཕྱིར་ཁོ་རེ་བླ་བྲང་སང་འགྲིག་མཐུན་ཡོང་གི་འཇུག་རྒྱུ་ཟེར་བཏང་ན། བོད་གི་བོད་ལ་འགྲིག་གི་འཇུག་རྒྱུ་ཟེར་བཏང་ན། ད་ད་གཏོར་རྒྱུ་ཆེད་ལ་དེ་མོ་བ་གོ་བཙན་གནོན་འདྲ་ད་ད་ཞིག་བཟོ་རྒྱུ་ན་སྡུག་ལས་མང་བོ་བསྟན་ནོ་གི་གནས་ཚུལ་དེ་མོ་ཟིག་དེ་གཅིག་བཤད་དང་། ཨོ་ད་དེ་ནས་ཡང་ད་གྱོད་གཞི་མང་བོ་འདུམ་འགྲིག་ཡིན་ནོ་སྐབས་འདི་མོ་ཟིག་ཡིན་ན། དེ་ནས་ད་འཇིགས་ཡེ་ཤེས་བྱ་བའི་རྟ་བརྐུས་པའི་དོན་དག་སྐོར་བཤད་པ་ཟིག་ཡེ་ཤེས་ཟེར་ནོ་འདི་དོག་འདི་ད་ཚིག་འདི་ཚིག་ཚོ་ཟིག་ཅིག་རྒྱ་ཡིག་ནས་བོད་ཡིག་ག་རྫོགས་ཡིག་ཐ་ཚོ་གི་འདི་ད་འཆུག་སོང་ན་ཨེ་ན་བསམ་གཅིག་གི་དེ་མོ་ཟིག་ཡོད་གི། ད་ལོ་མང་བོ་འགོར་སོང་ནི་སྟབས་གི་མྱིང་འདི་ཚིག་ཚོ་ཟིག་ཅིག་ཡར་ལྡབ་ཟིག་བྱུང་ཨ་བཏང་འདི་ཟིག་བྱུང་ནི་ངི་ལྟ་ཚན་འདི་མདང་ཤི་བ་ཟིག་ཨ་གོ་ཚོགས་འདི་ནང་ན་བཤད་གི་བཏང་ནོ་གི་ནོར་མགོ་འཇིགས་ཟེར། དམེ་ཤུལ་གི་ནོར་མགོ་འཇིགས་ཟེར་ཟེར་གོ་ནོ། འདི་འཇིགས་ཟེར་དེ་ད་གཞི་ལས་དོན་འདུག་གི། འདི་ནོར་མགོ་འཇིགས་ཟེར་དྲ་ཨ་ཕ་ཨ་ལུ་བ་ར་གྱོད་གཞི་བྱུང་ནོ་གི་གནས་ཚུལ་དེ་མོ་ཟིག་ཡོད་ནི་རེད། ད་ཟེར་སྔ་ན་བཤད་གི་འདུག་གི་གནས་ཚུལ་དེ་མོ་ཟིག་ཡིན། རེད་དྲ་ད་མདང་ཤི་ཡེ་ཤེས་དེ་ལ་ཁ་སྟབས་དེར་མང་ཡེ་མྱོང་ནོ་དེར་དྲ། ད་ཡེ་ཤེས་ཟེར་གོ་ནོ་འདི་དོག་འདི་རྟ་བརྐུས་ནོ་གི་དོན་དག་འདི་ཡིན་གྱི་ན། མཚོ་སྔོན་རེབ་གོང་གི་དམེ་ཤུལ་ཚོ་བ་སྤྱི་དཔོན་ཟིག་ཡེ་ཤེས་ཟེར་ནི་ཟིག་ཡོད། ཧ་ཅང་འཇིགས་ཟེར་ཡིན་གྱི་རེད་འདུག་གི། ཨ་ཕ་འཇིགས་གི། ཨ་ཕ་འཇིགས་ཟེར་ཡིན་གྱི་རེད་འདི་མ་དེ་མོ་ཟིག་འདུག་གི། ད་ཡེ་ཤེས་ཟིག་ཡོད་གི། མྱིང་ང་ཡེ་ཤེས་ཟེར་ཡ་ཟེར་ནས། དེའི་རྒྱུན་དུ་བླ་བྲང་གི་ཕྱོགས་ཡོང་བ་ད་ལས་ནི་ད་བརྐུས་ར་ཡིན་ནི་ད་བཟོ་རྒྱུ་ན་འཕྲོག་བཅོམ་ལྟ་བུ་ཡེད་གི་འདུག་ག་ཟེར་ནས། ལན་ཚིག་ཟིག་ག་བསང་ཁོག་ན་ད་ཨ་ཕ་ཨ་ལུ་གི་རྟ་ཁྱུ་ཡོད་ནོ། རྟ་ཁྱུ་ཡོད་ནོ་དེའི་ཁྲོད་ནས་རྟ་བཟང་ཤོས་ཟིག་ག་10་ཁ་ཟིག་ད་10་ཁ་10་གྲངས་ལས་བརྒལ་བ་ཟིག་ཡོད་གི། 10་ཐམ་པ་ཡན་ཆད་ཟིག་ད་བཟོ་རྒྱུ་ན་ད་དེ་ཁྱེར་སོང་ཟིག་ཟེར་ནས། དེ་ནས་ཨ་ཕ་ཨ་ལུ་ཁོང་སང་གི་ཡིན་གྱི་ན་དེ་ཁ་བརྡ་ཡིན་ནི་མྱི་ངག་ཡིན་ན། མྱི་ཐེངས་མང་ང་བཏང་ཡིན་ནི་ཆེ་བོ་ནི་ཧ་ར་ཅིག་སློབ་གསོ་ནི་འདྲ་བཏང་ཟིག་ར་ར་རྟ་ཁྱེར་སོང་ནོ་དེ་དོག་དེ་འཇའ་ཡེ་ཅོ་ཧར་ཤོག་དང་། ད་བཟོ་རྒྱུ་ན་ཁ་ཡ་ཙམ་ཡང་མ་ཡེ་ལ་ད་ལས་ཆེ་བོ་ནི། དེ་དོག་དེ་ཡིན་གྱི་ན་མ་པུ་ཧྥང་གི་ལྐོག་ནས་རྒྱབ་སྐྱོར་ཡེ་ནི་ད་ལས། དེ་གོ་ནོ་ད་དོན་མི་ཟ་ཟེར་ནས་མ་པུ་ཧྥང་གི་ད་ལྐོག་ན་རྒྱབ་སྐྱོར་ཡེ་གོ་ནོ་ཁོ་ཐག་ཡིན་གྱི་རེད་ཟེར་ནོ་ད། ད་ཡེ་འོ་ཁི་ཟེར་ནས་ན་ཨ་ཕ་བློ་སེང་གི་ར་ཐག་ཆོད་ཡེ་མེད་ཀི་ར་ཧ་ཙིར། ད་མ་པུ་ཧྥང་གི་ལྐོག་ན་རྒྱབ་སྐྱོར་ཡེ་གོ་ནོ་ཡིན་གྱི་རེད་ཟེར། དེའི་རྫ་ཟིག་གི་ད་བཟོ་རྒྱུ་ན། ཨ་ཕ་ཨ་ལོ་ཁོང་གི་ཧ་ར་བསྐུར་ནོ་ལྟར་ར། ཨ་ཁུ་འཇམ་དབྱངས་ནག་རིས་གི་ལྷ་སྡེ་གོང་ཁུག་གི་སྡེ་བ་13་འདིའི་ནང་གི་ལས་ཧྲག་མི་དགོས་ཉུང་ཙམ་ཟིག་བསྡུས་ནས་བཞག་བཏང་ཡིན། སྣེ་ཁྲིད་ལས་ནི་ཧ་ར་སོང་ཡིན་ནི་ཡེ་ཤེས་ཟེར་གོ་ནོ་འདི་དོག་འདི་ཆ་མ་ཕབ་བཏང་ཨ་ཟིག་ད་ག་བཟོ་རྒྱུ་ན་ཨ་ཕ་ཨ་ལོ་གི་མྱི་ངག་ཡིན་ནི་ཞི་མཐུན་གི་སྒོ་ནས་ཁས་མ་བླངས་ནི་རེད། མ་བླངས་བཏང་ན་ད། བླ་བྲང་ལུང་ཁོག་འདི་ན་ད་ཧ་ར་སི་ར་སྡེ་བ་13་འོ་གོ་ནི་རེད། ད་བཟོ་རྒྱུ་ན་ཐལ་བ་གོང་གི་བཟོ་ཟེར་གྱི་འདྲི་འདྲི་ད། འདི་ནས་བཟོ་རྒྱུ་ན་ད་ལུང་བ་དེ་ན་མང་ནི་རེད། ད་སྨན་དཀར་མི་ནག་ཅན་པོ་མ་རིག་གི། ད་ས་ཡི་ནང་ར་ཟེར་གྱི་འགའ་དེ་ཧྥུ་དེ་འདི་ཅན་པོ་འདི་གི་ནས་བརྩིས་ནས་སོང་ན་ད་ལྷ་སྡེ་གོང་མ་ར་ཀ་གི་ནས་སོང་ན་ད་ལུང་ཁོག་འདི་ན་སྡེ་བ་13་ཡོད་གོ་ནི་རེད། འདི་དག་འདིའི་ནང་གི་ད་དམག་ཧྲག་གོ་ཙིག་དེ་ནས་བྱུང་ན་ད་བོད་དམག་རེད། འདི་མོ་ཟིག་གི་སྣེ་ཁྲིད་ནོ་ད་སུ་ཡིན་ཟེར་ནས་སོང་ན་ཨ་ཁུ་འཇམ་དབྱངས་ནག་རིལ་ཡིན་ཟེར་ནས། དེ་ནས་ད་རེས་ཆེན་མོ་ནི་ད་ཡེ་ཤེས་སྐུ་ནོ་འདི་དག་འདི་ཆ་མ་ཧབ་བཏང་ང་ཟེར་ནས། ད་རྟ་རི་ཀ་བཟོ་རྒྱུ་ན་ར་ཕྱིར་ར་བླངས་བཏང་ང་ཟེར་ནས། ཕྱིར་ལམ་ནས་ཡེ་ཤེས་གི་ར་དམག་དྲངས་ད་རེས་ཆེན་མོ་ནི་ད་ཞིག་ཧ་ར་སོང་ནོ་གི་དམག་དེ་རྗེས་དེ་ལས་ཡོང་ནི་ཕན་ཚུན་གི་མདའ་ཁ་འདྲ་ནས་ད་རེས་ཆེན་མོ་ནི་མཐར་ད་དཔའ་ཚོད་བཟུང་ཡིན་ན་སོ་སོ་ད་ད་ཞིག་བཟོ་རྒྱུ་ན་མཚམས་བཞག་བཏང་ང་ཟེར་ནས། ད་མེ་མ་རེད་སོང་བཏང་ར་ད་ཤི་ཤི་རྒྱུ་ཅིག་མ་ཤི་ཟེར། དེའི་རྫ་ནས་ཡིན་གྱི་ན་དགོན་པ་ཟིག་གི་ཟེར། ད་དགོན་པ་དེ་མྱིང་མེད་གི། དགོན་པ་ཟིག་གི་གཉེར་བ་བ་ར་བ་ལི་ད་ལི་ནི་ཁྱོད་བཤད་ལི་ནི་ད་རིམ་གྱིས་འདུམ་འགྲིག་གི་ཐང་ཐང་ཟེར་ནོ། དེ་ཡིན་གྱི་ན་ཨ་ཕ་ཨ་ལོ་སང་གི་རྟ་བོར་ནོ་གི། རྟ་དེ་དོག་ཏུ་ཕྱིར་ཁོའི་ལག་ཡོང་བ་དེ་དེ་ནས་བྱུང་ནི་དོན་དག་ར་ད་དེ་ལྟར་བཏང་སྙོམས་མ་བཞག་བཏང་ནི་ཡན་ཟེར་ནས། དེ་མོ་ཟིག་ཟེར་ཡོད་གི། ད་དེ་དོག་འདི་མི་ཤུགས་གི་རེད། ཡེ་ཤེས་ཟེར་ན་མ་ཟེར་ན་ད་འདི་ས་བོ་ཟིག་ཤེས་གི་མེད། ད་དེ་མོ་ཟིག་བཤད་སོང་བ་དང་ཟེར་གྱི། དེ་ནས་ད་མི་དགེ་དགོན་པ། ད་བཟོ་རྒྱུ་ན་ཨ་ཁུ་མི་དགེ་བསམ་གཏན་སང་ཅན་པོ་དེའི་དགོན་པ། ད་དགོན་གྲུབ་སྡེ་ཁག་ར་ཕྱོགས་ཚན་འདི་ཐམས་ཅད་པོ་ཡིན་རྒྱུ་ན་བླ་བྲང་ར། ད་ཡང་ཅིག་མཐུན་འབྲེལ་མ་འོང་ནོ་སྐོར་ཟིག་འདི་མོ་ཟིག་བཤད་ཀྱི་ཡོད་གོ་གི། མི་དགེ་ཟེར་གོ་ནོ་འདི་དག་འདི་སོང་ཆི་ཟེར་གོ་ནོ། མི་དགེ་ཨམ་སོང་ཆི་ཟེར་ནས་དེ་ནང་ཀ་སོང་ད་དེ་སོང་ཕན་ཟེར་གོ་ག་རྒྱ་གི་སོང་ཕན་རྫོང་སོང་ཕན་ཤན་ཟེར་གི་ཐོག་ནོ། ད་སོང་ཅི་མཁར་ཟེར་ནས་དང་མ་བཟོ་རྒྱུ་ན་སོང་ཅི་མཁར་ཟེར་ནས་དེ་སི་ཀ་ཨ་ཅེ་ཅིག་ཤར་རྒྱ་སྟོད་རྒྱ་ཆེན་པོ་དེ་ལེན་གོ་ནོ་གི། ད་མ་ར་ཁྲིན་ཏུའུ་འགྱོ་སོ་གི་ལུང་ནང་ན་ད་ཐོག་མར་ཡོད་ནོ་མཛོད་དགེ་ནས་མ་ར་དང་ན་ད་སོང་ཅི་རེད་མོ། དེ་དོག་དེ་འགྱུར་ན་ད་སྐབས་འགྱུར་ན་སི་ཁྲོན་ཞིང་ཆེན་གི་རྔ་བ་ཆའང་རིགས་བོད་རིགས་རང་སྐྱོང་ཁུལ་གི་ཁོངས་སུ་གཏོགས་གི། དེ་བཟོ་རྒྱུ་ན་དེ་ན་དགོན་པ་ཡོད་ནོ་རྒྱུ་ན་སྒོ་མང་སྒར་ཟེར་ནི་ཟིག་གི་ནི་ཡོད་གི། དགོན་པ་དེ་བླ་བྲང་གི་སྤྱིའི་སྐུ་ཚབ་ངག་ད་ལེ་ན། ད་བཟོ་རྒྱུ་ན་དེ་ལྷ་སྡེ་ཡང་ཧ་ར་སི་ར་ལྷ་སྡེ་དྲུག་ཡོད་གོ་གི། སྡེ་བ་དྲུག་ཡོད་གོ་གི། ད་དེ་ཁྱིམ་ཡིན་རྒྱུ་ན་སྟོང་ཕྲག་ལྷག་དེ་མོ་ཡོད་གོ་གི། འགོ་བ་ཟིག་ཡོད་གོ་གི། འགོ་བ་གི་མྱིང་ང་རྡོ་རྗེ་སྒྲུབ་ལོ་ཟིག་རྡོ་རྗེ་སྒྲུབ་ལོ་ཟེར་ནས་དེ་མོ་ཟིག་ཡོད་གོ་གི། ད་ཁུར་ག་ར་བླ་བྲང་ནས་མངགས་ནོ་གི་སྐུ་ཚབ་གཉིས་ཀ་ད་མ་འགྲིག་ཟིག་ཡ། བླ་བྲང་ནས་འགོ་བ་མངགས་དགོས་ཐོག་ནས་ཉི་མ་བླ་བྲང་སང་ང་ཁོང་ནས་བླ་བྲང་གི་འགོ་བ་མངགས་ནས་བྱུང་ན་ད་ས་ཆ་སོ་སོ་ན་འགོ་བ་གཅིག་ཟིག་འགོ་བ་གཉིས་ཟིག་ད་མདང་དགོང་བཟོ་རྒྱུ་ན་བསམ་སང་འགོ་བ་ར་ཐང་ལུའི་འགོ་བ་ལ་སོགས་པ་ད་བཟོ་རྒྱུ་ན་གན་གྱི་འགོ་བ་ཟེར་རྒྱུ་ནི་འདྲ། ད་ཨ་མཆོག་འགོ་བ་འབོ་རིང་འགོ་བ་ད་དེ་མོ་མང་ཡོད་གོ་གི་མོ། དེའི་ནང་ནས་བཟོ་རྒྱུ་ན་ད་ཐམས་ཅད་པོ་བླ་བྲང་དགོན་པའི་སྐུ་ཚབ་མངགས་ནོ། ད་དེ་རིང་ནང་གན་གྱི་ན་ལས་བྱེད་པ་འདི་རྒྱ་ར་མ་ར་ངག་གི་ནི་འདི་ཤེས་ནི་བྱ་བ་སྒྲུབ་གི་འཇོག་གི་ནོ་ལྟ་ཡིན་ནི། ད་བླ་བྲང་དགོན་པ་སང་གི་ངག་འཇོག་གི་འགོ་བ་ཡོད་ནི་དྲ། འགོ་བ་དེ་ར་ད་བཟོ་རྒྱུ་ན་ཁུ་ཆུ་ས་གནས་གི་ད་དཔོན་པོ་ཟིག་ཟེར་གོ་ནི་ར་རྡོ་རྗེ་སྒྲུབ་ལོ་ཟེར་ནས་བྱུང་ནི་འདི་གཉིས་ཀ་མ་འགྲིག་ག་ད་ལེ་ནི། ད་གཅིག་སྐུ་ཚབ་རེད། གཅིག་ས་གནས་དེ་དཔོན་པོ་རེད། འདི་གཉིས་ཀ་མ་འགྲིག་ག་ད་ལེ་བྱུང་ད་སྐུ་ཚབ་གི་ད་བཟོ་རྒྱུ་བཀའ་མི་བརྩི་གི། ད་སོང་ཕན་གི་ཕྱོགས་དེ་ནས། ད་བླ་བྲང་གི་མངགས་ནོ་གི་སྐུ་ཚབ་འགོ་བ་དེ་དོག་དེ་དབང་ཆ་མེད་ནོ་གི་རྣམ་པ་དེ་མོ་ཟིག་ཁྱེར་དང་། དེ་ནས་ད་བླ་བྲང་གི་དམག་མངགས་ཡིན་ཆེན་མོ་ནི་ད་ས་གནས་དེ་རྒྱག་རྒྱུ་གི་གྲ་སྒྲིག་ཡིན་ཟིག་ཟེར་ནས། རྒྱ་ནས་ཡིན་གྱི་ན་ཉེ་འཁོར་ན་ཡོད་ནོ་གི་འགོ་བ་རིགས་གི་དེའི་ས་གནས་ས་གནས་ན་འགོ་བ་མང་བ་གི་མོ། དེའི་ས་གནས་གི་འགོ་བ་གཡས་གཡོན་གི་འགོ་བ་གཞན་པ་རིགས་གི་བཟོ་རྒྱུ་ན་གཟི་བཤད་ལས་ད་ལས་ནི། ད་འཐབ་འཁྲུག་མི་རྒྱག་རྒྱུ། ད་ཡར་ར་ལངས་ངས་མི་རྒྱག་རྒྱུ། མར་ར་ཙོག་གེ་བཤད་རྒྱུ། ད་དེ་མོ་ཟིག་གི་བླ་མ་གཅིག་ཡིན་ན་ཕྱོགས་དེ་མོ་ཟིག་ག་འཁོར་ར་ཟེར་ནས། དེའི་མི་ཚད་ལེན་རྒྱུ་ན་སྒོ་མང་སྒར་གི་ལྷ་སྡེ་ཡོད་ཀ་དེ་དོག་དེ་ན་ད་སྨད་རྒྱུད་ཞིང་སྐྱོང་གི་སྲས་ཟིག་དཔལ་མགོན་བསོད་ནམས་ཟེར་ནི་ཟིག་ཡོད་གོ། ད་འདི་ད་མཚན་ཡང་ཙེ་རེ་ཅིག་ཆིག་ནི་ཨེ་ན་འདུག་གི། འདིའི་སྐབས་འདི་དོག་འདེན་གྱི་ན་ད་ཨ་ཕ་ཨ་ལོའི་སྐབས་རེད་མོ། དེ་ཡིན་དང་ན་སྒོ་མང་སྒར་གི་ལྷ་སྡེ་འདི་ན་ད་རྨེ་རྒྱལ་པོ་ཟེར་ནས། ད་རྨེ་རྒྱལ་པོ་འདི་དོག་འདི་རྨེ་རྒྱལ་པོ་ཞིང་སྐྱོང་ཟེར་ནས་དེ་ཟེར་གི། རྨེ་རྒྱལ་པོ་ཞིང་སྐྱོང་གི་བུ་ཟིག་ག་ད་དཔལ་མགོན་བསོད་ནམས་ཟེར་གོ་གི་ར། འདི་དཔལ་མགོན་འཕྲིན་ལས་རབ་བརྟན་དེ་ཡིན་རྒྱུ་རེད་པ་འདུག་གི། ད་གང་ལྟར་ཀྱང་རྨེ་རྒྱལ་པོ་གི་སྲས་ཟིག་ག་དཔལ་མགོན་བསོད་ནམས་ཟེར་ནི་ཟིག་ཡོད་ནོ་དེ་དོག་དེ་ར། བླ་བྲང་ནས་མངགས་ནོ་གི་སྐུ་ཚབ་གཉིས་ཀ་ཡང་མ་འགྲིག་ཟིག། དོག་འདི་སུང་པན་མ་རེད་དྲ། མེས་རྒྱལ་པོའི་སྐུ་མངའ་འོག་གི་ད་མེས་རྒྱལ་པོ་ར་ཡང་བླ་བྲང་གི་སྐུ་ཚབ་གཉིས་ཀ་ཡང་མ་འགྲིག་ཟིག་ཟེར་ནས། དེ་ནས་ད་མེས་རྒྱལ་པོ་གི་རྒྱལ་སྲས་གི་ཡིན་གྱི་ན་རྡོ་རྗེ་སྒྲུབ་ལོ་འབྲེལ་བ་བྱས་ད་ལས། རྡོ་རྗེ་སྒྲུབ་ལོ་དེ་བླ་བྲང་སང་ངོ་ཡ་ནི་ཟིག་ར། བླ་བྲང་གི་ངག་ནོ་གི་མགོ་བ་མི་བརྩི་ནི་ཟིག་ར། ད་མེས་རྒྱལ་པོ་གི་རྒྱལ་སྲས་ཡིན་གྱི་ན་ད་མི་བརྩི་ནི་ཟིག་དེ་ད་གུ་ད་བཟོ་གྱི་ན་རྡོ་རྗེ་སྒྲུབ་ལོ་ར། མེས་རྒྱལ་སྲས་གཉིས་ཀས་ད་བཟོ་གྱི་ན་འབྲེལ་བ་བྱས་ད་དང་ཉེ་འཁོར་གི་ཕྱོགས་མཐུན་མང་ཟིག་ད་བླ་བྲང་སང་མགོ་སྒུར་གོ་ནོ་ཅན་པོ་དེ་གཉིས་ཀྱིས་ནི་འགྲོ་ཡེ་ནས་བྱུང་ནི། ད་བླ་བྲང་ཧ་ར་ཅིག་གྱོན་ནི་འགྲོ་ཙ་ནོ་གི་རྣམ་པ་དུ་མོ་གི་གྱུར་ཟིག་ཟེར་ནི། དེ་ཡིན་གྱི་ན་རྨེ་ཚང་ང་ཀུན་མཁྱེན་སྐུ་ཕྲེང་གསུམ་པ་གི་རིང་ནས་ཡོད་ལས། ད་ཙེ་ཟིག་ཅིག་མི་འགྲིག་ནོ་གི་ད་འཁོན་འགྲས་ཟིག་ཡོད་རྒྱུ་ཡོད་གོ་ཁ་ཟེར་ནོ། ད་ཀུན་མཁྱེན་སྐུ་ཕྲེང་གསུམ་པ་ད་འཛུན་གྱི་ན་འཇིགས་མེད་རྒྱ་མཚོའི་རིང་ནས་ཡོད་ལས་ཙེ་ཟིག་ཅིག་མི་འགྲིག་གི་ཟེར། རྨེ་རྒྱལ་པོ་ཚང་ར་གཉིས་ཀ་ཡིན་ན་ཙེ་མི་འགྲིག་གི། དེའི་གནས་ཚུལ་དེ་དག་ཡོན་ཏན་གྱི་ན་ར་རྫ་གི། ད་ཨ་པ་ལོ་གི་སྲིང་མོ་གནས་ཕྱིན་ཚོ་གི་མགོ་ལོག་ཁང་སར་དཔོན་པོ་ཁང་བན་ཆེན་ཟེར་ནི་ཟིག་ནོ། ཁང་བན་ཆེན་སང་གི་ཡིན་གྱི་ན་ཕན་ཚུན་གཉིས་ཀ་འདུམ་འགྲིག་ཡེ་ད་ལས་བྱུང་ནི། ཧ་རུ་པོ་ད་རྨེ་རྒྱལ་པོ་སང་གི་ཡིན་གྱི་ན་རྣམ་རྒྱལ་ཆེ་ཧྲ་སོང་བ་ཟེར་ནི། དེ་ནས་ད་ཀུན་མཁྱེན་སྐུ་ཕྲེང་ལྔ་པ་ཆེན་པོ་ཡ་ར་ལྷ་ས་ཕེབས་སྐོར་རི་ཐ་ཚོ་རྨེ་རྒྱལ་པོ་ཞང་སྐྱོང་གི་ཡིན་གྱི་ན་ད་ཇི་སྲིད་ར་བྱ་ཐུབ་རྒྱལ་བའི་ད་ལས་བྱུང་ནི། འཛུན་གྱི་ན་སྔོན་གྱི་བྱ་བ་ཐམས་ཅད་པོ་འགྱོད་བཤགས་ཀྱི་ནི་ཡིད་ལ་ཟེར་ནས། སྔ་མ་གི་དོན་དག་རྣམས་ཡིན་གྱི་ན་མཐོལ་ལོ་བཤགས་སོ་ཟེར་ནས་བྱུང་ནི། ཚུལ་བཞིན་དུ་གནས་པའི་ད་ཞི་བདེ་གི་རྣམ་པ་མཐུན་སྒྲིལ་བཟང་ས་དུ་མོ་ཟིག་གི་ནས་བྱུང་སོང་ཨ་ཟེར་ནས། ཨོ་ད་དེ་ཁོང་ཙེ་ཟིག་ཅིག་མང་འགྱོ་ན་ཐང་གི་ར་མང་ན་ར་ཡང་འདི་ཙེ་ཟིག་མ་ར་ཅིག་བྱ་ལ་ཐང་པ་དེ་ན་ད་ཁྱོད་ཁོ་ཆག་མ་ར། རྨེ་རྒྱལ་པོ་སང་གི་བར་གི་ཡང་འཁྲུག་རྩོད་ཙིག་ཙིག་ཟིག་ཡོད་གི། དེ་དོག་དུ་མ་ར་ཅིག་བཤད་སྤྱོད་ལ་དང་། ད་རྨ་ཀླུང་ཕྱུག་མོ་རྨ་ཆུ་རིང་མོ་འདི་དོག་འདི་ལྷོ་ཕྱོགས་ན་ཆགས་ནོ་གི། ལྷོ་ཕྱོགས་གི་རྒྱུད་ན་ཆགས་ནོ་གི་ཆུ་ག་མ་ར། རྨེ་སང་། འདི་བ་རྣམ་པ་ཚོ་གཉིས་ཀྱི་བར་ཡང་མི་མཐུན་པའི་ཕུང་བོ་ཟིག་དུ་མོ་ཟིག་བརྟེན་ནས་བྱུང་བ་ནི་འཁྲུག་ཁ་ཟིག་ཙིག་ཟིག་ཅིག་ཆེ་ཟིག་རྒྱབ་ཐོན་ནས་གནས་ཚུལ་ལོག་གི། རྨེ་སང་གི་དམག་དྲངས་ད་ལས་བྱུང་བ་ནི་ཆུ་ག་མ་གི་དུ་ཆོམ་ཟིག་མང་ཟིག་བཅོམ་བཏང་ཟིག་ད་སྐྱེ་བོ་མང་བོ་ཟིག་ཡང་མཚོན་གི་ཡོག་ཤི་སོང་ཟིག་ནོར་ལུག་ཡང་ད་ནོར་ལུག་མང་ཟིག་ཡང་ཧ་ར་དེ་རྨེ་སང་གི་འཕྲོག་སོང་ཟིག་དེ་འཕྲོ་ད་དུད་ཁྱིམ་བརྒྱ་ཕྲག་གི་གྲངས་ལས་བརྒལ་བ་ཞིག་ད་ཁྱིམ་ཚང་བརྒྱ་ཤོག་ཟིག་ཡིན་གྱི་ན་སྔན་ཆད་དེ་ཚོ་གི་ཁུར་གི་འཚོ་བ་རོལ་ཚོ་གི་གནས་དེ་ནས་ལས་ད་རྨེ་སང་གི་སྣབས་གི་མ་བསྟན་ན་དེ་ལས་བྱུང་ནི། ད་ཧ་ར་ཙིག་ཟིག་ཅིག་ས་གནས་དེ་ནས་བདའ་བཏང་ནོ་གི་གནས་ཚུལ་དུ་མོ་ཟིག་བྱུང་བཏང་ཟིག་ས་ཆ་དེ་དོག་དེ་ལག་གི་ཤོར་སོང་ནས་གནས་ཚུལ་དུ་མོ་ཟིག་བྱུང་བཏང་ཟིག་དུས་དེ་ནས་བཟུང་སྟེ་ད་ཆུ་ག་མ་གི་འབྲོག་པ་རུ་གན་གྱི་ན་རང་གི་སྐྱེ་ས་སྐྱེ་ཡུལ་དེ་ར་ཁ་བྲལ་ལས་ད་ལས་དང་བྱུང་ནི་རྨ་ཆུའི་བྱང་རྒྱུད་གི་ད་ཉི་མ་ཟིག་ནས། ད་ཉི་མ་སང་གི་ཁོངས་དེ་དོག་དེ་ཕྱིར་ར་ད་རི་འགྲོ་སྤེལ་བཏང་ཟིག་དེ་ཡིན་གྱི་ན་རྩྭ་ས་ཙིག་ཟིག་ཅིག་ད་དཀའ་ཁག་ཡོད་ནོ་སྟབས་གི་ཟེར་གྱི་རེད། རྩྭ་ས་གི་མ་འདང་ནོ་དབང་གི་ད་འཚོ་བ་ཐབས་ཆག་གི་ཅི་སོང་བྱུང་ནི། ད་རྒྱུ་ཟོག་འཚོ་ནི་ཟིག་ན་ཡིན་ད་མིན་ད་རྩྭ་ས་ཧྲ་དགོ་གི། ད་བཟོ་རྒྱ་རྩྭ་ཆུ་འཛོམས་དགོ་གི་མོ། དེ་ལྟ་བུ་མ་འཛོམས་པའི་དབང་གིས་འཚོ་བ་ཡང་ཙིག་ཟིག་ཅིག་དཀའ་ཁག་གི་རྣམ་པ་གི་ཅི་རེད་བྱུང་ནི། དེ་དོག་འདི་བཟོ་གྱི་ན་གྱོད་འདི་མང་ང་བཤད་ཙིག་གྱོད་འདི་མེད་ནས་བྱུང་ཡང་མང་ང་ཟིག་བཤད་ཙིག་ར། ད་རྐྱེན་ངན་མང་ང་ཟིག་གི་དབང་སོང་ད་ལས། ད་གྱོད་འདི་དོག་འདི་ཨ་ཐུར་གི་ཅིག་འདུམ་འགྲིག་ཟིག་ཡོག་ཁ་ཡོག་ཁ་ཟིག་མ་བྱུང་ཟིག་ཟེར་ནས། དེ་དང་ད་དེའི་རྩ་ནས་བཅིངས་འགྲོལ་ལས་ནོ་རྫ་གི་ད་གཟོད་ད་སྔ་མ་གི་རྩྭ་ས་དེ་དོག་དེ་ཕྱེད་ཀ་ཙམ་ཟིག་ཕྱིར་ར་ཐོབ་ད་ལས་བྱུང་ནི། ད་རང་གི་ས་ཆ་དེ་དོག་དེ་ཨ་ར་སོང་རྒྱུ་སོང་ཟིག་ར་ར། ཡིན་ན་ར་ཁྱིམ་ཚང་བརྒྱ་ཤོག་འདི་དོག་འདི་སྔོན་གི་ས་ཆ་ཡོངས་སུ་རྫོགས་པ་མི་དབང་གི། ས་ཆ་ཕྱེད་ཀ་མི་འདའ་མི་ལོ་ཚ་བ་མི་འདའ་མི་དབང་གི། དེའི་སྟབས་ཀྱིས་བཟོ་རྒྱུ་ན་རྩྭ་ས་མི་འདང་ནོ་གི་གནད་དོན་འདི་དོག་འདི་སེལ་ཐུབ་མ་བྱུང་ནོ་སྟབས་ཀྱིས་ཡང་བཏང་སྙོམས་མ་ལུས་སོང་ཨ་ཟེར་ནས། ད་ཙིག་ཟིག་ཅིག་ཐག་གཅོད་མ་ཐུབ་ཟེར་རྒྱུ་དེ་དོག་དེ་གནས་ཚུལ་གཅིག་རེད། དེའི་འཕྲོ་ནས་ད་འདི་ཕྱོགས་འདི་ནས་ང་རང་ཉིད་ཚོ་གི་ཉེ་འཁོར་འདིར་རྒན་གྱ་ར་རྒྱལ་པོ་གཉིས་ཀ་མ་འགྲིག་ག་ཟེར། རྒན་གྱ་ར་རྒྱལ་པོ་གཉིས་ཀ་མ་འགྲིག་ག་ད་ལས་བྱུང་ནི་འཁྲུག་རྩོད་ཙིག་ག་ད་མང་ང་ཟིག་བྱུང་བཏང་ནི་རེད། ད་མི་ལོ་37ན་ད་འཁྲུག་པ་ཏག་ཏག་རྒྱབ་ཡི་བསྡད་བཏང་ནི་རེད། ད་བཟོ་རྒྱུ་ན་བསང་ཆུ་རྫོང་གི་མངའ་ཁོངས་ཀྱི་རྒན་གྱ་ད་ཚོ་བ་དྲུག་ཟེར་གྱི་འདུག་ནི་དེ་ར། མཚོ་སྔོན་རེབ་གོང་རྫོང་གི་མངའ་ཁོངས་ཀྱི་རྒྱལ་པོ། ད་ཟེར་གྱི་ན་རྒྱལ་པོ་གླང་ཚང་ཟེར་ནི་ཁྱོད་ད་དེ་ཀ་སྟོང་ཕྲག་ཡོད་ནི་རེད། འདི་གཉིས་ཀ་ཟེར་གྱི་ན་རྩྭ་ས་གི་དབང་གི་མ་འགྲིག་ད་ལས་ཁྱོད་ནི་ད་རྩྭ་སའི་དོན་ན་ལོ་མང་བོ་འཁྲུག་རྩོད་ནོ་ནང་འདི་ནས་ད་སྐྱེ་བོ་84ཟེར་ར། 70འམ་80ཟེར་ཡོད་གི། ཨ་ཕ་བློ་བཟང་གི་ད་70 80ཟིག་ཟེར་ར་ཟིག་གོ་གི། ད་84ཟེར་ནི་དེ་མོ་ང་རང་ཉིད་ཀྱི་གོ་མྱོང་ནོ་ཡིན་ན་དེ་མོ་ཟིག་རེད། འདི་མོ་ཟིག་ད་ཟེར་གྱི་ན་མཚོན་འོག་ནས་ད་ཤི་སོང་ང་ཟེར། ད་སྔོན་ཆད་ཡིན་གྱི་ན་འདི་དག་འདི་ད་འདུམ་འགྲིག་ཐེངས་མང་ང་ཡེད་ཆོག་གི། ད་སུ་ཁ་བཞག་ན་རེད་དྲ་ར། ད་འདི་ཐག་གཅོད་ཡེད་མ་ཐུབ་ན་གཞན་རང་ཟིག་ལུས་སོང་ང་ཟེར་ནས་བཅིངས་འགྲོལ་ཡེད་ནོ་གི་རྫ་ནས། ཝང་ཧྥིན་ཟེར་ནི་ཁྱོད་ནི་ད་མ་ར་ཀྲུང་དབྱང་གི་མགོན་པོ་ཟིག་དཔོན་པོ་ཟིག་ཡིན་གོ་གི་པ། ཝང་ཧྥིན་ཟེར་གོ་ནོ་དེ་དག་འདི་ཡར་ཁོ་རེ་ལན་ཇུ་ཡོང་། དེ་ནས་བཟུང་སྟེ་ད་ཁུར་གི་ཡིན་གྱི་ན་ས་གནས་གི་ད་གཙོ་འགན་བཞེས་ནོ། དེའི་སྔ་རོགས་ནས་བཟུང་གྱི་ན་ཞིང་ཆེན་ཧར་སར་ད་མཚོ་སྔོན་ཞིང་ཆེན་འདྲ། ད་ཀན་སུའུ་ཞིང་ཆེན་གི་དབྱེན་འདུམ་གི་ད་ཚོགས་པ་དེ་མོ་ཟིག་བཙུགས་ད་ལས་ཁྱོད་ནི་གྱོད་མང་དུ་བཤད་བཙུགས་ཟེར་ནས། ད་རྒྱལ་པོ་གླང་ཚང་གི་ཡིན་གྱི་ན་རྒྱལ་པོ་དཔོན་པོ་ཟེར་ནི་ཁྱོད་ནི་ད་མཚན་སྙན་གྲགས་མཐོན་པོ་ད་དཔོན་པོ་རྡོ་རྗེ་དབང་རྒྱལ་ད་དེ་ཡིན་ནི་རེད། གན་རྒྱ་ཤོག་གི་ཡིན་གྱི་ན་ད་དཀོན་མཆོག་རྒྱ་འདྲེ་ཟེར་ནི་ཁྱོད་ནི་ཡང་ལྕགས་གཅིག་གི་སྐྱེ་བོ་བ་གི་རླབས་ཆེན་དེ་མོ་ཟིག་ཡོད་ནི་རེད། དེ་ཕན་ཚུན་གཉིས་ཀྱི་འགོ་བ་རེད། འདི་གཉིས་ཀྱི་ཡིན་གྱི་ན་བསམ་ཤེས་ཀྱི་སྒོ་ནས་གོང་རིམ་གྱི་བཀའ་འདི་དག་འདི་དང་ལེན་ནས་བརྩི་སྲུང་ཡིན་ནོ་སྟབས་ཀྱིས་ད་བཅིངས་འགྲོལ་གྱི་རྫ་ནས་གཟི་འདི་བཤད་ལས་ཁྱོད་ནི་མཐར་ད་ཐག་གཅོད་བྱེད་ཐུབ་ནོ་གི་སྐལ་བ་བྱུང་བའི་ཁྱོད་ད་ཉི་ཤུ་སྐྱེ་འཇིག་གི་འདིའི་ཟོན་གྱི་ན་དམྱལ་བའི་བང་ཁ་འདི་སྲུབ་བཏང་ང་ཟེར། བར་དུ་ལག་གདང་སྲུབ་བཏང་ང་ཟེར་རྒྱུ་གི་ད་གནས་ཚུལ་དེ་མོ་ཟིག་བྱུང་བ་ནི་རེད། འདི་དག་འདི་ཟོན་གྱི་ན་ད་གུང་ཁྲན་ཏང་གི་སྐབས་སུ་ད་མཐུན་སྒྲིལ་ཡོང་བའི་ཁྱོད་ནི་ཀྲུང་དབྱང་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ར་མ་ར་ཁོ་རེ་ནི་བཀའ་བ་ཡི་ད་ལི་ཁྱོད་ནི་ད་དེ་ཁའི་ཐག་གཅོད་ཡིན་ནི་ཁྱོད་ནི་འགྲིག་མཐུན་གི་གནས་ཚུལ་སོང་བ་ད་སྐུ་ཡིན་གྱི་ན་ར་ད་ཞི་འཇགས་ར་ད་ཕན་ཚུན་འགྲིག་མཐུན་གི་རྣམ་པ་འདི་མོ་ཟིག་གི་སྐྱེ་རེ་ད་འོ་ནི་རེད་ཟེར་རྒྱུ་དེ་དག་དེ་གཅིག་རེད། ད་གོང་ནས་བཤད་ནོ་དེ་ཐམས་ཅད་པོ་གི་མི་ཚད་དང་བོ་ཡིན་གྱི་ན་ཚོ་བ་ར་ཤོག་ཁག་ཁག་གི་བར་ར་གྱོད་ཙག་ཙིག་བྱུང་དེའི་འཁྲུག་རྩོད་ཡིན་ནི་མྱི་ཁ་རེ་ཁ་རེ་ཤི་འདི་མོ་བྱུང་མྱོང་ནི་རེད་དྲ་ར། ད་དཔེ་འཇོག་རྒྱུ་ན་ཨ་མཆོག་ར་འབོ་ར་གཉིས་ཀ་མ་འགྲིག་ནོའི་གནས་ཚུལ་འདྲ་འདྲ། ཨ་མཆོག་ར་ཤིས་ཚང་གི་བར་གི་རྩོད་གླེང་འདྲ་འདྲ། ད་རྡོ་གུར་དྲ་གཙོས་གི་བར་གི་གྱོད་གཞི་ལྟ་བུ་འདི་མོ་མང་ང་བྱུང་ནོ་ཡིན་གྱི་ན་ར་ཨ་ཕ་ཨ་ལོ་གི་ཁུར་གི་བཟོ་གྱི་ན་ཐུགས་ཁུར་བཞེས་ད་ལས་ཆུང་བ་མང་ང་འདུམ་འགྲིག་ནོ། དེ་ཐམས་ཅད་པོ་ཡིན་གྱི་ན་ཕན་ཚུན་བར་གི་གྱོད་གཞི་ད་འདི་བྱས་ན་མང་བོ་འདུམ་འགྲིག་ཡིན་ནས་ཆུང་བ་ནི་འགྲིག་མཐུན་ཡང་མང་ང་ཟིག་བྱུང་བཏང་ཟིག་ར་ཡང་ལོ་རྒྱུས་ཀྱི་དབང་གི་ཕྱིར་འཁོར་ཡང་འཁྲུག་རྩོད་ཀྱི་སྤྱིར་བཏང་ནི་དེ་མོ་ར་མང་ང་བྱུང་བཏང་ཟིག་རི་དྲ་ར་ཟེར་ནས་ད་ད་སྐབས་བཤད་ལེ་འགྱོ་རྒྱུ་ན་དེ་རྒྱལ་ཁབ་ཀྱི་དྲི་ན་ད་རྩྭ་ས་འདི་དག་འདི་ར་བཟོ་རྒྱུ་ན་སྒེར་ར་ད་ཁག་ཐེག་ཡེད་གོ་ནོ་གི་ལམ་ལུགས་འདི་ནང་ཞུགས་ནི་ཟིག་ར་ད་སོ་སོ་ན་འདི་ལྟ་བུའི་བཟོ་རྒྱུ་ན་ད་རྩྭ་ས་རྩོད་གླེང་མེད་ནོ། རྩྭ་ས་རྩོད་གླེང་ཡེད་གོ་ན་ར་འདི་ངོ་ཚ་ཟིག་ནོ། ད་ཕྱིན་ཆད་ཡོད་ཕྱིན་འདི་དང་འདི་ལྟ་བུ་ཡིན་ནི་སོང་ད་ཚོ་རང་གི་མི་རིགས་ར་རང་གི་ཕུ་ནུའི་ནང་ཁྲག་གི་འཁོར་ལོ་བསྐོར་དགོས་ནོ་གི་བཟོ་རྒྱུ་ན་ད་ངོ་ཚ་ར་བཟོ་རྒྱུ་ན་ནོར་འཁྲུལ་གི་བྱ་བ་ཟིག་ནོ་འདི་མྱི་རབས་གཞུག་མ་གི་ཤེས་ད་རེ་བྱུང་བ་ནི་དེ་རིང་ནངས་ཀ་ད་འདི་དང་འདི་ལྟ་བུ་བཟོ་རྒྱུ་ན་ད་གཅིག་ལོག་གཅིག་གི་བྱ་བ་གི་མཐོང་གི་ཡོད་གི། ད་སྔན་ཆད་ཡིན་གྱི་ན་ད་འབྲོག་ཁུལ་གི་འཚོ་བ་ར་ད་ཤོག་ཁག་སོ་སོའི་བར་ར་འདི་དང་འདི་ལྟ་བུ་བྱུང་ནས་མི་ཚད་ད་དགོན་སྡེ་ར་ད་འདི་མོ་བར་གི་ཡིན་གྱི་ན་ར་འགལ་རྐྱེན་འདི་འདྲ་སྔན་ཆད་མང་བྱུང་མྱོང་ནི་རེད་དྲ་ར། འདི་ཐམས་ཅད་པོ་ཡིན་གྱི་ན་ད་སྐབས་ཞི་འཇགས་ཀྱི་རྣམ་པ་ཡིན་ནས་སོང་ཡིན་ན་ད་ཚང་མས་བཟོ་རྒྱུ་ན་ད་འབྱོར་འབྲིང་སྤྱི་ཚོགས་སུ་གོ་ནས་ན་ད་དཔལ་འབྱོར་གོང་འཕེལ་ད་རིག་གནས་སློབ་གསོ་འདིའི་ཕྱོགས་འབད་པ་ཡེད་རྒྱུ་གི་ད་བསམ་བློ་ཡོད་ནོ་འདི་ཚོ་ད་དྲང་མོ་བཤད་སོང་ན་ཤེས་གི་ཧྲ་ནི་རེད། ད་ལྟའི་དུས་སུ་ཡིན་གྱི་ན་ད་གཞན་པ་ཟིག་གི་འདིའི་ཕྱོགས་འདི་ད་ཆོ་བེད་སྤྱོད་གཏོང་ནི་ཡོད་ནི་མ་རེད་དྲ་ར། ཡོད་ན་འདི་ཐམས་ཅད་པོ་ཞེ་ཅིག་ཟིག་ཅིག་བཟོ་རྒྱུ་ན་མཐུན་སྒྲིལ་གི་རྣམ་པ་འདི་དག་འདི་གཙོ་བོ་འཛིན་དགོས་ནི་རེད། དཔལ་འབྱོར་གི་གནས་ཚུལ་དྲ་རང་བྱུང་གི་སྣོད་གི་བཀོད་པ་འདི་གཞི་ཞིག་ད་ལས་བྱུང་ནི་ཕན་ཚུན་བར་གི་བར་འགལ་བ་བྱུང་རྒྱུ་ཙག་ཙིག་ཡོད་ཀྱི་རེད། བྱུང་ན་ར་རང་རང་གི་འདུམ་འགྲིག་གི་ཆ་འདི་བལྟས་ནས་ད་ལས་ནི་བྱ་བ་ཡོད་ཚད་ལ་ད་མཐུན་སྒྲིལ་གི་ཕྱོགས་ར་འདི་དོ་སྣང་ཡེ་ད་ལས་བྱུང་ཆུ་མང་གོང་གི་རག་ཟེར་ནོ་གི་དཔེ་ལྟ། བདེ་སྐྱིད་ཀྱི་ཕུང་པོ་ཡོད་ན་རང་རང་ས་གནས་དེ་ནས་ངེས་པར་དུ་མྱུར་མོའི་སྒོ་ནས་སེལ་ལས་ད་ལས་བྱུང་ན་དེ་མོ་ཡིན་སོང་ན་ད་ཕྱིན་ཆད་འདི་ལྟ་བུ་གི་འགལ་རྐྱེན་མི་བྱུང་རྒྱུ་གི་ད་འདུ་ཤེས་ཀུན་ན་ཆགས་ནོ་སྟབས་ཀྱི་ད་འདི་དང་འདི་ལྟ་བུའི་བ་གི་ལོ་ངོ་མང་བོ་འཁྲུག་པ་རྒྱག་ཡིན་འདུག་རྒྱུ་གི་འདི་མོ་གི་གནས་ཚུལ་ད་བྱུང་རྒྱུ་མ་རེད། འདི་བཟོ་གྱི་ན་ཁྱོད་ཡང་ཅིག་རྗེས་ལུས་གི་ནང་གི་སྔན་ཆད་ལ་བལྟས་ན་འགྱུར་བ་ཟིག་ཐོབ་ཡོད་ནོ་དགའ་བའི་གནས་སུ་གྱུར་ནོ་སྟབས་གི་ད་རང་ཅིག་རང་རང་གི་ད་འདིའི་ཕྱོགས་འདི་ཡང་བསམ་ཚུལ་དེ་བཏོན་ནི་ཡིན་ཟེར་རྒྱུ་དེ་རེད། ད་དེ་མ་གཏོགས་དེ་དབང་འདི་མོ་ཟིག་གི་མཚམས་འཇོག་རྒྱུ་ཡིན། བཀྲ་ཤིས་བདེ་ལེགས།